ད་དེའི་རྗེས་ལ་བཙན་པོ་གུང་སྲོང་གུང་བཙན། ད་འདི་ཁ་ཤས་ཀྱི་ཚ་བོ་རེད་ཟེར་ཡ་འདྲ་བོ། ཁ་ཤས་ཀྱི་སྲས་རེད་ཟེར་ཡ་ཡོད་རེད། ད་དེའི་རྗེས་ལ་དེའི་སྲས་མང་སྲོང་མང་བཙན། ད་དེ་ནས་དེའི་རྗེས་ལ་ད་ང་ཚོས་ཏུན་ཧོང་གི་ཡི་གེའི་ནང་ལོགས་ལ་དམིགས་བསལ་གྱི་ཐོན་བསྡད་པ། ད་གིན་གོང་དུ་ཞུས་པ་ནང་བཞིན། བཙན་མོ་འབྲོ་བཟའ་ཁྲི་མ་ལོད་ཟེར་ཡ་ཅིག་ད་བོད་ཀྱི་ལོ་རྒྱུས་ཐོག་ལ་བུད་མེད་ཀྱི་ད་རྒྱལ་པོ་ཞེས་པ་ཅིག་ཡོད་རེད། ད་དེ་ལོ་རྒྱུས་སྐད་གྲགས་ཆེན་པོ། ད་ཁོ་རང་གི་ད་མནའ་མ་འདྲ་བོ་ཡོང་ས་གི་བཙན་པོ་དེ་གི་མཉམ་དུ་སྲིད་བསྐྱངས་པས་མ་ཚད་པའི། དེ་ནས་བུ་གི་མཉམ་དུ་རྦད་དེ་སྲིད་བསྐྱངས་རོགས་བྱེད་ཡ། དེ་ནས་བུ་གི་སྲིད་བསྐྱངས་པས་མ་ཚད་པའི་གི་དེ་ནས་ཚ་བོ་གི་སྐབས་སུ་ཡིན་ན་ཡང་དེ་བྱས་པ་རེད་བ། ཁོང་གི་ད་སྲས་དེ་འདུས་སྲོང་མང་པོ་བྱས་རེད། འདུས་སྲོང་མང་པོ་བྱས་ཏེ་འཇང་ལ་དམག་རྒྱག་པ་ཕྱིན་དུས་དམག་ས་ནས་དགོངས་པ་རྫོགས་སོང་རེད་བ། དེ་ཡིན་དུས་ད་སྲས་ཁྲི་ལྡེ་གཙུག་བརྟན་མི་ཨག་ཚོམ་ཅན་དེ་དགུང་ལོ་ཆུང་ཆུང་རེད་ནས། ཁོང་གི་དེ་གི་ཡང་གཙོ་སྐྱོང་འདྲ་བོ་གནང་ནས། མགོ་མཐོང་འདྲ་བོ་བྱས་ནས། ད་དེ་འདྲ་གི་ཐོག་ནས་རྦད་དེ་བཙན་པོ་གི་སྲིད་དབང་དེ་རྦད་དེ་སྔར་ལས་དར་ཞིང་རྒྱས་པ་འདྲ་བོ་སྲ་བརྟན་འདྲ་བོ་བྱེད་ཡ་ལ་རྦད་དེ་བྱས་རྗེས་ཆེན་པོ་བཞག་བཞག་པ་ཅིག་ཆགས་བསྡད་ཡོད་རེད། ད་དེ་གི་སྲས་མི་ཨག་ཚོམ་ཅན་རེད། མི་ཨག་ཚོམ་ཅན་གི་སྐབས་ལ་དེ་ནས་ཡབ་ཀྱི་མར་ལྷག་འཕྲོ་འདྲ་བོ་བསྡད་བཞག་པ་འཇང་གི་དཀར་ནག་དེ་ཚོ་ཚང་མ་མར་བཏུལ་ཡ། ད་ལྟ་འཇང་ཡུལ་རེད་བ། ད་དེ་ཚོ་བཏུལ་ཡ། དེ་ནས་གཅིག་མར་ནུབ་ལ་ཡ་སྟག་གཟིག་དང་། འོ་ད་དེ་འདྲས་ལ་དམག་རྒྱབ་ཡ། ཕར་བྱང་ལ་ཡ་ད་ལྟ་ཤིན་ཅང་ཁུལ་ལི་ཡུལ་ཁུལ་ལ་ཕར་དམག་རྒྱབ་ཡ། ད་ཤར་ལ་ཡ་རྒྱ་དང་གྲུ་གུ། ད་དེ་འདྲས་ལ་ཕར་དམག་རྒྱབ་ཡ། ད་དེ་འདྲས་ཀྱི་དཔེ་གཞི་ཁྱོན་ཆེན་པོ་གི་ཡང་དམག་གི་འགོ་ཚུགས་སོང་པ་དེ་འདྲས་ཅིག་ཆགས་བསྡད་ཡོད་རེད། དེ་རྦད་དེ་ད་སྟོབས་འབྱོར་མངའ་ཐང་འདྲ་བོ་བྱས་ན་དཔེ་ཆེན་པོ་ཆགས་ནས། ཨ་ནི་མར་རྒྱ་ནག་ལ་ཕྱིན་ནས་རྦད་དེ་དར་གྱི་མཛོད་ཁང་དེ་ཚོ་ཡང་གཏོར་ནས། ཨ་ནི་དེ་ནས་དར་དེ་ཚོ་ཡར་དྲངས་ནས་རྦད་བོད་དུ་ཚང་མ་ལ་ཕར་དར་འདྲ་བོ་དེ་འདྲས་ཡོད་པ་དེ་འདྲས་ཆགས་ཡ། ད་དེ་འདྲས་ཀྱི་ཕར་དྲག་ཤུགས་འདྲ་བོ་ཆེན་པོ་འདྲ་བོ་བསྐྱངས་བསྡད་པ། འོ་དེ་འདྲས་བྱས། དེ་ནས་ཡང་ཁོང་གི་བཙུན་མོ་དེ་རྒྱ་བཟའ་ཕྱི་མ་金陵公主རེད་བ། ཨ་ནི་དེ་ཡང་དཔེ་བསོད་ནམས་ཆེན་པོ་ཞེ་པོ་ཅིག་བྱས་སོང་དུས། དེའི་ལྷ་ཁང་འདྲ་བོ་དེ་འདྲས་བཞེངས། ཨ་ནི་བོད་ལ་ཡ་དེ་ནས་ཅིག་ལྷ་ཁང་དེ་ཚོ་ད་ལྟ་ར་མོ་ཆེ་ཡིན་ན་དེ་ཚོ་ལ་རྒྱ་ནག་ནས་ཡ་གྲྭ་པ་མང་པོ་ཅིག་ཕེབས། དེ་ཚོའི་ཆོས་འདྲ་བོ་སྤེལ། དེ་གི་ཡང་ཤུགས་རྐྱེན་འདྲ་བོ་ལ་བརྟེན་ནས་ཁོང་གི་ཡང་མཆིམས་ཕུ་དང་ནམ་ར་ཟེར་ཡ་འདྲ་བོ། ནམ་ར་ཟེར་ཡ་དེ་འདྲས་ཀྱི་ཡང་ལྷ་ཁང་བཞེངས་པ་དེ་འདྲས་རེད། དེ་ནས་ཁོང་གི་ཡབ་འདྲ་བོ་ད་འདུས་སྲོང་མང་པོ་ཅིག་གི་གླིང་གི་ཁྲི་རྩེ། འོ་དེ་ད་སྲོང་བཙན་སྒམ་པོ་གི་རྣམ་ཐར་མིག་དཔེ་འདྲ་བོ་བལྟས་ནས་དེ་འདྲས་བཞེངས་པ་དེ་ལྷ་ཁང་ཁ་ཤས་ཁ་ཤས་འདྲ་བོ་བཞེངས་ཡོང་ཡ། ད་དེ་འདྲས་རེད། དེ་ཡིན་དུས་ད་རྒྱ་ནག་ནས་ཡ་དེ་ནང་པ་དེ་ཤུགས་ཆེན་པོ་ཞིག་དར་ཡོང་བ་རེད། དེ་ཡིན་དུས་ད་ལྟ་ང་ཚོ་མི་སྒེར་དཔའ་རིས་རང་སྐྱོང་ཁུལ་གྱི་ནང་ཞག་རོང་ཟེར་ཡ་ཞིག་ཡོད་རེད་བ། ད་ཞག་རོང་ནས་དྲིལ་བུ་རྙིང་པ་ཞེ་པོ་ཅིག་རྙེད་རེད་བ། དྲིལ་བུ་རྙིང་པ་དེ་ད་བཙན་པོ་འདི་གི་སྐབས་སུ་ཡིན་པ། ཨ་ནི་ཞག་རོང་དགའ་ལྡན་འཕེལ་རྒྱས་གླིང་གི་ད་དྲིལ་བུ་ཡིན་པ། དེའི་སྐབས་སུ་གི་ཨ་ནི་དགེ་སློང་རིན་ཆེན་ཟེར་ཅིག་ག་རེ་ཟེར་ཅིག་གི་བླུགས་པ་ཡིན་ཟེར་ཡོད་རེད། ད་དེ་དགེ་སློང་མཚན་དེ་ངས་བརྗེད་སོང་རེད། དེ་བོད་པ་དགེ་སློང་ཅིག་རེད། དེ་ཡིན་དུས་དགོན་པ་ཡོད་པ་མ་ཚད་ཅོང་དེ་འདྲ་ཡོད་པ་དེའི་ཐོག་ལ་དེ་ཅོང་བླུགས་ཡ་དེ་ཚོ་ཡིན་ན་བཙན་པོ་མི་ཨག་ཚོམ་ཅན་དང་། དེ་ནས་ཁོང་གི་གཅེན་པོ་ཅིག་ཡོད་རེད་བ། འོ་དེ་གཅེན་ཁོང་གཉིས་ཀ་སྐུ་ཚེ་ཞབས་པད་བརྟན་ཡ་དང་དེ་འདྲ་ཡིན་ཟེར་ལབ་ཡོད་རེད། དེ་ཡིན་དུས་སྐབས་དེ་དུས་ནས་བོད་ཤར་ཕྱོགས་ལ་རྒྱ་བརྒྱུད་ནང་པ་ལ་བརྟེན། བོད་ལ་ཡ་ཅིག་རྒྱ་བརྒྱུད་ཀྱི་ནང་པ་དེ་བརྟེན་ནས་ད་རབ་བྱུང་ང་དེ་འདྲ་ཡར་ཕེབས་ཡོང་གི་ཡོད་པ་དེ་ཁ་གསལ་པོ་རེད། ད་དེའི་སྐབས་དུ་ལྷ་ས་ལ་ཡོད་པ་དེ་ཚོ་རྒྱ་བརྒྱུད་ཀྱི་ནང་པ་རང་ཆགས་སོང་རེད་བ། རྒྱ་བརྒྱུད་ནང་པ་རང་ཆགས་བསྡད་ཡོད་རེད། དེ་ཡིན་དུས་དེ་བཙུན་མོ་金陵公主ལ་བརྟེན་ནས་ད་བོད་ལ་ཡང་ནང་པའི་ཆོས་ལ་དད་པ་བྱེད་ཡ་དང་། དེ་གི་རྨང་གཞི་ད་བཙན་པོའི་ཕོ་བྲང་ནང་ལོགས་ལ་བག་ཆགས་འདྲ་བོ་ཡ་ཆེན་པོ་ཡོང་ཡ་རེད། ད་འདིའི་སྐབས་འདི་ནང་ལ་དེ་ཙམ་གྱི་ཅིག་བཙན་པོའི་ཕོ་བྲང་ནང་ལོགས་ལ་ཆོས་ཀྱི་བག་ཆགས་འདྲ་བོ་དེ་ཡག་པོ་ཅིག་མ་བྱུང་པ་ཡིན་ན། དེ་ནས་བཙན་པོ་ཁྲི་སྲོང་ལྡེ་བཙན་གྱི་ཆོས་ལ་དོ་སྣང་སླེབས་ཡ་གི་ཤུགས་རྐྱེན་དེ་རྨང་གཞི་འདྲ་བོ་དེ་རྩ་བ་ནས་ཡོང་གི་མ་རེད་བ། ང་ཚོས་ད་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་དེ་ཆགས་ཡ་གི་རྒྱབ་ལྗོངས་འདྲ་བོ་དེ་ད་འདི་གི་སྐབས་དེ་ནང་ལ་འབྲེལ་བ་ཡོད་རེད། འདི་གི་ཡབ་ཀྱི་ཕོ་བྲང་གི་ནང་ལོགས་ཀྱི་ཆོས་ཀྱི་དག་སྣང་དེ། ཡབ་ལས་ཆོས་ཀྱི་དག་སྣང་ཆེན་པོ་འདྲ་བོ་སླེབས་ཡ་དེ། 金陵公主གི་ད་མཛད་པ་དང་འབྲེལ་བ་ཆེན་པོ་རེད། ད་ཁོང་གི་ནང་ཆོས་ལ་དད་པ་བྱེད་ཡ་དེ་ནི། དགོན་པ་དེ་ཚོ་ཚང་མའི་ནང་ལ་རྒྱ་ནག་གི་གྲྭ་པ་དེ་ཚོ་བཞུགས་བསྡད་ཡ། བོད་ལ་གྲྭ་པ་ཡོད་མ་རེད་བ། དེ་བྱས་དེའི་སྒང་ལ་ལྷག་པར་དུ་དེ་དུས་ད་ད་ལྟའི་གི་ད་ཤིན་ཅང་། སྐབས་དེ་དུས་ལི་ཡུལ་ཟེར་གི་རེད། ད་ལི་ཡུལ་ལ་མི་ནས་ནུབ་ཕྱོགས་ཀྱི་ཁ་ཆེ་དམག་དེ་ཚོ་སླེབས་ནས་ད་ནང་པ་ཚང་མ་གཏོར་སོང་རེད་བ། ཕའི་ནང་པ་ཚང་མ་རྩ་མེད་བཟོས་དུས་ནི་དེ་ཚོ་ཚང་མ་བོད་ལ་ཚུར་བྲོས་ཡོང་བྱས། བོད་ལ་བྲོས་ཡོང་དུས་དེ་ནས་金陵公主གིས་བསུ་བ་ཞུས་ནས་རྦད་དེ་ལི་ཡུལ་གྱི་གྲྭ་པ་བརྒྱ་ཕྲག་མང་པོ་ཞིག་ད་ལོ་ཕལ་ཆེར་ལྔ་དྲུག་དེ་འདྲ་ལ་ཁོང་གིས་དེ་ཞབས་ཏོག་དེ་ཚོ་ཕུལ་ནས། བོད་ལ་བཞུགས་བསྡད་རེད་བ། བོད་ལ་བཞུགས་བསྡད་རེད། དེ་ཡིན་དུས་ང་ཚོ་བོད་ལ་ཡང་ལི་གི་ནང་པ་གི་སྒྱུ་རྩལ་མང་པོ་ཅིག་སླེབས་ཡོང་ཡ། ལི་ནས་ཚུར་ནང་པ་གི་ཆོས་བསྒྱུར་བ་རེད་ཟེར་ཡ་འདྲ་བོ་དེ་ཚོ་ཁོང་འདིའི་སྐབས་དེ་དང་འབྲེལ་བ་ཡོད་བསྡད་པ་ཅིག་རེད་དོ། ད་འདི་ཧ་གོ་དགོས་ཡ་ཅིག་རེད། དེ་ནས་རྗེས་ལ་ད་བཙུན་མོ་དེ་རྒྱལ་མོ་金陵公主ཁོང་ཨ་ནི་འབྲུམ་བུའི་ན་ཚ་འདྲ་བོ་བྱས་ནས་དགོངས་པ་རྫོགས་སོང་སྟེ། དེ་ནས་དགོངས་པ་རྫོགས་སོང་དུས་དེ་ནས་ཡང་བོད་ཀྱི་མི་དེ་ཚོ་གྲྭ་པ་ལ་དེ་ཙམ་དོ་སྣང་མེད་དུས་ནི་རྒྱ་ནག་གི་གྲྭ་པ་དེ་ཚོ་མར་རིམ་པས་རིམ་པས་ལོག་དགོས་ཡ། ད་ལི་ཡུལ་གྱི་གྲྭ་པ་དེ་ཚོ་ཡང་ད་བོད་ལ་སྡོད་ཐབས་འདྲ་བོ་མེད་དུས། དེ་ནས་ཕར་ཁོང་ཚོ་ཚང་མ་ཕར་རྒྱ་གར་ལ་ཕར་ཕེབས་པ་རེད་ཟེར་ཏེ། ད་ལོ་རྒྱུས་ཚང་མའི་ནང་འཁོད་བསྡད་ཡོད་རེད། ལྷག་པར་དུ་ལི་ཡུལ་གྱི་ཡིག་ཆ་ད་ལྟ་ཏུན་ཧོང་ནས་ཐོན་པ། ཁྲི་གཙུག་ལྡེ་བཙན་མི་ཨག་ཚོམ་ཅན་གྱི་སྲས་དེ་ད་བཙན་པོ་ཁྲི་སྲོང་ལྡེ་བཙན་ཟེར། ད་ང་ཚོ་བོད་ཀྱི་ཆོས་རྒྱལ་མེས་དབོན་རྣམ་གསུམ་གྱི་ནང་གི་ད་དཀྱིལ་མ། ད་བོད་ལ་ཡང་ནང་པ་སངས་རྒྱས་ཆོས་དེ་ཤུགས་ཆེན་པོ་སྤེལ་ཡོང་མཁན། འོ་ད་དེ་འདྲས་ཅིག་ཆགས་བསྡད་རེད་བ། དེ་ནི་ང་ཚོ་ཆོས་རྒྱལ་མེས་དབོན་རྣམ་གསུམ་ཟེར། ད་དཔེ་མི་སྲིད་པའི་བཀའ་དྲིན་ཆེན་པོ་བརྩི་ཡག་གི་དེ་འདྲས་ཅིག་ཆགས་སོང་རེད། དེ་ད་ཁོང་གི་ད་ཡབ་ཡུམ་དེ་ག་འདྲས་རེད་ཟེར་ན། ད་ཡབ་དེ་ཁྲི་གཙུག་ལྡེ་བཙན་དེ་རེད། ད་མི་ཨག་ཚོམ་ཅན་དེ་ཡིན་པ་རེད། ད་ཡུམ་དེ་ད་ང་ཚོ་བོད་ཀྱི་ལོ་རྒྱུས་མང་ཆེ་གི་ནང་ལོགས་ལ་རྒྱ་བཟའ་金陵公主རེད། འོ་དེ་བྲིས་ཡོད་རེད། དེ་བྲིས་ནས་དེ་ད་ལོ་རྒྱུས་ཚང་མའི་ནང་ལ་དེ་ཡོངས་གྲགས་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་དེ་སྐད་ཆ་འདྲ་བོ་དེ་ དེ་ཐོག་མ་དེ་ག་ནས་བྱུང་བ་རེད་ཟེར་ན། རྒྱ་བཟའ་ཅིན་ཀྲིན་ཀོང་ཀྲུ་དེ་ད་ཁོང་གི་ཡུམ་རེད་ཟེར་སྐད་ཆ་དེ་ད་བོད་ཀྱི་ཡིག་ཚང་ནང་ལོགས་ལ་བྱས་པ་ཡིན་ན་ད་དུས་རབས་10་པ་11་གི་སྐབས་འདྲ་བོ་ཡིན་པ། འོ་ད་ཕལ་ཆེར་11་གི་མཇུག་འདྲ་བོ་མིན་འགྲོ་བསམ་བསམ་རེད། ད་དེ་སྦ་བཞེད་ཡོད་རེད་བ། སྦ་བཞེད་ཀྱི་ནང་ལོགས་ལ་ཡ་དེ་ཐོན་དེ་རེད། ད་སྦ་བཞེད་ནང་ལོགས་ལ་དེ་ནི་རྒྱ་བཟའ་གི་སྲས་རེད་དེ་ཡོད་རེད། ད་རྒྱ་བཟའ་གི་སྲས་རེད། རྒྱ་བཟའ་གི་སྲས་ཡིན་ན་ཡང་ཨ་ནི་སྣ་ནམ་བཟའ་ལ་བཙུན་མོ་ཅིག་ཡོད་རེད་བ། སྣ་ནམ་བཟའ་ཟེར་དེ་ལ་ཡ་སྤུ་གུ་མེད་ཙང་ཨ་ནི་འཕྲོག་སོང་བ་རེད། ཨ་ནི་འཕྲོག་སོང་དུས་ཨ་ནི་རྦད་དེ་རྒྱ་བཟའ་ཐབས་ཤེས་འདྲ་བོ་མེད་པ་བྱས་འུ་ཐུག་འདྲ་བོ་ཆགས་ནས། དེ་ནས་རྒྱ་བཟའ་དེ་དཔེ་རྩིས་མཁས་པ་ཡིན་དུས་ཨ་ནི་བོད་ཀྱི་ས་དཔྱད་མང་པོ་ཅིག་ལ་གཟིགས་ནས་ཨ་ནི་དཔེ་བཀྲ་ཤིས་པ་ས་དཔྱད་མང་པོ་ཅིག་ཁོང་གིས་མེད་པ་བཟོས་པ་རེད། དཔེ་ཆ་བཞག་ན་དམར་པོ་རི་དང་ལྕགས་པོ་རི་གཉིས་ཚུར་འབྲེལ་བསྡད་རེད། ཨ་ནི་འབྲེལ་བསྡད་ན་བོད་ལ་བཀྲ་ཤིས་པ་ཞེ་པོ་ཡོད་རེད། དེ་ཕར་བཅད་བཞག་པ་རེད། དེ་འདྲ་རེད། ད་རྗེས་སུ་ཨ་ནི་ད་ཁོང་གིས་དེ་ཡར་འཚོལ་ནས་དེ་ནི་དེ་མཆོད་རྟེན་བརྒྱབ་པ་རེད་བ། ང་ཚོ་ཀ་ནི་མཆོད་རྟེན་ཟེར་ཡ་འདྲ་བོ་དེ་མཐུད་ནས་དེ་འདྲས་ཀྱི་དེ་ཡང་དེ་བཀྲ་མི་ཤིས་པ་བཟོས་བཞག་པ་དེ་ཚོ་གསོས་པ་རེད། ད་དེ་འདྲས་ཀྱི་ལོ་རྒྱུས་ཡོད་རེད། ད་དེ་འདྲས་ཀྱི་འཕྲོག་སོང་དུས་རྒྱུན་ནས་ཐབས་ཤེས་མ་རྙེད་པ་རེད། ཨ་ནི་ཐབས་ཤེས་མ་རྙེད་དུས་ད་དེ་ནས་ད་ཁྲི་སྲོང་ལྡེ་བཙན་དེ་ཡར་གོམ་པ་རྒྱབ་ཐུབ་ཡ་བྱས་ནས་དེ་ནས་ཅིག་ད་སྐད་ཆ་འདྲ་བོ་ཞུ་ཡ་ཡོད་པའི་སྐབས་དེ་ནང་ལ་དེ་ནས་ད་རྒྱུན་ནས་ད་དུང་རྩོད་པ་འདྲ་བོ་བསྡད་བསྡད་ཀྱི་རེད། ད་ཁ་ཤས་ཀྱིས་རྒྱལ་མོ་བཟའ་གི་སྲས་རེད། ཁ་ཤས་ཀྱིས་སྣ་ནམ་གྱི་སྲས་རེད་ཟེར་དེ་འདྲས་རྩོད་པ་བརྒྱབ་བསྡད་དུས་དེ་ནས་ད་ཕྱོགས་གཡས་གཡོན་འདྲ་བོ་བཞག་ནས་ཨ་ནི་ཨ་མ་ཁག་གཉིས་ཆགས་པ་རེད་བ། སྣ་ནམ་གྱི་ཕྱོགས་དེ་ཕར་ཕྱོགས་ལ་བསྡད། རྒྱ་བཟའ་གི་ཕྱོགས་དེ་ཚུར་ཕྱོགས་ལ་བསྡད། དེ་འདྲས་བྱས་ནས་དེ་ནས་ད་ཨ་ནི་ཡབ་ཀྱིས་ཨ་ནི་ཁྲི་སྲོང་ལྡེ་བཙན་གྱི་ཕྱག་ལ་ཨ་ནི་དཔེ་ད་སྐྱོགས་ཀྱི་ནང་ལ་འོ་མ་བླུགས་བཞག་མེད་འགྲོ། ཆང་བླུགས་པ་ཡིན་ནམ། ཕལ་ཆེར་ཆང་ཡིན་པ་ཡོད། ཕལ་ཆེར་དེ་འདྲས་ཅིག་བླུགས་ཡོད་རེད། ཁོ་རང་གི་ཨ་མ་ག་གི་རེད། ད་ཁྱེད་རང་གི་ཨ་མ་ག་གི་ཡིན་ན་ཁྱེད་རང་དེ་གི་འགྲམ་ལ་ཕར་སོང་ཟེར་དུས་དེ་ནས་དེ་འགྲོ་ས་གི་དེ་ཚོ་དཔེ་དེ་ངན་པ་འདྲ་མི་འདྲ་དེ་ནས་འདི་ན་ཤོག་དང་འདི་ན་ཤོག་ཟེར་དུས་ཞེ་པོ་ཅིག་ལབ་གི་ཡོད་རེད་ཟེར་ལབ་གི་ཡོད་རེད། དེ་ནས་ཁྲི་སྲོང་ལྡེ་བཙན་གྱིས་དེ་ཕྱོགས་ལ་ཕྱིན་ཡོད་མ་རེད་ཟེར། ང་ཁྲི་སྲོང་ལྡེ་བཙན་རྒྱ་ཚ་ཡིན། ཨ་ནི་སྣ་ནམ་ཞང་གི་གཉེར་མི་བཙལ་གསུངས་ནས་ཁོང་ཨ་ནི་རྒྱ་བཟའ་གི་པང་ལ་ལོག་ནས་ཨ་ནི་དཔེ་རྒྱ་བཟའ་དཔེ་མི་སྲིད་པའི་དགའ་བོ་བྱུང་ནས་ཞེ་པོ་ཅིག་བཤུམས་ནས་ཨ་ནི་རྒྱ་བཟའ་གི་དཔེ་དགའ་བོ་ཞེ་པོ་ཅིག་བྱུང་ནས། དེ་ནས་ད་ཁོང་གིས་ད་གིན་གོང་དུ་ཞུས་པ་ནང་བཞིན་ས་དཔྱད་ངན་པ་དེ་ཚོ་ཚུར་ད་བཅོས་བཞག་པ་རེད་བ། དེ་ཚོ་ཚུར་བསྐྱར་གསོ་འདྲ་བོ་དེ་འདྲས་གནང་བ་རེད། འོ་ད་འདི་སྐད་ཆ་དེ་གསུངས་བཞག་རེད། དེ་སྐད་ཆ་དེ་ནས་གསུངས་པ་ལ་བརྟེན་ནས་དེ་ནས་ཤུགས་རྐྱེན་ཅིག་ད་ག་རེ་ཐེབས་ཡོད་རེད་ཟེར་ན། དེ་ཕྱིན་ཆད་ཀྱི་ད་བོད་ཀྱི་ལོ་རྒྱུས་ཚང་མའི་གི་ནང་ལོགས་ལ་དེ་ནས་རྒྱ་བཟའ་གི་སྲས་རེད་ཟེར་དེ་ཡོད་རེད། ད་ཨ་ནི་དང་པོ་འདྲ་བོ་སྐད་ཆའི་འགོ་ཁུངས་དེ་ད་དེང་སང་ང་ཚོ་ལོ་རྒྱུས་ཡིག་ཆ་སྔ་ཕྱི་འདྲ་བོ་བསྒྲིགས་ཡོང་དུས་ད་ནི་སྦ་བཞེད་ནང་ལོགས་ལ་ཐོན་བསྡད་ཡོད་རེད་སྐད་ཆ་དེ། ད་དེ་ནས་ཐོན་ནས་དེ་ནས་སྦ་བཞེད་དེ་ད་དུས་རབས་ཕལ་ཆེར་11་གི་མཇུག་འདྲ་བོ་ཕལ་ཆེར་མ་གཏོགས་ཆགས་ཡོད་ས་མ་རེད། ཁོ་དེ་ལྷད་ཡོད་པ་དེ་རེད་བ། དེ་ལ་ལྷད་ཅན་ལྷད་མེད་གཉིས་བཤད་ཡོང་གི་རེད་བ། ད་དེའི་སྐབས་རེད། དེ་ནས་ད་དེའི་རྗེས་སུ་གི་ད་བྱུང་བའི་གི་ད་ད་ལྟ་དུས་རབས་13་ནང་བྱུང་བསྡད་པའི་ཉང་ཉི་མ་འོད་ཟེར་གྱིས་བརྩམས་བཞག་པའི་ཆོས་འབྱུང་རེད། ལྷག་པར་དུ་ཁོང་གི་གཏེར་སྟོན་ཞུ་བའི་བཀའ་ཐང་ཟངས་གླིང་མ་ནས་འགོ་བཙུགས་རེད། དེ་ནས་བཀའ་ཐང་ཚང་མའི་ནང་ལོགས་ལ་ད་ག་རང་ཨ་ནི་དཔེ་རྒྱ་བཟའ་གི་དེ་སྲས་ཡིན་པ་དེ་ཡིན་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ན། དེ་ནི་ཁོང་ཡིན་ན་འཇམ་དཔལ་དབྱངས་ཀྱི་རྣམ་སྤྲུལ་ཡིན་པ། ཨ་ནི་འཇམ་དཔལ་དབྱངས་དེ་ཁོ་རི་བོ་རྩེ་ལྔ་ལ་བཞུགས་དུས་ཨ་ནི་བོད་ལ་གདུལ་བྱ་ལ་དགོངས་ནས་ཨ་ནི་དེ་རྒྱལ་མོ་བཟའ་གི་དཔེ་དེ་ལྷུམས་ལ་ཞུགས་པ། ད་དེ་འདྲས་ཀྱི་བར་འགྲེལ་བཤད་དེ་ཚོ་རྒྱ་ཆེན་པོ་ཞེ་པོ་ཅིག་བརྒྱབ་ནས། ཅིག་ད་འཇམ་དཔལ་དབྱངས་ཀྱི་རྣམ་སྤྲུལ་ཡིན་ན་ཡིན་གཅིག་གི་ཅིག་རྒྱ་བཟའི་སྲས་འདྲ་བོ་ཡིན་དགོས་ཡག་གི་བཟོ་འདྲ། ད་དེ་འདྲས་ཀྱི་འགྲེལ་བཤད་ཞེ་པོ་ཞིག་བརྒྱབ་ནས་ད་ཆོས་འབྱུང་ཚང་མ་གི་ལོ་རྒྱུས་ཚང་མའི་ནང་ལ་ད་ག་རང་ཆགས་བསྡད་ཡོད་རེད། དེ་དཔེ་དེ་སྣ་ནམ་བཟའ་གི་དཔེ་ངོ་མཚར་འདྲ་བོ་ཆེན་པོ་ཞིག་རྒྱས་བཞག་པ། ད་དེ་འདྲས་རེད་ཆགས་བསྡད་ཡོད་རེད། ད་དེང་སང་ད་ལོ་རྒྱུས་ཀྱི་བརྟག་དཔྱད་བྱས་ཡོང་དུས་ད་ཏུན་ཧོང་གི་ཡི་གེ་ནང་ལོགས་ལ་སྣ་ནམ་བཟའ་མང་མོ་ཅན་ཡིན། ཡུམ་འདི། ད་དེ་ཁ་གསལ་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེ་ནས་ད་ཏུན་ཧོང་ཡི་གེ་གཅིག་པུའི་ནང་ལོགས་ལ་ཡིན་ན་ད་ཡང་ད་དུང་ཐེ་ཚོམ་ཅིག་ཡོད་རེད་བ། ཁོང་རྒྱལ་མོ་བཟའ་གི་སྲས་རེད། དེ་ནས་ད་རྒྱ་ནག་ཐང་གི་ཡི་གེའི་ནང་ལོགས་ཡོང་དགོས་ཀྱི་རེད་བ། དེ་ནས་ཐང་གི་ད་ཐང་གི་ཡིག་ཚང་ནང་ལོགས་ལ་བོད་དང་འབྲེལ་བ་དེ་ཡོད་རེད་བ། བོད་ཆེན་པོ་སིལ་ལུགས་དང་འབྲེལ་བ་གི་ཡིག་ཆ་གཉིས་ཡོད་རེད་བ། ཡིག་ཆ་གཉིས་ཀའི་གི་ནང་ལོགས་ལ་རྒྱལ་མོ་བཟའ་ལ་སྲས་འཁྲུངས་པའི་གི་ལོ་རྒྱུས་རྩ་བ་ནས་ཡོད་མ་རེད། ད་འདི་གལ་སྲིད་སྲས་ཅིག་འཁྲུངས་ཡོད་པ་ཡིན་ན་ད་ཡིག་དེ་ལོ་རྒྱུས་ཀྱི་གལ་ཆེན་རེད། ཨ་ནི་དཔེ་ཡིག་ཚང་དེ་ཚོའི་ནང་ལོགས་ལ་གསལ་པོ་འཁོད་བསྡད་ཀྱི་རེད་བ། རྒྱ་ནག་ཡིག་ཚང་དེ་དཔེ་སྤུས་ཀ་དག་པོ་རེད། སྒྲུང་བཤད་ཀྱི་མ་རེད། ཁོ་དངོས་བྱུང་ག་རེ་ཡིན་ན་ད་ག་རང་མར་བྲིས་བཞག་ཡ་རེད་བ། ད་དེའི་ནང་ལོགས་ལ་འཁོད་བསྡད་ཡོད་མ་རེད། དེ་ནས་རྒྱལ་མོ་བཟའ་གི་སྲས་རེད་ཟེར་ཡ་དེའི་ཁུངས་སྐྱེལ་དཀའ་ལས་ཅིག་འཕྲད་ཚར་རེད། དེ་ནས་ལོ་ཚིགས་ཀྱི་ཐོག་ལ་མར་བརྟག་དཔྱད་ཅིག་བྱས་ཡོང་དུས་ད་བཙན་པོ་ཁྲི་སྲོང་ལྡེ་བཙན་དེ་འཁྲུངས་ཡོང་དུས་རྒྱ་བཟའ་ཅིན་ཀྲིན་ཀོང་ཀྲུ་དེ་དགོངས་པ་མྱ་ངན་ལས་འདས་ནས་ད་ལོ་3་ཕྱིན་ཡོད་རེད། ད་དེ་དུས་ཚོད་ཁོ་རེ་རྩ་བ་ནས་འགྲིག་ཡོད་མ་རེད་བ། དེ་ལོ་3་དེ་ཕྱིན་པ་དེ་ཐང་གི་ཡིག་ཚང་ནང་ལ་འཁོད་བསྡད་ཡོད་རེད། ལོ་3་ཕྱིན་པའི་རྗེས་ལ་བཙན་པོ་ཁྲི་སྲོང་ལྡེ་བཙན་འཁྲུངས་པ་དེ་ཡང་ཐང་གི་ཡིག་ཚང་ནང་ལ་འཁོད་བསྡད་ཡོད་རེད། ཨ་ནི་དེའི་དུས་ཚོད་འདྲ་པོ་དེ་ད་དེ་ཆགས་བསྡད་ཡོད་རེད། ཆུ་ཕོ་སྟག་ཆུ་རྟ་ལོ་དེ་འཁེལ་བསྡད་ཡོད་རེད། ཏུན་ཧོང་ཡི་གེ་ནས་བལྟས་པ་ཡིན་ན་སྤྱི་ལོ་འདྲ་པོ་བྱས་ན་ཨ་ནི་742་ལོ་ལ་འཁྲུངས་བསྡད་པ་དེ་ད་ཡོངས་གྲགས་རྩོད་མེད། འོ་ད་དེ་འདྲས་ཅིག་ཆགས་སོང་དུས་དེ་ནས་ད་རྒྱལ་མོ་བཟའ་གི་སྲས་རེད་ཟེར་ཡ་གི་ལོ་རྒྱུས་ཀྱི་ཡིག་ཆ་ཚང་མ་གི་ད་ཁུངས་མ་འཁྱོལ་བ་ཆགས་པ་རེད། ད་བརྒྱ་ཆ་95 96་ཅིག་གི་ནང་ལོགས་བཤད་བཞག་པ་ཚང་མ་ད་ཁུངས་མ་འཁྱོལ་བ་དེ་ཆགས་སོང་རེད། དེ་ཡིན་དུས་ད་ད་ལྟ་ང་ཚོས་ལོ་རྒྱུས་དོ་སྣང་བྱེད་མཁན་ཡིན་ན་འོ་ད་འདི་འདྲས་ཀྱི་འགྱུར་བ་འགྲོ་གི་ཡོད་རེད། ཁོ་ག་གི་ཁུངས་དག་པ་ཡིན་ན་ག་གི་ཁུངས་བཙན་པ་ཡིན་ན་དེ་འགྲོ་གི་རེད་བ། དེ་ཁོ་ལོ་རྒྱུས་ཡིག་ཆ་སྔ་ཕྱི་སྔ་ཕྱི་ནས་མར་འབྲི་དགོས་རེད་ཟེར་ངས་ཁ་སང་ནས་ཞུས་ཡིན་པ། དེ་ནས་སྔ་ཤོས་འདྲ་བོ་དང་དེ་ཉེ་ཤོས་འདྲ་བོ་དེ་མར་གཞིར་བཞག་དགོས་ཀྱི་རེད་ཟེར་ཁ་སང་ནས་ཞུས་པ་ཡིན་པ། འོ་དེ་དེ་རེད། ད་དེ་གི་གནད་འགག་དེ་ཧ་གོ་དགོས། ད་དེ་མ་གཏོགས་ཡང་ ཡང་ཁོས་ཁྱེད་འདྲ་དེ་འདྲ་ལབ་གི་འདུག་ཟེར་གི་རེད་བ། དེ་མ་རེད། འདི་ཚོ་མ་ངས་འགྲེལ་བཤད་རྒྱག་ཡོང་པ་དེ་དུས་ཨ་མ་ཅིག་ཉན་བསྡད་པ་ན་ཨོ་ཡིག་ཆ་སྔ་ཕྱི་གལ་འགངས་ཆེན་པོ་དེ་འདྲས་ཆགས་ཀྱི་ཡོད་ས་རེད། ཡིག་ཆ་སྔ་ཕྱི་གི་དཔྱད་བསྡུར་འདྲ་པོ་དེ་འདྲས་དེ་འདྲས་ཆགས་ཀྱི་ཡོད་པ་རེད། དེ་ཚོ་དོ་སྣང་བྱས་པ་ཡིན་ན་ཅིག་ལོ་རྒྱུས་ལྟ་ཡོང་དུས་ཁོ་དབྱེ་བ་ཕྱེ་སྟངས་ལ་ཕན་ཐོགས་ཆེན་པོ་ཡོང་གི་རེད་བ། ཨོ་དེ་གི་གནད་འགག་འདྲ་པོ་དེ་མ་ཤེས་ན་ད་དེའི་ནང་ལ་གསུངས་ཡོད་རེད། དེ་ར་ཡིན་དགོས་རེད་ཟེར་ཏེ་ཨུ་ཚུགས་འདྲ་པོ་བརྒྱབ་བསྡད་རེད། ཨུ་ཚུགས་ནི་སོ་སོ་གི་ཨུ་ཚུགས་རང་རེད་མ་གཏོགས་ཁོ་དོན་དངོས་དུ་ཆགས་སྲིད་ཀྱི་མ་རེད་བ། ལོ་རྒྱུས་དེ་ཡིག་ཆ་དེ་དུས་ཚོད་སྔ་ཕྱི་ག་དུས་ག་དུས་ཅིག་བྱུང་བཞག་འདུག་ཨ་ནི་ད་ལྟ་དཔེ་ཆ་བཞག་ན་སྦ་བཞེད་ནང་ལོགས་ལ་བྱུང་བསྡད་པ་རེད། སྦ་བཞེད་དེ་ད་དུས་རབས་ཨ་ནི་11གི་མཇུག་ཏུ་བ་རེད་བ། ཨ་ནི་བཙན་པོ་ཁྲི་སྲོང་ལྡེ་བཙན་འཁྲུངས་པའི་དུས་ཚོད་བྱས་ན་ལོ་300གི་ཧེ་བག་འདྲ་པོ་ཅིག་ཤོར་འགྲོ་གི་ཡོད་རེད་བ། ཡང་མ་ཕྱི་དྲགས་འགྲོ་གི་ཡོད་རེད་བ། དེ་འདྲས་ཀྱི་ཧེ་བག་ཤོར་བསྡད་དུས་ཨ་ནི་དེ་གི་ལོ་300འི་རྗེས་སུ་བརྩམས་བཞག་པ་དེ་ལོ་300འི་གོང་གི་གནས་ཚུལ་ཅིག་གསལ་པོ་ཆགས་ཡོད་ལ། དཀའ་ལས་འདྲ་པོ་ཏོག་ཙམ་འཕྲད་ཡོང་གི་རེད་བ། ད་ཡིག་ཆ་དེ་མ་གཏོགས་མེད་པ་ཡིན་ན་ད་ད་ག་རང་ཆ་བཞག་ནས་སྔོན་མ་ཡང་ད་ག་རང་ཆ་བཞག་ནས་འགྲོ་དེ་རེད། དེ་ཡང་ད་ཏུན་ཧོང་གི་ཡི་གེ་དང་དེ་ནས་ད་རྒྱ་ནག་ཐང་གི་ཡིག་ཚང་འོ་ད་དེ་སྐོར་ཅིག་མཐོང་ཡོང་དུས་དེ་ནས་ཡང་བསམ་བློ་གསར་བ་ཅིག་མ་བཏང་ཀ་མེད་ཆགས་ཡོང་གི་རེད་བ། དེ་ནས་བསམ་བློ་གསར་བ་བཏང་ཡོང་དུས་འོ་ད་དེ་གི་ད་འགྱུར་བ་འདྲ་པོ་དེ་ད་དེ་འདྲས་ཀྱི་ཐོག་ནས་འགྲོ་བསྡད་ཀྱི་ཡོད་རེད། དེ་ནས་ད་ཁོང་གི་ཡབ་དེ་བཀྲོངས་སོང་རེད། ཡབ་དེ་བཀྲོངས་སོང་དུས་དེ་ནས་ཁོང་གི་སྲིད་དབང་དེ་ཚོ་བཟུང་ནས་ད་ཕལ་ཆེར་ལོ་12ཙམ་ནས་སྲིད་དབང་དེ་ཚོ་བཟུང་ནས་དེ་ནས་ད་ཡབ་བཀྲོངས་འགྲོ་མཁན་དེ་ཚོ་ད་བློན་པོ་དེ་ལང་དང་བལ་ཟེར་ཡ་དེ་འདྲ་ཡོད་རེད་བ། དེ་ཡིག་ཚང་ན་གསལ་པོ་འཁོད་བསྡད་རེད། རྡོ་རིང་ནང་ལོགས་ལ་གསལ་པོ་ཞེ་པོ་ཞིག་འཁོད་བསྡད་རེད་བ། ཨ་ནི་རྡོ་རིང་ཡི་གེ་གི་ནང་ལ་གསལ་པོ་འཁོད་བསྡད་རེད། དེ་ཡིན་དུས་དེ་ཚོ་ཕར་ཚར་བཅད་དེ་ནས་སྲིད་དབང་དེ་ཚོ་ཟིན། དེ་ནས་སྲིད་དབང་དེ་ཚོ་ཟིན་བསྡད་དུས་དེ་ནས་ཁོང་ད་དགུང་ལོ་20ལ་ཕེབས་འོང་དུས་དེ་ནས་ཕྱག་དེ་ཚོ་ལ་དཔེ་དེ་ཅིག་ད་རྩ་གི་སྐྱོན་སོགས་འདྲ་དེ་འདྲ་བྲིས་ཡོང་ཆེ། ད་ང་ཚོས་ན་པིར་ཟེར་གི་རེད་བ། ཁ་སྐད་ལ་ད་དེ་འདྲས་ཀྱི་ན་ཚ་འདྲ་བོ་ཅིག་སླེབས་ཡོང་ནས། ད་དེ་དེ་འདྲས་བྱས་བཞག་དུས་དེ་ནས་ཅིག་ད་དེ་བས་ཅིག་བཅོས་ཀ་འདྲ་བོ་བྱེད་དུས་ཞེ་དྲག་མ་ཕན་པའི་བཟོ་འདྲ་བྱུང་བྱས། ད་ག་འདྲས་ཡིན་ན་ཟེར་དུས་དེ་ནས་རྒྱལ་མོ་སྤྱན་འདྲེན་ཀོང་ཇོ་དེ་ཕར་དགོངས་པ་མྱ་ངན་པ་རྫོགས་ཚར་དུས་ནས་དེ་ནས་རྗེས་སུ་ད་ཆོས་བྱེད་རྒྱུ་མི་འདུག་ཟེར་དེ་ནས་བསམ་འཆར་བཏང་བྱས་རྒྱལ་པོ་སྲིད་གཞུང་ལ་ཨ་ནི་ཆོས་ཟེར་དེ་ད་ཕྱི་རོལ་མི་རིགས་གཞན་དག་ཅིག་གི་ཆོས་རེད་བ། དེ་ཡག་པོ་མི་འདུག་ཟེར་ལབ་ནས་དེ་བྱས་དུས་བཀྲ་མི་ཤིས་པ་ཡོང་གི་འདུག་ཟེར་ལབ་ནས་ཕར་བཀའ་རྒྱ་འདྲ་བོ་བསྡམས་བཞག་དུས་ད་དེ་རེད་ཟེར་ལབ་ནས་དེ་ནས་མ་ད་དེ་བཀའ་རྒྱ་དེ་མར་བཀྲོལ་ནས་དེ་བྱས་པ་རེད་བ། ཁོང་གིས་དགུང་ལོ་20འི་སྐབས་ལ་དེ་ནས་བཀའ་རྒྱ་དེ་མར་བཀྲོལ་བྱས་ནས་ད་ཨ་ནི་ཆོས་བྱས་ན་འགྲིག་གི་རེད་ཟེར་ཡ་གི་ད་དེའི་ལམ་ཁ་ལ་ཚུར་ཕེབས་པ་རེད། ད་དེའི་སྐོར་དེ་ང་ཚོས་སྤྱིར་བཏང་ལོ་རྒྱུས་ནང་གསལ་གི་ཡོད་མ་རེད་དེ། ཁོང་གི་བཀའ་གཙིགས་ཡི་གེ་ཅིག་ཡོད་རེད། ཆེད་མངགས་ཀྱི་ད་སྐབས་དེ་དུས་ཀྱི་བཀའ་གཙིགས་ཡི་གེ་ཟེར་དུས་རྒྱལ་ཚང་གི་ད་པའི་ཡིག་ཚགས་བཀའ་ཡིག་རེད་བ། བཀའ་ཡིག་དེ་དཔའ་བོ་གཙུག་ལག་ཕྲེང་བ་གིས་ཆོས་འབྱུང་མཁས་པའི་དགའ་སྟོན་ནང་ལ་ཉར་ཚགས་གནང་ཡོད་རེད། དེའི་ནང་ལ་ཨ་ནི་འཁོད་བསྡད་རེད་བ། ད་དེ་ནས་དེའི་ཕྱག་ལ་སྐྱོན་དེ་ཚོ་བྱུང་། དེ་ནས་ད་སྐྱོན་དེ་བྱུང་དུས་དེ་ནས་ད་བརྟག་དཔྱད་འདྲ་བོ་བྱས་ཡོང་དུས་དེ་ནས་ད་ཆོས་མ་བྱས་པའི་སྐྱོན་འདྲ་བོ་ཡིན་པ། ཆོས་ཀྱི་བྱེད་མི་ཆོག་ཟེར་བཀའ་རྒྱ་བསྡམས་བཞག་པ་དེ་ཡིན་པ་ཧ་གོ་ནས་བཀའ་རྒྱ་དེ་ཚོ་ཕར་བཀྲོལ་ནས་ད་སངས་རྒྱས་ཀྱི་ཆོས་བྱས་ན་འགྲིག་གི་རེད་ཟེར་ནས་ཕར་དྲིལ་བསྒྲགས་བྱས་པ་རེད། དེ་ཡོད་རེད། ད་དེ་ད་ཁོང་གི་མི་ཚེའི་ནང་ལོགས་ལ་སངས་རྒྱས་ཆོས་ལུགས་ལ་ཚུར་ཁ་ཕྱོགས་ཡག་གི་དུས་རིམ་འདྲ་བོ་དེ་ད་དགུང་ལོ་20སྐབས་ནས་བྱུང་བསྡད་པ་དེ་ད་གསལ་པོ་རེད། ད་དེ་ནས་ཁོང་གི་འདི་འདྲས་ཀྱི་སངས་རྒྱས་ཆོས་ལུགས་ལ་ཡར་དཔེ་དེ་ཤུགས་ཆེན་པོ་བརྒྱབ་ཡོང་ཡ་དེ་ལ་གཙོ་བོ་འདྲ་བོ་དེ་ད་ཤུགས་རྐྱེན་འདྲ་བོ་དེ་ག་ནས་ཡོང་དགོས་རེད་ཟེར་ན། ད་སྦ་གསལ་སྣང་ཟེར་ཡ་ཅིག་ཡོད་རེད། ད་དེ་གཙོ་བོ་དེ་ཁོང་རེད། ད་སྦ་གསལ་སྣང་ཟེར་ཡ་དེ་དཔེ་བལ་པོ་སྐད་འདྲ་བོ་ཅིག་བཤད་ན་བལ་པོ་སྐད་བཤད་མཁན་ཁོང་མི་གི་ད་མང་ཡུལ་གྱི་ཡ་སོ་ལོང་འདྲ་བོ་དེ་འདྲས་དེ་རེད་བ། སྐྱིད་རོང་ལ་དེ་ཡོད་རེད། དེ་ནས་མ་རྒྱ་སྐད་འདྲ་བོ་དེ་ཚོ་ཡང་ཤེས་མཁན་དེ་འདྲས་ཅིག་ཆགས་བསྡད་ཀྱི་རེད་བ། ད་དེ་ཁོང་གི་དེ་དང་འབྲེལ་བ་ཞེ་པོ་ཅིག་ཡོད་རེད། འོ་དེ་ནས་སྦ་གསལ་སྣང་དང་འབྲེལ་བ་དེ་སྦ་སང་ཤི་ཟེར་འོ་དེ་ཡོད་རེད། ད་སྦ་སང་ཤི་དེ་དེ་རེད་ཟེར་གི་འདུག་བ། དེ་རྒྱ་མ་བོད་སོགས་ནས་དེ་འདྲས་རུས་པ་ཅིག་རྒྱ་ཡིན་པ། འོ་ད་དེ་ཚོ་གི་ཡང་རྒྱ་ནག་ལ་མར་ཆོས་འཚོལ་ཡ་དང་ད་དེ་འདྲས་ཀྱི་སྐུ་ལས་ཞེ་པོ་ཅིག་བརྒྱབ་ནས་དེ་ནས་ད་ཆོས་ལ་ཡ་སྐུལ་མ་འདྲ་བོ་བཏང་ནས། འོ་ད་དེ་འདྲས་ཀྱི་དཔེ་བཀའ་དྲིན་ཆེན་པོ་ཆགས་སོང་རེད། དེ་ཡིན་དུས་དངོས་གནས་ཀྱི་ད་བོད་ཀྱི་ལོ་རྒྱུས་བཤད་སྟངས་ཁག་ཅིག་ལ་བྱས་ན་དེ་ད་སྦ་སང་ཤི་རེད། དེ་ནས་ད་ལྟ་སྦ་རེ་ན་ཡོད་རེད་བ། ད་དེ་དཔེ་དེ་བཀའ་དྲིན་ཆེན་པོ་ཆགས་བསྡད་ཡོད་རེད་ཟེར་དེ་ཡོད་རེད། ད་དངོས་གནས་བྱས་ན་ཁྲི་སྲོང་ལྡེ་བཙན་ཆོས་ལ་བསྐུལ་ཡ་འདྲ་བོ་ད་དེ་ཚོ་བྱུང་སོང་རེད། ཨ་ནི་དེ་ཚོ་དཔེ་ད་དྲིན་ཆེ་ཤོས་འདྲ་བོ་ཅིག་བཞག་དགོས་ཀྱི་རེད། ཨ་ནི་ཁོང་གི་ཡར་རྒྱུག་མར་རྒྱུག་འདྲ་བོ་དེ་འདྲས་བྱས། མཁན་པོ་བོ་དྷི་ས་ཏྭ་ཚུར་གདན་འདྲེན་ཞུས། འོ་ད་དེ་འདྲས་བྱས་སོང་དུས་ཨ་ནི་ཁོང་གསུམ་དེ་དངོས་གནས་བྱས་ན་བཀའ་དྲིན་ཆེན་པོ་ཆགས་དགོས་རེད་ཟེར། ལོ་རྒྱུས་ཡིག་ཆ་ཁ་ཤས་ནང་ལ་དེ་འདྲས་འཁོད་བསྡད་ཀྱི་འདུག་བ། དེ་ང་ཚོ་ཡང་དེ་དགོས་ཡ་གཅིག་རེད། ད་དེ་ཚོ་ཡང་ལོ་རྒྱུས་ཀྱི་ནང་ལོགས་ལ་ངེས་པར་དུ་ཤེས་དགོས་པ་ལ་དེ་ཙམ་གྱི་ཁ་གསལ་མེད་པ། འོ་ད་དེ་འདྲས་ཅིག་ཆགས། འོ་ད་ཁ་སང་གོང་ལ་བཙན་པོ་སྲོང་བཙན་སྒམ་པོ་གི་སྐབས་ལ་ད་མགར་སྟོང་བཙན་གྱིས་ལོ་27བློན་པོ་བྱས་པ་རེད། ད་ངས་དེ་འདྲས་ཅིག་ལབ་ཤོར་བ་རེད། ད་དེ་ནོར་ཤག་ད་དེ་ལོ་21རེད་ཤག་འོ་ལོ་21། ད་དེ་ཁ་གསལ་པོ་འདྲ་བོ་མ་བཟོས་ན་ཡང་རྫུན་མ་ཆགས་འགྲོ་གི་རེད་བ། ལོ་རྒྱུས་དྲང་པོ་བཤད་གི་ཡོད་ཟེར་ལབ། དེ་ནས་ལོ་རྒྱུས་རྫུན་མ་བཤད་བཞག་ན་ད་ཉན་མཁན་ཅིག་དོན་གཉེར་བ་དངོས་སུ་ཡིན་ན་དེ་ནས་ད་མགོ་ལོག་བརྩི་གི་རེད་བ། ད་ཁོ་ཉན་མཁན་དེ་ཚོ་ཁོ་ད་ག་ཟེར་འདྲ་བོ་ཅིག་ཡིན་ན་ཁོ་དེ་རྙོག་དྲ་འདྲ་བོ་ཞེ་དྲག་ཆགས་གི་མ་རེད་བ། ཡིན་ན་ད་འགན་འཁྱེར་དགོས་ཀྱི་རེད་བ། ང་ཚོ་སྐད་ཆ་ག་འདྲས་ཅིག་བཤད་པ་ཡིན་ན་ཁོ་ལོ་རྒྱུས་དཔང་པོ་བཞག་ནས་མར་བཤད་དགོས་ཀྱི་རེད་བ། ལོ་རྒྱུས་ཀྱི་ཡིག་ཚང་ཡིག་ཚང་ནང་ལ་ཡིག་ཚང་སྔ་ཤོས་དེ་ཚོར་ཕར་དཔང་པོ་བཞག་དགོས་ཀྱི་རེད་བ། ད་ལོ་རྒྱུས་ཀྱི་ཡིག་ཆ་འདྲ་བོ་བྱས་ན་ད་ལྟ་བར་དུ་ད་ལོ་རྒྱུས་ཡིག་ཆ་དུས་རབས་སོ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 ་ནས་བྲིས་བཞག་པ་མང་པོ་ཡོད་རེད་བ། རེད། དེ་ཡིན་ན་ཡང་ཁོ་དེ་ཚོ་བར་དུ་ལ་ཡང་ལོ་མང་པོ་གི་ཧེ་བག་འདྲ་བོ་ཡོད་རེད་བ། དེ་ཡིན་དུས་ད་ཅིག་སྔ་ཤོས་འདྲ་བོ་དུས་ཚོད་རང་ལ་ཡ་ཐག་ཉེ། ཁུངས་ཐུབ་ཤོས་འདྲ་བོ་དེ་ཚོ་ལ་བརྟེན་ནས་མར་གསལ་བཤད་བྱས་དེ་མ་གཏོགས་ངའི་ལུགས་དང་ཁོའི་ལུགས་འདྲ་བོ་དང་དེ་འདྲ་བཞག་ཡོད་མ་རེད་བ། སྤྱིར་བཏང་གི་ལྟ་བ་འདྲ་བོ་ཡིན་ན་རང་ལུགས་གཞན་ལུགས་འདྲ་བོ་དེ་འདྲ་བཞག་ན་འགྲིག་གི་ཡོད་རེད་དེ། ད་ལོ་རྒྱུས་འདི་འདྲ་བོ་ཅིག་ཡིན་ན་བཞེད་སྲོལ་འདྲ་མི་འདྲ་ཡོད་པའི་ནང་ལོགས་ལ། ཅི་ཞིག་ད་ལོ་རྒྱུས་དངོས་དང་མཐུན་པ། ཁུངས་འདྲ་བོ་དག་པ། ལོ་རྒྱུས་རིག་པ་གི་ཐོག་ནས་མར་དཔྱད་ཡོང་དུས་ཁོ་ཅིག་རྒྱུ་མཚན་དཔང་པོ། ད་དེ་འདྲས་ཡོད་བསྡད་པ། ད་དེ་འདྲས་ཅིག་གི་ཐོག་ནས་གཞིར་བཞག་ནས་འགྲོ་དགོས་རེད་པ། དེ་ཡིན་དུས་ད་ངས་འདི་ནས་བཤད་ཡོང་དུས་ཁ་ཤས་ཕལ་ཆེར་གོ་འཛོལ་འདྲ་བོ་རྒྱག་གི་ཡོད་ཀྱི་རེད། ཏུན་ཧོང་གི་ཡིག་ཚང་དེ་གཙོ་བོ་འདྲ་བོ་བཞག་ཡོང་རེད་པ། དེ་བཞག་དགོས་ཡ་རྒྱུ་མཚན་དེ། ཏུན་ཧོང་ཟེར་ཡ་དེ་ད་ལྟ་ཀན་སུའུ་གི་ཕར་ནུབ་ཕྱོགས། མཚོ་སྔོན་གྱི་བྱང་ཕྱོགས། ཤིན་ཅང་གི་ཤར་ཕྱོགས་ཀྱི་ས་ཆ་གཅིག་གི་མིང་རེད་པ། ད་དེ་ལ་བོད་ཀྱི་དཔེ་དེ་ད་དུས་ཚོད་རིང་པོ་གི་ད་དབང་བསྒྱུར་བྱེད་མྱོང་ཡོད་རེད། བཙན་པོ་དུས་རབས་ལ། དེ་མ་ཚད་ད་དེ་ན་མི་རིགས་མང་པོ་འདུས་སྡོད་བྱེད་ཡ་དང་ཡིག་སྒྱུར་གྱི་ལྟེ་གནས། འོ་ད་དེ་འདྲས་ཅིག་ཆགས་སོང་རེད་པ། དེ་ཡིན་དུས་དེ་ནང་ལ་ད་ཡིག་ཆ་མང་པོ་ཅིག་ད་སླེབས་བསྡད་ཀྱི་ཡོད་རེད། ཡིག་ཆ་མང་པོ་ཅིག་ག་འདྲས་སླེབས་ཀྱི་ཡོད་རེད་ཟེར་ན། ང་ཚོ་ཁྲི་སྲོང་ལྡེ་བཙན་གྱི་བཀའ་གཙིགས་ནང་ལོགས་ལ་ཡོད་རེད་ད། ཨ་ནི་སྲིད་གཞུང་གི་ཡིག་ཆ་གལ་ཆེ་ཤོས་དེ་ཚོ་སྲིད་གཞུང་གི་ནང་ལོགས། དེ་ནས་ར་ས་འཕྲུལ་སྣང་། དེ་ནས་ར་མོ་ཆེ། དེ་བསམ་ཡས། འོ་ད་དེ་ནས་ད་བོད་ཀྱི་རྒྱ་སྟོད་ཀྱི་ཞང་ཞུང་། དེ་ནས་མར་སྨད་ཀྱི་ཙོང་ཁ། དེ་ནས་ཅིག་འདས་ལོང་ད་དེ་འདུས་ཆེ་ས་འདྲ་བོ། འོ་ད་དེང་དུས་འདྲ་བོ་བྱས་ན་ད་སྲིད་འཛིན་གྱི་སྒྲིག་གཞི་ཆེ་ས་འདྲ་བོ་རེད་བ། ས་གནས་ཀྱི་དེ་འདྲས་ཀྱི་ད་འདུས་ཆེ་ས་འདྲ་བོ་དེ་འདྲས་ཀྱི་ད་ཡིག་ཚགས་ཁང་ནང་བཞག་ཡག་གི་ལམ་ལུགས་ཡོད་རེད་བ། ད་དེ་འདྲས་ལ་བརྟེན་ནས་ད་ཏུན་ཧོང་ལ་ང་ཚོའི་བོད་ཀྱི་ཡིག་ཆ་མང་པོ་སླེབས་འགྲོ་ཡ་དེ་དེ་འདྲས་ཀྱི་རེད། ད་དེ་ཡིན་དུས་དེ་བཙན་པོའི་དུས་རབས་རང་གི་ཡིག་ཆ་རེད་མ་གཏོགས་ཅིག་གི་ད་ཕྱིས་སུ་གི་བྲིས་བཞག་པ་རྩ་བ་ནས་ཆགས་ཀྱི་ཡོད་མ་རེད་བ། ཁུངས་དག་པོ། དེ་ཡིན་དུས་དེར་གདེང་འཇོག་ཆེན་པོ་བྱེད་དགོས་པ་རེད། མཁས་དབང་དགེ་འདུན་ཆོས་འཕེལ་ཁོང་རྣམ་པ་གིས་ད་དཔེ་ལོ་སྟོང་ཕྲག་ལ་ཨ་ནི་དཔེ་བྱེ་མའི་གཡོག་ལ་དཔེ་བསྡད་བཞག་པ། ཨ་ནི་དཔེ་གཞན་གྱི་སྨྱུ་གུ་གི་ལྷད་མ་ཕོག་པ། ཨ་ནི་དཔེ་གསེར་དང་མཚུངས་པ་གི་ད་དཔེ་རིན་ཐང་ཆེན་པོ་རེད། འོ་ད་དེ་འདྲས་གསུངས་འདུག་བ། དེ་རེད། དེ་ཡིན་དུས་དེ་ཚོ་དཔང་པོ་བཞག་ཡ་འདྲ་བོ་དེ་ཧ་གོ་རོགས་གྱིས། དེ་མ་གཏོགས་ཡང་ཁ་ཤས་ཀྱིས་ཅིག་ཡིག་ཆ་ཁ་ཤས་འགྲིག་གི་མི་འདུག་འདྲ་བོ་དེ་དེའི་ནང་དུ་ཏག་ཏག་བསྡད་ཀྱི་ཡོད་མ་རེད་ཟེར་ལབ་དུས། ད་དེ་ཅིག་ངའི་སྒེར་གྱི་ལྟ་ཚུལ་གྱི་ངོས་ནས་ཅིག་ད་ཡིག་ཆ་ཁ་ཤས་དང་ལེན་བྱས། ཁ་ཤས་ལ་སྐྱོན་བརྗོད་བྱས། འོ་འདྲ་བྱས་བསྡད་པའི་གི་གོ་བ་ལེན་སྲིད་ཀྱི་རེད་བ། ད་ང་ཚོས་ཁ་སང་ནས་བཤད་ལ་རྒྱུ་མཚན་མང་པོ་ཅིག་ཞུས་པ་ཡིན། ད་ཡིག་ཆ་སྔ་ཕྱི་གི་བསྡུར་ཡག་དེ་ཚོ་ཅིག་ཁྱོན་ཡོངས་ནས་བསྡུར་ཡག་ཨ་ནི་སྔ་ཕྱི་བར་ལ་ཡང་ཅིག་མི་འདྲ་བ་མི་འདྲ་བ་ག་འདྲས་བྱུང་བཞག་འདུག་ཨ་ནི་དེ་ཚོ་ལ་དབྱེ་གསེས་འདྲ་བོ་ག་འདྲས་བྱེད་དགོས་ཡག་དེ་ཁ་སང་ནས་ཞུ་ཡ་དེ་ཞུས་པ་རེད། དེ་ཡང་ཁ་ཅིག་དེ་གོ་བ་འདྲ་བོ་མ་ལོན་པ་བྱས། འོ་དེ་ཡོང་སྲིད་ཀྱི་རེད་བ། དེ་ཡིན་དུས་དེ་འདྲས་ཀྱི་ཡང་གོ་བ་མ་ནོར་བྱས་དེ་གལ་ཆེན་པོ་རེད། དེ་ནས་ད་ཁ་སང་ཡང་ཞུ་ཐུབ་ཡོད་མ་རེད། དེ་སྲོང་བཙན་སྒམ་པོ་གི་སྐབས་ལ་ད་བོད་ལ་དཔེ་ཁྲིམས་ཀྱི་ལམ་ལུགས་མང་པོ་ཅིག་བཟོས་པ་དེ་ཡོངས་གྲགས་རེད། ད་ཁོད་ཆེན་པོ་36་ཟེར་ཡ་འདྲ་བོ་དང་། དེ་ནས་ཅིག་ཁྲིམས་སྣ་ལྔ་ཟེར་ཡ་འདྲ་བོ། ད་ཁྲིམས་ཀྱི་ཡིག་ཆ་དཔེ་དེ་ཕུན་སུམ་ཚོགས་པོ་ཞེ་པོ་ཅིག་བཟོས་ནས་སྒྲིག་གཞི་ལམ་ལུགས་དཔེ་མི་སྲིད་པའི་བཟོས་ཡོད་རེད་བ། ད་འདི་གི་ཡིག་ཆ་དེ་ད་ལྟ་ག་པར་ཡོད་རེད་ཟེར་ཞུས་པ་ཡིན་ན། མཁས་པ་ལྡེའུས་མཛད་པའི་གི་རྒྱ་བོད་ཆོས་འབྱུང་རྒྱས་པ་གི་ནང་ལོགས་ལ་ཡོད་རེད། དེ་ནས་ཕར་དྲངས་སོང་པ། དཔའ་བོ་གཙུག་ལག་ཕྲེང་བ་གིས་མཛད་པའི་ཆོས་འབྱུང་མཁས་པའི་དགའ་སྟོན་ནང་ལོགས་ལ་ཁ་གསལ་པོ་ཆ་ཚང་ཤོས་འདྲ་བོ་ཆགས་བསྡད་ཡོད་རེད། ད་དེ་ཡིན་ན་ཡང་དེང་སང་ང་ཚོ་ལོ་རྒྱུས་སྨྲ་མཁན་མང་པོ་ཅིག་གིས་ད་དེ་ཆ་ཚང་བཙན་པོ་སྲོང་བཙན་སྒམ་པོ་སྐབས་ལ་ཡོད་རེད་ཟེར་དེ་འདྲའི་འགྲེལ་བཤད་བརྒྱབ། ཨ་ནི་ཚང་མ་སྲོང་བཙན་གྱི་སྐབས་ལ་དེ་འདྲ་བཞག་བཞག་གི་ཡོད་རེད། དེ་ཡང་འགྲིག་གི་ཡོད་མ་རེད། དེ་ཀོ་འགྲིག་གི་མེད་པའི་རྒྱུ་མཚན་འདྲ་བོ་དེ་སྲོང་བཙན་གྱི་སྐབས་ལ་དེ་འདྲ་གི་རྨང་གཞི་བཏིང་བྱས་པས་དེ་སྒྲོམ་གཞི་འདྲ་བོ་དེ་བཟོས་རེད། ད་བློན་པོ་མགར་ཁོང་རྣམ་པ་གིས། ཡིན་ན་ཡང་དེ་ཕྱིས་སུ་རིམ་པས་རིམ་པས་ཀྱི་དེའི་སྒང་ལ་ཁ་གསབ་དང་ཨ་ནི་སྐབས་བསྟུན་སྐབས་བསྟུན་གྱི་བར་འགྱུར་བ་འདྲ་བོ་བཏང་བཞག་པ། འོ་ད་དེ་འདྲས་ཅིག་ཡིན་པ་དེ་ཤེས་དགོས་ཀྱི་རེད། གང་ཡིན་ཞུས་པ་ཡིན་ན་དེ་དཔེ་ཆ་བཞག་ན་ཨ་ནི་ཁྲིམས་སྣ་ལྔ་ཟེར་ཡ་ཅིག་འདི་ན་བཤད་ཡོང་ག་ཁྲིམས་སྣ་ལྔའི་ནང་ལ་ག་རེ་བཤད་དགོས་རེད་ཟེར་ན། ཁྲི་བཙན་འབུམ་བཞེར་གྱི་ཁྲིམས་དང་གཅིག་རེད་བ། སྟོང་འཆམ་ཆོས་ལག་གི་ཁྲིམས་དང་གཉིས། བཀའ་ལུང་རྒྱལ་ཁྲིམས་དང་གསུམ། ཨ་ནི་དབང་བྱེད་སྤྱིའི་ཁྲིམས་དང་བཞི། འབྲོ་ཚ་བྱང་ཆུབ་ཀྱི་ཁྲིམས་བུ་ཆུང་དང་ལྔ་ཟེར་ཡོང་གི་རེད། ད་དེ་འབྲོ་ཚ་བྱང་ཆུབ་དེ་ག་དུས་འདྲ་བོ་བྱུང་བ་རེད་ཟེར་ན། འབྲོ་གི་རིགས་རུས་ཡིན་པ། ཨ་ནི་བཙན་པོའི་བཙུན་མོ་ཡིན་པ། མཚན་ལ་བྱང་ཆུབ་ཟེར་གི་ཡོད་རེད། ད་འདི་འབྲོ་ཚ་བྱང་ཆུབ་རྗེ་དེ་ནི་དཔེ་ག་རེ་རེད་ཟེར་ན། ཁྲི་སྲོང་ལྡེ་བཙན་གྱི་བཙུན་མོ་རེད་བ། ད་ལྟ་ང་ཚོའི་བསམ་ཡས་ཀྱི་བསྐལ་ཆེན་བྱེ་མ་གླིང་བཞེངས་མཁན་དེ་རེད་བ། འོ་ཁོང་རེད། ཨ་ནི་ཁོང་གིས་དེ་འདྲའི་གི་ཁྲིམས་བཟོས་བཞག་པ། ཁོང་གིས་ད་གྲོས་འདྲ་བོ་བཏོན་ནས། འོ་ད་འདི་འདྲའི་གི་གནས་སྟངས་ཡོང་གི་ཡོད་རེད། ཡང་འབྲོ་ཚ་གི་ཁྲིམས་བུ་ཆུང་ཟེར་ཡ་དེ་འདྲ་གཅིག་ཡོང་གི་ཡོད་རེད། ད་འདི་གཅིག་བྱས་ན་ད་ང་ཚོའི་བཙན་པོ་གི་དུས་རབས་ནང་ལོགས་དངོས་སུ་གི་བོད་ཀྱི་བཙན་པོ་ཁྲི་ལ་བཞུགས་ནས་ད་བཙན་པོ་འདྲ་བོ་བྱེད་མྱོང་མཁན་འབྲོ་ཚ་ཁྲི་མ་ལོད་ཡོད་རེད་བ། འོ་དེ་གི་ཁྲིམས་འདྲ་བོ་ཡིན་ན་ཡང་ཆོག་གི་རེད་བ། ད་ང་ཚོའི་བཙན་པོ་གི་དུས་རབས་ནང་ལོགས་ལ་འབྲོ་གི་རིགས་ཀྱི་ད་དེ་འདྲའི་གི་མནའ་མ་རིམ་པས་རིམ་པས་ཀྱི་མར་ལེན་བཞག་པ། སྣ་ནམ་གྱི་རིགས་ཀྱི་དེ་འདྲའི་མར་མནའ་མ་བསུས་བཞག་པ་དེ་འདྲ་མང་པོ་ཅིག་ཡོང་བསྡད་ཀྱི་འདུག་བ། ཁོ་ཁྱིམ་རྒྱུད་ཁྱིམ་རྒྱུད་དེ་ཚོ། འོ་ད་དེ་འདྲའི་གི་ཡང་དེ་འབྲེལ་བ་ཡོད་པ་ཅིག་རེད། ཨ་ནི་དེ་ག་ནང་བཞིན་པའི་གི་ཁྲི་བཙན་འབུམ་བཞེར་གྱི་ཁྲིམས་ཀྱི་ནང་ལོགས་ལ་ཨ་ནི་གཅིག་གི་ཁྲིམས་ཀྱི་འདྲ་བོ་བཤད་ཡོང་དུས་ས་བདག་རྒྱལ་པོ་གི་ནོར་གཏོར་ན་ཨ་ནི་དཔེ་ཁྲིམས་ཁ་གསལ་ཁ་གསལ་ཅིག་དགེ་འདུན་གྱི་ཅིག་ནོར་གཏོར་ན་ཨ་ནི་དཔེ་ཁྲིམས་ཁ་གསལ་ཁ་གསལ་ཅིག་ཟེར་ཡོད། ད་བཙན་པོ་ཁྲི་སྲོང་ལྡེ་བཙན་གྱི་སྐབས་ནས་གཞི་ནས་ད་སད་མི་བདུན་ལ་སོགས་པ་ནི། བཙན་པོ་སྲོང་བཙན་གྱི་སྐབས་ལ་དགེ་འདུན་ཟེར་ཡ་དེ་རྩ་བ་ནས་ཡོད་མ་རེད་བ། ཁ་སང་ཞུས་པ་ནང་བཞིན་ད་ལྟ་ཡིག་ཚགས་ནང་ལོགས་ཟེར་ན་རེད། ཆ་འཕྲིན་གྱི་ནང་ལོགས་ལ་ཡོད་བསྡད་པ་དེ་ཨ་ནི་ཁྲི་སྲོང་ལྡེ་བཙན་མི་ཨག་ཚོམ་ཅན་གྱི་སྐབས་ལ་ད་ལྟ་ཨ་མདོ་དཔའ་རིས་ས་ཁུལ་ལ་ཡོད་པའི་གི་ཇག་རོང་ལ་ཨ་ནི་དགེ་འདུན་གྱི་སྡེ་ཚུགས་པ། ཨ་ནི་དེ་གི་བཙན་པོ་གི་ཞབས་བརྟན་ལ་དེ་ནས་ད་ཅོང་དེ་འདྲའི་བཞེངས་བཞག་པ་དེ་འདྲའི་འཁོད་བསྡད་འདུག་བ། ད་དེ་ཚོ་ད་སྔ་ཤོས་འདྲ་བོ་ཆགས་ཡོང་གི་རེད་བ། དབུས་ལས་སྔ་བར་གྱུར་པ་རེད་བ། དེ་ཡིན་དུས་ཅིག་རབ་བྱུང་གི་ཐོག་མ་འདྲ་བོ་བཤད་ཡོང་དུས་ཨ་ནི་དཔེ་སད་མི་བདུན་རེད་འདྲ་བོ་དེ་འདྲའི་ལབ་ན་ད་འགྲིག་གི་ཡོད་མ་རེད། བོད་ཀྱི་རབ་བྱུང་ཐོག་མ་དེ་དབུས་རང་ལ་བྱས་པ་ཡིན་ན་ཡང་སྔོན་ལ་ཨ་ནི་ད་སང་ཤི་ར་ཅིག་ད་རབ་ཏུ་བྱུང་བ་ལ་བརྟེན་ནས་དེ་ནས་ཨ་ནི་བོད་ཀྱི་རབ་བྱུང་གི་ཐོག་མ་ཁོང་བྱས། དེ་ཡིན་དུས་བོད་ཀྱི་ད་དེ་རིན་པོ་ཆེ་ཡིན། བ་རེ་ན་ཟེར་དེ་ཅི་རེད་ཡ། བ་རེ་ན་ཟེར་ཡ་དེ་རེ་ན་ཟེར་ཡ་དེ་ལེགས་སྦྱར་སྐད་རེད་བ། དེ་བྱུང་བསྡད་འདུག་བ། སད་མི་བདུན་གྱི་གོང་ལ་ཡ་ཁོང་རབ་ཏུ་བྱུང་བ་དེ་ཡང་ལོ་རྒྱུས་གཅིག་ནང་ལ་ང་ཚོ་གསལ་པོ་ཡོད་རེད་བ། དེ་ཚོ་དབྱེ་མཚམས་འདྲ་བོ་གཅིག་ཡོང་དགོས་པ། དེ་ནས་ཡང་གཅིག་ཨ་མདོ་ནས་བྱུང་བསྡད་པ་དེ་ཡང་བོད་ཡིན་དུས་མདོ་དབུས་གང་གི་ཆ་ནས་རེད་བཞག་འདྲ་བོ་དེ་ཞིབ་ཕྲ་ཡོད་ན་དེ་ནས་ང་ཚོ་ལོ་རྒྱུས་དེ་ནང་མ་འཁྲུག་པ། འོ་ད་དེ་འདྲའི་འདྲ་བོ་གཅིག་ཡོང་གི་ཡོད་རེད་བ། དེ་གི་གནད་འགག་འདྲ་བོ་ཟེར་ན་རེད། དབྱེ་མཚམས་འདྲ་བོ་དེ་གསལ་པོ་གཅིག་ཕྱེ་ཐུབ་ན། དེ་ནས་ད་འགལ་བ་འདྲ་བོ་གང་ཡང་མེད་པ། ལོ་རྒྱུས་ཁ་གསལ་པོ་འདྲ་བོ་ཞིབ་ཆ་ཡོད་པ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་དེ་ཡིན་དུས་དེ་ནས་ཡང་ཞུ་ཡ་འདྲ་བོ་གཅིག་དེ་འདྲས་ཡིན། ད་ད་དུང་ངས་ཁ་སང་འདྲ་བོ་ཞུ་ཡ་བྱུང་མི་འདུག་ད་ལྟ་ང་ཚོའི་ཇོ་བོ་ཡིད་བཞིན་ནོར་བུ་དེ་ད་རྒྱ་བཟའ་གིས་ཡར་གདན་འདྲེན་ཞུས་ཡོང་པ་རེད། ཨ་ནི་རྒྱ་བཟའ་ལ་ཡར་གདན་འདྲེན་ཞུས་ནི་མིན་ནས་རྒྱ་ནག་ལ་ཡར་གདན་འདྲེན་ཞུ་ཡ་ཡོད་པའི་རྒྱུ་མཚན་དེ་རྒྱ་ནག་རྒྱལ་པོ་གིས་ད་རྒྱ་གར་རྒྱལ་པོ་ལ་རོགས་པ་བྱས་པ་ལ་བརྟེན་ནས་དེ་ནི་རྒྱ་གར་རྒྱལ་པོ་བཀའ་དྲིན་ཆེན་པོ་བྱུང་ནས་ཨ་ནི་རྒྱ་གར་རྒྱལ་པོ་ད་ཁྱེད་རང་ལ་ག་རེ་དགོས་ཡོད་ཟེར་དེ་འདྲ་ཞུས་ཡོང་དུས་ད་ང་གས་དགོས་ཀྱི་མེད། གཞན་དག་ཐོག་ལ་ད་ནི་ང་རྟེན་རྩ་ཆེ་ཤོས་ཅིག་དགོས་ཟེར་དེ་འདྲས་ཅིག་ལབ་ཡོང་དུས་དེ་ནས་ད་རྒྱ་གར་རྒྱལ་པོ་གིས་ད་རྟེན་རྩ་ཆེ་ཤོས་དེ་གནང་བ་རེད་ཟེར། རྟེན་རྩ་ཆེན་པོ་ཡིན་པའི་རྒྱུ་མཚན་དེ་ཨ་ནི་སྟོན་པ་ཞལ་བཞུགས་པའི་སྐབས་སུ་ཨ་ནི་དཔེ་ཚངས་པ་དང་བརྒྱ་བྱིན་དང་ཁྱབ་འཇུག་ད་དེ་ཚོ་གིས་ཨ་ནི་དཔེ་རྟེན་བཞེངས་ཏེ་བཟོ་བོ་རྒྱལ་པོ་བི་ཤྭ་ཀརྨ་གིས་བཞེངས་བཞག་པ། ད་དེ་འདྲས་ཡིན་ཟེར་ད་དེ་ལོ་རྒྱུས་ཡོད་རེད་བ། ང་ཚོ་ལོ་རྒྱུས་དེ་འདྲས་ཅིག་བཤད་བསྡད་ཀྱི་རེད། ང་ཚོ་གི་ལོ་རྒྱུས་དེ་ད་དེ་འདྲས་ཀྱི་ལོ་རྒྱུས་དེ་ཡིག་ཆ་སྔ་ཤོས་འདྲ་བོ་དེ་ག་ནས་ཡོང་གི་ཡོད་རེད་ཟེར་ན། ཁ་སང་གོང་དུ་ཞུས་པ་ནང་བཞིན་བཀའ་ཆེམས་ཀ་ཁོལ་མའི་ནང་ལོགས་ལ་ཡོང་གི་ཡོད་རེད། དེ་ནས་བ་ཤི་གི་ནང་ལོགས་ལ་ཅིག་རོབ་ཙམ་ཅིག་ཡོང་གི་ཡོད་རེད། དེ་འདྲས་ཅིག་རེད། ད་དེ་གདན་འདྲེན་ཞུ་ཡོང་མཁན་རྒྱ་བཟའ་ཀོང་ཇོ་ཡིན་དུས་ད་རྒྱ་ནག་ལོ་རྒྱུས་ནང་ངེས་པར་དུ་ཡོད་དགོས་པ་ཅིག་རེད། དེ་ཡིན་ན་ཡང་ད་ད་ལྟ་ང་ཚོས་མཇལ་ཡོད་པའི་རྒྱ་ནག་གི་ལོ་རྒྱུས་ཐང་ཡིག་ཟེར་ཅིག་ཡོད་རེད་བ། ཐང་ཡིག་གསར་རྙིང་ཟེར་ཅིག་ད་དེ་གི་ནང་ལོགས་ལ་ད་རྩ་བ་ནས་ད་མཇལ་ཡ་མེད་པ་ཅིག་ཆགས་བསྡད་ཡོད་རེད། དེའི་སྐོར་ད་རྒྱ་བཟའ་སྔ་ཕྱི་གཉིས་ཀྱི་སྐབས་ལ་ཡོད་མ་རེད། སྔ་མ་སྐབས་ལ་ཡིན་ན་དར་གོས་ཆེན་དང་དེ་ནས་ཅིག་ད་བཟོ་ལས་ཀྱི་ལག་རྩལ་དང་འོ་ད་དེ་འདྲ་ཅིག་རོལ་ཆ་རེད། དེ་འདྲ་མང་པོ་ཅིག་ཡར་བཏང་ཡོང་པ་སྐད་ཆ་ཡོད་རེད་མ་གཏོགས་ཅིག་གི་སྟོན་པ་གིས་བརྐོས་ཡོད་པ་དེ་རྩ་བ་ནས་ཡོད་མ་རེད། ད་དེ་སྔོན་མ་ཡིན་ན་རྒྱ་ཡིག་ཐོག་རང་མ་གཏོགས་ཅིག་ད་བོད་ཡིག་ཐོག་ལ་དཀོན་པོ་འདྲ་བོ་ཆགས་སོང་རེད། དེ་ཡིན་ན་ཅིག་ཐང་གི་དེབ་དེ་སྔ་མོ་ནས་ད་བོད་ཡིག་ལ་བསྒྱུར་བཞིན་ཡོད་རེད། དེ་བསྒྱུར་ནས་དེབ་ཐེར་དམར་པོའི་ནང་བཀོད་ཡོད་རེད་བ། དེབ་ཐེར་དམར་པོའི་ནང་ལ་བཀོད་བཞག་པ་དེ་ཨ་ནི་ད་སུས་བོད་ཡིག་ལ་བསྒྱུར་བ་ཡིན་ཟེར་དེ་ནི་ཁ་གསལ་པོ་ཞེ་དྲག་ཡོད་མ་རེད། དེ་བླ་མ་རིན་ཆེན་གྲགས་གུ་ཤྲི་གིས་ཨ་ནི་བོད་ཡིག་ཏུ་པར་བཏབ་པ་ཡིན། ཨ་ནི་དེ་ཤིང་ཀུན་ལ་པར་བཏབ་པ་ཡིན་ཟེར་ཏེ་དེ་ནས་ཚུར་དྲངས་བཞག་པ་ཡིན་ཟེར་ཡོད་རེད། ད་དེ་ལ་བརྟེན་ནས་དེའི་རྗེས་སུ་འགོས་ལོ་ཙཱ་གིས་ཡང་ཕར་དྲངས་ནས་འགོས་ལོ་གི་དེབ་སྔོན་ནང་ལོགས་ལ་ཡང་ཐང་དེབ་ཀྱི་ནང་ལོགས་ཀྱི་བོད་ཀྱི་སྐོར་དེ་བཀོད་བཞག་ཡོད་རེད། དེ་ནས་ད་དུས་ཕྱིས་སུ་མཁས་དབང་དགེ་འདུན་ཆོས་འཕེལ་མཆོག་རྒྱ་གར་ལ་བཞུགས་བསྡད་པའི་སྐབས་སུ་ཁོང་གིས་དེ་ཡང་ཆ་ཚང་གཅིག་བོད་ཡིག་ལ་བསྒྱུར་བཞག་རེད། ད་དེ་བསྒྱུར་བ་པོ་གཉིས་པ་དེ་ཆགས་པ་རེད་བ། དེའི་རྗེས་སུ་ཡང་ད་དུས་རབས་20པའི་གི་ད་དུས་དཀྱིལ་འདྲ་བོ་ཅིག་ཡིན་པ་འདྲ། དེ་འདྲ་ཅིག་ལ་སྟག་ལྷ་ཕུན་ཚོགས་བཀྲ་ཤིས་ཟེར་དེ་གིས་ཡང་བོད་ཡིག་ལ་གཅིག་བསྒྱུར། ད་དེའི་རྗེས་སུ་དུས་རབས་སྔ་མའི་ལོ་རབས་ཕལ་ཆེར་90ནང་ལོགས་སུ་ཡིན་པ་འདྲ། ཨ་ནི་ད་ང་ཚོ་ཡོངས་སུ་གྲགས་པ་གི་ད་ལོ་ཙཱ་བ་ཨ་ནི་དོན་གྲུབ་རྒྱལ། དགོན་ཆུང་པད་མ་རོང་གི་མཁས་པ་རེད་བ། ཁོང་དང་ཨ་ནི་རྒྱ་མི་ཁྲེན་ཅན་ཡན་གཉིས་ཀྱིས་བསྒྱུར་ནས་ད་དེ་མཚོ་སྔོན་མི་རིགས་དཔེ་སྐྲུན་ཁང་རེད། ད་གསལ་པོ་དྲན་མ་སོང་། ཀན་སུའུ་མི་རིགས་དཔེ་སྐྲུན་ཁང་ཡིན་ན་གཅིག་གིས་དེ་པར་སྐྲུན་བྱས་ཡོད་རེད་བ། བོད་ཆེན་པོ་སིལ་བུ་དང་འབྲེལ་བའི་ཐང་དེབ་གསར་རྙིང་ལས་བྱུང་བའི་གི་ཨ་ནི་བོད་ཀྱི་སྐོར། ད་དེ་ཐང་དེབ་གསར་རྙིང་གཉིས་ཀྱི་ནང་ལོགས་ལ་བོད་ཀྱི་འབྲེལ་ཡོད་ཀྱི་ཡིག་ཆ་ཚང་མ་སྔོན་མ་ནས་ཁོ་ཐང་རྒྱལ་རབས་དེ་དཔེ་དེ་ཆབ་སྲིད་དང་རིག་གནས་དེ་ཚོ་དཔེ་མཁས་པ་ཆེན་པོ་རེད། ཨ་ནི་སོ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 ་གི་སྐོར་དེ་སོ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 ་བྲིས་བཞག་ཡོད་རེད་བ། བོད་ཀྱི་སྐོར་དེ་དཔེ་དེ་བོད་ཀྱི་སྐོར་ཟེར་བ་ལོ་ལོ་འོ་དེ་འདྲ་བྲིས་བཞག་གི་འདུག་བ། འོ་ད་དེ་གཉིས་ཀ་ཚུར་བསྒྱུར་བཞག་རེད། ཨ་ནི་དེའི་ནང་ལོགས་ལ་ཡོད་མ་རེད། ད་ཐང་རྒྱལ་རབས་ཟེར་ཡ་གི་ཐོག་མ་བཙུགས་མཁན་གྱི་རྒྱལ་པོ་དེ་ཐང་ཐའི་ཙུང་ལི་ཧྲི་མིན་རེད། ད་དེ་སྲོང་བཙན་སྒམ་པོ་ཞལ་བཞུགས་པའི་སྐབས་ཀྱི་ད་ཐང་རྒྱལ་པོ་དེ་རེད་བ། ད་ཐང་རྒྱལ་རབས་དེ་དང་བོད་ཀྱི་ད་ལྟ་རྒྱལ་རབས་དེ་ཚོ་དཔེ་དེ་འབྲེལ་བ་ཆེན་པོ་བྱས། མ་མཇུག་སྒྲིལ་འགྲོ་དུས་ད་ང་ཚོ་བཙན་པོ་ཨ་ནི་དཔལ་འཁོར་བཙན་རེད་བ། བསོད་ནམས་ཟད་པའི་རྒྱལ་པོ་ཅིག་ཟེར་བ་ད་ཁོང་གི་མཇུག་དང་ད་རྒྱ་ནག་ལ་ཐང་རྒྱལ་རབས་དེ་ཡང་མ་ད་མེད་པ་ཆགས་འགྲོ་ཡ་དུས་ཚོད་ཕལ་ཆེར་འདྲ་བོ་འདྲ་བོ་ཆགས་ཡོང་གི་ཡོད་རེད། དེ་མ་གཏོགས་ཅིག་ད་ཕན་ཚུན་འབྲེལ་བ་ཆེན་པོ་ཡིན་དུས་ད་བོད་ཀྱི་སྐོར་མང་པོ་ཅིག་དེ་ཐང་གི་དེ་དེབ་ནང་ལོགས་ལ་བྲིས་ཡོད་རེད། དེ་ཡིན་དུས་དེའི་ནང་ལོགས་ལ་ད་ང་ཚོ་ཇོ་བོ་ཡིད་བཞིན་ནོར་བུའི་སྐོར་དེ་རྩ་བ་ནས་འཁོད་དུ་ཡོད་མ་རེད། ད་འདི་ང་ཚོས་ཧ་གོ་དགོས་ཡ་འདྲ་བོ་ཅིག་ཆགས་སོང་རེད་བ། དེ་ད་མང་པོ་ཅིག་ཧ་གོ་བསྡད་ཀྱི་ཡོད་རེད། ཐང་དེབ་ཀློག་བསྡད་མཁན་གྱི་མང་པོ་ཅིག་གིས་དེའི་སྐོར་གླེང་བསྡད་ཀྱི་ཡོད་རེད། དེ་ཡང་ཤེས་དགོས་ཡ་ཅིག་རེད། དེ་མ་ཚད་ང་ཚོ་སྔོན་མ་ནས་དེ་ཡང་དེ་འདྲ་ཅིག་བྱུང་བ་རེད། ད་ད་ལྟ་ བཀའ་ཆེམས་བཀའ་ཁོལ་མ་དེ་ཏག་ཏག་བསྡད་ཀྱི་མི་འདུག་ཟེར་ཡ་གཅིག་དེ་ནས་དེ་ད་ཇོ་བོ་ཡིད་བཞིན་ནོར་བུའི་སྐུ་དེ་ད་ནི་བོད་ཀྱིས་བཟོས་པ་རེད་ཟེར་དེ་འདྲའི་སྐད་ཆ་བྱུང་བ་རེད། དེ་སྐད་ཆ་དེ་བྱུང་ནས་ད་ལྟ་དེའི་ནང་ལོགས་འཁོད་བསྡད་ཡོད་རེད། ད་ལྟ་ལྔ་པ་ཆེན་མོ་གི་རང་རྣམ་དུ་ཀཱུ་ལའི་གོས་བཟང་གི་ཕལ་ཆེར་པོད་གསུམ་པའི་ནང་ལོགས་ལ་དེ་འཁོད་བསྡད་ཡོད་རེད། དེ་འདྲའི་ལབ་བཞག་ཟེར་དེ་ལབ་མཁན་དེ་ད་ལྟ་དེ་རེད། ད་བྲག་འགོ་རབ་འབྱམས་ཟེར་ཁོང་གི་དུས་མཉམ་རེད། རྨེ་རུ་དགོན་པ་གི་བླ་མ་རེད་བ། ཁོང་གིས་དེ་འདྲའི་ལབ་བཞག་ཟེར་དཔེ་མི་སྲིད་པའི་གི་ད་སྐད་ཆ་སྡུག་ཅག་རེད། དེ་འདྲས་གསུངས་བཞག་ཡོད་རེད། དེ་ནས་ད་བྲག་འགོ་རབ་འབྱམས་ཀྱིས་ལབ་བཞག་ཟེར་གི་ད་ཁོང་གི་དེ་རྩོམ་ཡིག་འདྲ་པོ་ཅིག་ཡོད་རེད་བ། འོ་རྩོམ་ཡིག་དེའི་ནང་མིང་ནི་ག་རེ་ཟེར་དགོས་པ་རེད་ཟེར་ན། ཨ་ནི་སྲོང་བཙན་བཀའ་འབུམ་གྱི་ལ་ཨ་ནི་དཔེ་བསྲེ་ལྷད་ཡོད་ཚུལ་ལྷག་བསམ་ཟླ་དང་ཟེར་བ་དེ་ཤོག་ལྡེབ་13ཡོད་པ་ཅིག་ཡོད་རེད། དེ་ད་ལྟ་ཡིན་ན་ཡང་དེ་ཡོད་རེད། ཡང་དེ་ཚོ་ད་ཡང་ག་འདྲའི་འདྲ་པོ་ཡིན་མིན་ཧ་གོ་དགོས་རེད། དེ་ནས་དེ་ང་ཚོས་ཅིག་ནམ་རྒྱུན་བཤད་ན་སྟོན་པ་རང་གིས་རབ་གནས་གནང་བཞག་པ་རེད་ཟེར་ད་ག་རང་འགྲོ་བསྡད་ཀྱི་ཡོད་རེད། ད་ག་རང་ཡིན་ཆོག་གི་རེད། དེ་ག་རང་ཡིན་མི་ཆོག་པ་གང་ཡང་ཡོད་མ་རེད། དེ་ད་ཡང་ང་ཚོས་ཅིག་རྒྱ་གར་གྱི་སྐུ་རྟེན་གྱི་ལོ་རྒྱུས་མར་ཞིབ་འཇུག་བྱས་ཡོང་དུས་ད་ལྟ་རྒྱ་གར་གྱི་སྐུ་འདྲ་བཟོ་ལས་ཀྱི་དེ་ལག་རྩལ་ཅིག་ཡོད་རེད་བ། འོ་དེ་ཚོ་གི་མར་འཕེལ་རིམ་དང་དེ་འདྲས་བསྡུར་ཡོང་དུས་དེ་ནས་ཡང་སྟོན་པ་ཞལ་བཞུགས་པའི་སྐབས་ལ་ཅིག་ད་སྐུ་ལུགས་སུ་རྒྱབ་ཡག་གི་ལག་རྩལ་འདྲ་པོ་དེ་ནི་ཡོད་མ་རེད་ཟེར་ཏེ་ཡོང་གི་འདུག་བ། དེ་ནས་ད་ང་ཚོས་ནམ་རྒྱུན་ཅིག་རྡོ་རྗེ་གདན་གྱི་སྐུ་དེ་འགྲེལ་བཤད་བརྒྱབ་ཡོང་དུས་སྟོན་པ་མྱ་ངན་ལས་འདས་ནས་ལོ་100ཕལ་ཆེར་འགྲོ་གི་ཡོད་རེད་ཟེར་ནས་རྨོ་ལགས་གཅིག་གིས་མ་གཏོགས་མཐོང་མྱོང་ཡོད་མ་རེད། ཨ་ནི་རྨོ་ལགས་ཀྱིས་དེ་ཞལ་བཀོད་ནང་བཞིན་གྱི་ཨ་ནི་བུ་སྤུན་གསུམ་གྱིས་བཞེངས་པ་རེད་ཟེར་འདྲ་པོ་ད་དེ་འདྲས་ཅིག་ལབ་ཡག་ཅིག་ཡོད་རེད་བ། དེ་ནས་ཡང་དེ་ཅིག་ཆོས་རྒྱལ་མྱ་ངན་མེད་ཀྱི་གོང་དེ་བ་ཡིན་ན་ཡང་ཅིག་སྟོན་པའི་གི་རྣམ་ཐར་དེ་འདྲའི་རྡོ་ལ་བརྐོ་ཡག་ཡོད་བསྡད་པ་ཅིག་ལ་སྟོན་པའི་གི་གོ་ས་དེ་སྐབས་ལ་ཨ་ནི་དཔེ་སྟོང་པ་བཞག་བྱས་ཨ་ནི་དཔེ་གང་གིས་ཡང་འཚོང་མི་ཐུབ་པ་རེད་ཟེར། དེ་འདྲ་བཞག་ཡག་གི་ལུགས་སྲོལ་ཅིག་ཡོད་འདྲ་འདུག་བ། དེ་ཡིན་དུས་དེང་སང་རྒྱ་གར་ལྷོ་ཕྱོགས་ཀྱི་ཨེ་ལོ་ར་ཟེར་ཡག་འདྲ་པོ་དེ་འདྲས་ཀྱི་བྲག་བརྐོས་མང་པོའི་ནང་ལོགས་ལ་ཡང་སྐུ་བཞེངས་བཞག་པ་དེ་ཧ་ཅང་གི་དཀོན་པོ་ཡིན་པ། ཨ་ནི་དེའི་སྐོར་དེ་ཡང་མཁས་དབང་དགེ་འདུན་ཆོས་འཕེལ་གྱིས་གསུངས་འདུག་བ། དེ་འདྲས་གསུངས་བཞག་ཡོད་རེད། དེ་ཡིན་དུས་ད་ནང་པ་གི་སྟོན་པའི་སྐུ་བཞེངས་ཡག་ཐོག་མ་འདྲ་པོ་དེ་ད་ག་ནུབ་ཕྱོགས་ཀྱི་ད་ལྟ་ད་སྔོན་མ་ཡིན་ན་འཕགས་རྒྱལ་ཡང་ཟེར་གི་རེད་བ། དེའི་རྒྱུད་དང་དེ་ནས་མར་དེ་དང་འབྲེལ་བའི་དེང་སང་པ་ཀི་སི་ཐན་དང་བྷ་གར་ནས་ད་ཨ་ཕུ་ཧན་ཁོངས་གཏོགས་རེད་བ། སྔོན་མ་ཡིན་ན་གན་དྷ་ར་ཟེར་དྲི་ཟའི་ཡུལ། ད་དེ་གི་བཟོ་འདྲ་པོ་དེ་ནས་མར་འགོ་ཚུགས་པ་རེད། དེང་སང་ལོ་རྒྱུས་བཤད་སྟངས་འདྲ་པོ་དེ་འདྲ་བཤད་ཀྱི་ཡོད་རེད། བཤད་ཡ་རྒྱུ་མཚན་འདྲ་པོ་དེ་ད་གནའ་རྫས་མང་པོ་ཅིག་ལ་བརྟག་དཔྱད་བྱས་ཡོང་དུས་ཡང་ང་ཚོ་སྔོན་མ་གི་སྐུ་བརྙན་མང་པོ་ཅིག་གི་ལོ་རྒྱུས་ལ་འགྱུར་བ་འདྲ་པོ་དེ་འགྲོ་བསྡད་ཀྱི་འདུག་དེ་ནས་སྐུ་གནའ་རྫས་བརྟག་དཔྱད་བྱས་ཡོང་དུས་དུས་རབས་སོ་སོ་གི་བཟོ་གི་ཁྱད་ཆོས་ལ་གཞིགས་ནས་ཨ་ནི་བརྟག་དཔྱད་བྱས་ཡོང་དགོས་རེད་བ། དཔེ་ཆ་བཞག་ན་ང་ཚོ་རྭ་སྒྲེང་ན་ཡོད་པའི་གི་ཇོ་བོ་འཇམ་དཔལ་རྡོ་རྗེ་གི་སྐུ་དེ་ད་སྐུ་རང་གི་ལོ་རྒྱུས་འདྲ་པོ་བཤད་ན་ལོ་3000 4000གི་བར་ལོ་རྒྱུས་འདྲ་པོ་དེ་འདྲ་བཤད་ཡ་ཡོད་བསྡད་པ་ད་དེ་འདྲ་ཅིག་རེད། རེད་དེ་ད་ཁོ་དེང་དུས་ཀྱི་ད་གནའ་རྫས་བརྟག་དཔྱད་འདྲ་པོ་བྱེད་སྟངས་བརྟག་དཔྱད་བྱས་ཡོང་དུས་ད་དེ་ད་དུས་རབས་12ཀྱི་གཡས་གཡོན་གྱི་སྐུ་རེད་བཞག་ཟེར་གོ་བ་རེད། ད་ང་ཚོ་ནམ་རྒྱུན་བཤད་དུས་ཇོ་བོ་རྗེ་གི་གདན་འདྲེན་ཞུ་ཡོང་པ་རེད་ཟེར་ད་དེ་ལབ་གི་ཡོད་རེད་དེ། ད་དེ་ཇོ་བོ་རྗེ་རང་གི་བསྣམས་ཏེ་ཡོད་དང་མེད་ན་ཡང་ད་ལྟ་ཁ་གསལ་པོ་མེད་པ་འདྲ་བོ་ཅིག་འགྲེལ་བཤད་རྒྱབ་གི་རེད། གང་ཡིན་ཟེར་ན་ཇོ་བོ་རྗེ་ཇི་ཙམ་གྱི་ད་རྒྱ་གར་ཤར་ཕྱོགས་བང་ག་ལའི་རྒྱལ་ཁབ་ཀྱི་ད་བཟོ་རྩལ་དང་གི་རེད་དེ། འོ་དེ་བཟོ་རྩལ་དང་གཅིག་པ་དེ་བསྡད་ཀྱི་ཡོད་རེད། ད་དེ་ལ་ཡང་ག་རེ་ཟེར་གི་ཡོད་རེད་ཟེར་ན་དེང་སང་པཱ་ལིའི་སྒྱུ་རྩལ་ཟེར་གི་རེད་བ། པཱ་ལི་ཟེར་དུས་སྐབས་དེ་དུས་ཀྱི་ད་རྒྱ་གར་ཁོངས་ཀྱི་ད་རྒྱ་གར་ཤར་ཕྱོགས་གཙོ་བོར་གྱུར་པའི་གི་རྒྱལ་ཁབ་ཀྱི་མིང་རེད་བ། རྒྱལ་ཁབ་སྲིད་སྐྱོང་གི་མིང་། འོ་ད་དེ་གི་བཟོ་རྒྱུན་ཟེར་ཡང་སྐུ་གི་བཟོ་ལྟ་དེ་ཚོ་ཚང་མ་འདྲ་གི་མི་འདུག་བ། པཱ་ལིའི་བཟོ་རྒྱུན་རེད་ཟེར་དུས་སྐུ་བཟོ་ལྟ་འདྲ་བོ་དཔེ་མ་འདྲ་འདྲ་བོ་གཅིག་ཡོད་རེད། དེ་ཡིན་དུས་དེ་ད་ལྟ་ང་ཚོ་འཕན་པོ་རྒྱལ་ལྷ་ཁང་ལ་ཡོད་པའི་གི་ཨ་ནི་རྗེ་བཙུན་བྱམས་པ་གི་སྐུ་གཅིག་ཡོད་རེད། སྔོན་མ་དགེ་འདུན་ཆོས་འཕེལ་ཁོང་རྣམ་པས་གི་མཇལ་ཡ་ཅིག་རྒྱ་གར་གྱི་བཟོ་རྩལ་རང་ཡིན་པ་ཞིག་དེང་སང་ཞུ་བ་རེད། དེ་ནས་ན་ནིང་ག་དེ་ནས་ཡང་སའི་འོག་ནས་སྟོན་པའི་སྐུ་གཅིག་དང་ཡུམ་ཆེན་མོ་ཤེས་རབ་ཕ་རོལ་ཕྱིན་པ་གཅིག་དོམ་པར་བ་རྡོ་བརྐོས་གཅིག་ད་དེ་ཚོ་ཚང་མ་པཱ་ལིའི་བཟོ་རྒྱུན་གྱི་དེ་རེད་ཟེར་གྱི་འདུག་དེ་ཡིན་དུས་སྐུ་བཟོ་རྒྱུན་ག་འདྲས་ཅིག་ཡིན་ན་སྐུ་དུས་རབས་གང་གི་ཡིན་ན་སྐུ་ཁྱད་རྟགས་ཡོད་རེད་བ། འོ་དེ་ལ་བརྟེན་ནས་ཡང་ཅིག་ཁོ་རང་རང་གི་ཁ་གྲག་ཡོང་ཡ། འོ་ད་དེ་འདྲས་ཅིག་ཡོད་རེད་ཟེར་ཡང་དེ་འདྲས་ད་འགྲེལ་བཤད་འདྲ་བོ་རྒྱབ་ཀྱི་འདུག་བ། ད་ཡང་སྙིང་ང་ཚོས་ཡང་དཔྱད་པ་འདྲ་བོ་བཏང་དགོས་ཡ་ཅིག་སླེབས་པ་རེད། ད་ཡང་སྙིང་ཁོ་ཚོས་བཤད་པ་དེ་རེད་འདུག་བ་མི་འདུག་ཨ་ནི་ནམ་རྒྱུན་ང་ཚོས་བཤད་ཡ་དེ་རེད་འདུག་མི་འདུག་ད་དེ་ག་འདི་འདྲ་བོ་ཁུངས་བཙན་གྱི་འདུག་ག་འདི་འདྲ་བོ་དཔང་པོ་ཡག་གི་འདུག་ག་འདི་འདྲ་བོ་ཅིག་དོན་ལ་གནས་ཀྱི་འདུག་དེ་དབྱེ་ཞིབ་བྱེད་དགོས་མ་གཏོགས་ཅིག་གིས་ད་ཅིག་ལྟ་བ་ལོག་པ་གི་སྐད་ཆ་རེད་ཟེར་ད་དེ་འདྲས་ཅིག་ལབ་བསྡད་ན་ད་གནས་སྐབས་སོ་སོའི་རྣ་བ་སྐྱིད་པོ་འདྲ་རེད་མ་གཏོགས་ཅིག་གིས་ད་ཁོ་ད་ལྟ་ཤར་ནུབ་ཁོ་ཡོངས་གྲགས་ཀྱི་ད་ལོ་རྒྱུས་ཀྱི་རིག་པ་གི་འགྲོ་སྟངས་དང་ཁོ་ད་ལྟ་མ་བསྡད་དུས་ཨ་ནི་མིས་དང་ལེན་འདྲ་བོ་བྱེད་ཀྱི་མ་རེད་བ། ཁས་ལེན་འདྲ་བོ་རྩ་བ་ནས་ཐུབ་ཀྱི་མ་རེད། འོ་ད་དེ་འདྲས་བྱས་ཆ་བཞག་འདུག་ད་དེ་ཁ་སང་སྐད་ཆའི་ཞུ་འཕྲོ་འདྲ་བོ་ལ་མར་འཕྲོས་སོང་བ་རེད། ད་དངོས་སུ་ཁ་སང་སྐད་ཆའི་ཞུ་མཚམས་འདྲ་བོ་དེ་བཙན་པོ་ཁྲི་སྲོང་ལྡེ་བཙན་སྒང་ལ་སླེབས་ཀྱི་ཡོད་རེད་བ། ད་བཙན་པོ་ཁྲི་སྲོང་ལྡེ་བཙན་དེ་ད་དགུང་ལོ་20ལ་ད་ཆོས་བྱེད་ཡག་འགོ་བཙུགས་པ་ཡིན་ཟེར་ཡ་དེ་ད་ཁོ་རང་གི་བཀའ་གཙིགས་རང་གི་ནང་ལ་དཔེ་གསལ་ཐག་ཆོད་འཁོད་དེ་ཡོད་རེད། ད་དེ་ནས་ཆོས་བཙུགས་དེ་བྱེད་ཡག་གི་འགོ་བཙུགས་ནས་བློན་པོ་སྦ་གསལ་སྣང་དང་ད་ཁོང་རྣམ་པ་གིས་མཁན་པོ་བོ་དྷི་ས་ཏྭ་གདན་འདྲེན་ཞུས་རེད་བ། བོ་དྷི་ས་ཏྭ་གདན་འདྲེན་འདྲ་བོ་ཞུས་ཏེ་དེ་འདྲ་བྱས་ནས་ད་དངོས་སུ་གི་ད་བོད་ལ་ཡ་བསྐྱར་དར་གྱི་ལས་ཀ་འདྲ་བོ་མ་རྐང་པ་འདྲ་བོ་དེ་ག་དུས་ཚུགས་པ་རེད་ཟེར་ན། ད་ང་ཚོས་ཤོད་སྟངས་འདྲ་བོ་ཁ་ཤས་ཡོད་རེད་དེ། ད་ལྟ་མངའ་རིས་ཀྱི་རྒྱལ་རབས་ད་རྙིང་ཤོས་ཀྱི་ནང་ལོགས་ལ་འཁོད་བསྡད་པའི་ལོ་ཚིགས་དེ་ཁྲི་སྲོང་ལྡེ་བཙན་དགུང་ལོ་24ལ་ཕེབས་པ་སྦྲུལ་ལོ་དེ་ཡིན་གསུངས་བཞག་རེད། ད་དེ་སྤྱི་ལོ་འདྲ་བོ་བྱས་ན་765། ཨོ་ད་ དེ་འདྲས་ཅིག་ལ་ཆགས་བསྡད་ཡོད་རེད། ད་དེ་ཏག་ཏག་འདྲ་བོ་བསྡད་དེ་ཡོད་པ་རེད་བསམ་བསམ་འདུག་ད་དེ་འདྲས་ཅིག་བསྟན་པ་སྤེལ་ཡོང་དུས་ད་ནམ་རྒྱུན་ང་ཚོ་ཡོངས་གྲགས་འདྲ་བོ་རེད། མཁན་པོ་བོ་དྷི་ས་ཏྭ་དེ་ད་ཚང་མ་ཚོས་གདན་བཞག་རེད་པ་གསལ་སྣང་གི་རེད་བ། རེད་དེ། ད་མཁན་པོ་གདན་དྲངས་ཡ་དེ་ལ་ཡི་གེ་ཁུངས་འདྲ་བོ་ཅིག་གཏུགས་ཡོང་དུས་ད་ལྟ་དབའ་བཞེད་ཟེར་ན་འདྲ་སྦ་བཞེད་ཟེར་ན་ཁོང་རྣམ་པ་གི་སྐབས་ལ་ཁོང་ཚོས་དེ་འདྲས་ཅིག་ད་ཆོས་གནང་མཁན་དེ་འདྲས་བླ་མ་དཔེ་མི་སྲིད་པ་ཅིག་འདུག་ཟེར་དུས་དེ་ནས་བཙན་པོ་གིས་ཚུར་གདན་འདྲེན་ཞུས་ཤོག་གསུངས་ནས་དེ་ཡིག་པ་ཟེར་ན་ད། སྐྱིད་རོང་གི་སོག་རོང་མཐའ་སྲུང་དམག་དཔོན་རེད་བ། ཨ་ནི་ཁོང་གིས་ཚུར་གདན་འདྲེན་ཞུས། ད་དེ་འདྲས་བྱས་ཡོང་པ་རེད། དེ་ཡོད་རེད། ད་ལྟ་ང་ཚོས་ཡང་མཁས་པ་ལྡེའུས་མཛད་པའི་རྒྱལ་པོ་ཆོས་འབྱུང་གི་ནང་ལོགས་ལ། དེ་ནི་ད་བཙན་པོ་གི་ཆོས་བྱེད་ཡག་གི་དགོངས་པ་འདྲ་བོ་འཁྲུངས་ནས་ད་ངས་ལ་ལྷ་ཁང་ཅིག་བཞེངས་དགོས་ཀྱི་འདུག་དགོངས་ནས། དེ་ནས་ཅིག་ད་ལྷ་ཁང་འདྲ་བོ་ཅིག་བཞེངས་བསྡད་པའི་སྐབས་སུ་དཔེར་ན་ལྷ་འདྲེ་གི་དཔེ་འཚུབ་ལོང་འདྲ་བོ་བྱུང་ནས་ཁྱོན་ནས་གླགས་མ་འཁེལ་བ་བྱས། དེ་ནས་བོད་ཀྱི་སློབ་དཔོན་དེ་འདྲས་ཅིག་གདན་འདྲེན་ཞུས་པ་ཡིན་ན་སློབ་དཔོན་དེ་འདྲས་གདན་འདྲེན་ཞུས་ན་ཡང་ཁྱོན་ནས་གླགས་མ་འཁེལ་དུས་དེ་ནས་མཁན་པོ་བོ་དྷི་ས་ཏྭ་ཟེར་ཡ་ཅིག་ཡོད་རེད། དེ་གདན་འདྲེན་ཞུས་ན་དགའ་གི་རེད་ཟེར་དེ་འདྲས་བྱུང་དུས་ཨ་ནི་མཁན་པོ་བོ་དྷི་ས་ཏྭ་གདན་འདྲེན་ཞུས་པ་རེད། དེ་མཁན་པོ་གདན་འདྲེན་ཞུས་ནས་ནི་མཁན་པོ་ད་ས་འདུལ་འདྲ་བོ་དེ་ཚོ་མཛད་ཡོང་དུས་དེ་ནས་ད་ལམ་ལྷོང་འདྲ་བོ་བྱུང་། དེ་ནས་ད་མཁན་པོ་གི་ས་འདུལ་དེ་ཚོ་མཛད། ལྷ་ཁང་དེ་ཚོ་བཞེངས། ཨ་ནི་ལྷ་ཁང་དེ་ཚོ་བཞེངས། ལྷ་ཁང་གི་ནང་ལོགས་ཀྱི་རྟེན་བཞེངས་དུས་ཀྱི་ད་དེ་འཇིག་རྟེན་གྱི་དཔེ་འདྲ་བོ་དེ་ཚོ་ང་ཚོ་བོད་ཀྱི་མི་ལ་དཔེ་བལྟས་པ་ཡིན་ཟེར་གྱི་ནམ་རྒྱུན་སྦ་བཞེད་ན་ཡོད་རེད་བ། དེ་ད་ག་རང་བཤད་བཞག་རེད། ཨ་ནི་ང་ཚོ་བོད་ཀྱི་བུ་མཛེས་པ་ཅིག་ལ་བརྟེན་ནས་སྐུ་དེ་འདྲ་བཞེངས་ཡག་བུ་མོ་ཅོག་རོ་བཟའ་ལ་སོགས་པ་དེ་ཚོ་ལ་བརྟེན་ནས་སྒྲོལ་མའི་སྐུ་བཞེངས་ཡག་འོ་ད་དེ་འདྲས་བྱས་ནས་དཔེ་དེ་རབ་གནས་བྱས། རབ་གནས་བྱས་བཞག་པའི་ལྷ་ཁང་དེ་ལ་ཨཱརྱ་པ་ལོ་ཟེར་བ་རེད། ཨཱརྱ་པ་ལོའི་ལྷ་ཁང་ཟེར་བ་རེད། དེ་ནས་ད་བཙན་པོ་ལ་ད་ནི་དཔེ་ཁྱེད་རང་གི་ད་ཕ་རྒན་འདྲ་བོ་དེ་རྗེ་བཙུན་སྒྲོལ་མ་རེད་གསུངས། ད་དེ་འདྲས་གནང་ཡོད་རེད་ཟེར། ད་ཤོད་སྟངས་གཉིས་ཆགས་བསྡད་ཡོད་རེད། ད་ཤོད་སྟངས་གཉིས་ཀྱི་ནང་ལོགས་ལ་ད་ག་འདྲས་འདྲ་ཅིག་ཆགས་བཞག་དགོས་ཀྱི་རེད། ད་ཡང་བསམ་བློ་ཅིག་བཏང་ཡ་འདྲ་བོ་ཅིག་ཆགས་སོང་རེད། ད་གཞན་སྦ་བཞེད་དེ་འདྲས་ཀྱི་ནང་ལོགས་ལ་དེ་ནས་སློབ་དཔོན་མར་གདན་འདྲེན་ཞུས་ནས་ད་ལྟ་ཕོ་བྲང་རླུང་འཚུབ་སུ་ཨ་ནི་ཕེབས་སོང་དུས་དེ་ནས་ཅིག་ད་དགེ་བ་10་དང་དེ་ནས་ཅིག་ད་ཁམས་12་དང་ད་དེ་ནས་ཅིག་དེ་འདྲས་ཀྱི་མངོན་པ་གི་ཆོས་དེ་ཚོ་མར་རིམ་པས་རིམ་པས་བཤད་ཡོང་དུས་དེ་ནས་ད་ལྷ་འདྲེ་གི་ཆོ་འཕྲུལ་འདྲ་བོ་དེ་ཚོ་བྱུང་ནས་དེ་ནས་ཁྱོན་ནས་ཆོས་བཤད་མ་བཅུག་པ་བྱས་ནས་ད་ཁོང་གིས་ད་དེ་ད་ཡོང་ས་མ་རེད། དེ་དཔེ་དེ་ཆོས་དེ་ལམ་འདྲ་བོ་གཏོང་ས་མ་རེད་ཟེར་ཏེ་གསུངས་པ་རེད། ཨ་ནི་དེ་གཏོང་ས་མ་རེད་གསུངས་ནས་ད་ག་རེ་བྱས་ན་དགའ་གི་རེད་ཟེར་དུས་དེ་ནས་ད་གུ་རུ་པདྨ་སམ་བྷ་ཝ་ཟེར་ཡ་ཅིག་ཡོད་རེད། དཔེ་དེ་མཐུ་ནུས་པ་ཆེན་པོ་ཞིག་ད་ཁོང་གདན་འདྲེན་ཞུས་ན་མ་གཏོགས་ཡོང་གི་མ་རེད་གསུངས་ནས་དེ་ནས་སློབ་དཔོན་གདན་འདྲེན་ཞུས་པ་རེད་ཟེར་ཏེ་ཡོད་རེད་བ། དེའི་སྐད་ཆ་དེ་ད་དེ་ནས་མར་འཕྲོས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་སྐད་ཆ་འདྲ་བོ་དེ་མི་འདྲ་བ་གཉིས། འོ་ད་དེ་འདྲས་ཅིག་ཆགས་བསྡད་འདུག་ད་ཡང་སྙིང་ག་འདྲས་འདྲ་བོ་ཅིག་རེད་ཟེར་ན་ད་ང་ཚོ་ལན་འདྲ་བོ་ག་འདྲས་ཤིག་བརྒྱབ་ན་དགའ་གི་ཡོད་རེད། དེ་ཡང་བསམ་བློ་བཏང་དགོས་ཡ་གཅིག་ཆགས་བསྡད་འདུག་ད་དེ་ནས་སློབ་དཔོན་རིན་པོ་ཆེ་འདི་ཚུར་གདན་འདྲེན་ཞུ་ཡ་གི་ད་ལུང་བསྟན་སྟངས་ཀྱི་སྐོར་ལ་ཡང་ད་བཞེད་ཚུལ་ཁ་ཁ་ཡ་གཅིག་ཡོད་རེད། ད་དབའ་བཞེད་དང་སྦ་བཞེད་གཉིས་ཀྱི་དགོངས་པ་དེ་ད་དཔའ་བོ་གཙུག་ལག་ཕྲེང་བའི་ཆོས་འབྱུང་མཁས་པའི་དགའ་སྟོན་ནང་ལོགས་ལ་ཡང་འཁོད་དེ་ཡོད་རེད། དེ་ཡིན་དུས་དང་པོ་དེ་འདྲ་བོ་ཡིན་ན་དེ་མཁན་པོ་བོ་དྷི་ས་ཏྭ་ཁོང་གིས་ལུང་བསྟན་ནས་ད་དེ་ཡོད་རེད། ཨ་ནི་དེ་ད་གདན་འདྲེན་ཞུ་དགོས་རེད། ཨ་ནི་གསུངས་པ་རེད། ད་དེ་འདྲ་གཅིག་ཡོད་རེད། གཅིག་དེ་ལ། ད་ཨ་ནི་མཁན་པོ་གིས་ད་རྒྱལ་པོ་ལ་དེ་འདྲའི་ལུང་བསྟན་ནས་རྒྱལ་པོ་ཁོ་རང་ལ་དེ་འདྲའི་ཅིག་རྨི་ལམ་འདྲ་བོ་དེ་འདྲ་བྱུང་གསུངས་ནས་ད་དེ་འདྲའི་ཡང་གསུང་མཁན་དེ་འདྲའི་ཕར་མངགས་པ་རེད། འོ་ད་དེ་འདྲའི་ཅིག་ཡོད་རེད། ཡང་གདན་འདྲེན་ཞུ་སྟངས་གཅིག་ལ་ད་མཁན་པོ་བོ་དྷི་ས་ཏྭ་དེ་ཁྱོན་ནས་ད་རེས་ལམ་མ་སོང་སྟེ་ཁོང་ཡང་བསྐྱར་ཕར་ཅིག་ཕེབས་ནས་དེ་ནས་ད་ངས་གདན་འདྲེན་ཞུ་ཡོང་གསུངས་ནས་དེ་ནས་ཕར་ཕེབས་སོང་རེད། དེ་ནས་ཕར་ཕེབས་ནས་དེ་ནས་ཡང་བསྐྱར་ཕར་ཨ་ནི་གདན་འདྲེན་ཞུ་མཁན་ད་ལོ་འདྲ་བོ་རྗེས་མ་འདྲ་བོ་ཅིག་ལ་ཕེབས་དུས་དེ་ནས་ཁོང་གིས་དེ་ནས་ཕར་ད་ས་དཔྱད་བྱེད་མཁན་གྱི་ཕྱག་འགན་དང་དེ་ནས་གུ་རུ་པདྨ་སམ་བྷ་དང་ཁོང་རྣམ་པ་ཚང་མ་ཚུར་ཕེབས་ཆོག་ཆོག་འདྲ་བོ་ཞིག་གྲ་སྒྲིག་བྱས་ནས་བཞུགས་བསྡད་ཡོད་རེད། ཨ་ནི་ཚུར་གདན་འདྲེན་ཞུས་པ་རེད། ཨ་ནི་ཚུར་གདན་འདྲེན་ཞུས་ཡོང་པ་རེད་ཟེར་ཡ་ཅིག་ཡོད་རེད། ད་ཅིག་གདན་འདྲེན་ཞུ་ལུགས་ཞུ་སྟངས་འདྲ་བོ་ཟེར་ན་ཅིག་ད་དེ་ནས་ཡང་བསྐྱར་ཡང་ད་ལྟ་ང་ཚོས་ཕུར་པ་འདི་པ་རོ། ཕུར་འདྲེན་འབུམ་ནག་གི་ནང་ལོགས་ལ་ཅིག་མཇལ་བ་ཡིན་ན། ད་དེ་ཡང་ལྷ་ཁང་འདྲ་བོ་དེ་འདྲས་ཅིག་བཞེངས་དུས་ཁྱོན་ནས་ལམ་འདྲ་བོ་མ་འགྲོ་དུས། ད་དེ་དུས་སློབ་དཔོན་སངས་རྒྱས་གསང་བ་གངས་རིན་པོ་ཆེ་ལ་ཞུ་དགོས་རེད་བ། འོ་ད་ཁོང་ལ་ཡང་ཅིག་སྙན་སེང་ཞུ་དུས། བཙན་པོ་ཁྲི་སྲོང་ལྡེ་བཙན་གྱི་སྙན་སེང་ཞུ་དུས། ཨ་ནི་ཁོང་གིས་འོ་ད་ངའི་སློབ་མ་དེ་ཡོད་རེད། པདྨ་སམ་བྷ་ཟེར་ཡ་ཅིག་ད་ཁོང་གདན་འདྲེན་ཞུ་དགོས་རེད་གསུངས་ནས། ཨ་ནི་ཁོང་གདན་འདྲེན་ཞུས་པ་རེད། ཁོང་གདན་འདྲེན་ཞུ་བ་ཡར་བཅར་དུས་ཨ་ནི་ཁོང་གིས་གདན་འདྲེན་ཞུ་མཁན་ཡོད་པ་ཧ་གོ་ནས། ཨ་ནི་ཚུར་ཕེབས་ཡོང་གི་ཡོད་རེད། ཨ་ནི་ཚུར་ཕེབས་ཡོང་ནས་མར་གདན་འདྲེན་ཞུས་པ་རེད། འོ་ད་དེ་འདྲས་ཅིག་ཆགས་བསྡད་ཡོད་རེད། ད་གདན་འདྲེན་ཞུ་སྟངས་ཀྱི་ཐོག་ནས་ཁ་ཁ་ཤས་འདྲ་བོ་ཅིག་འདུག་བ། དེ་ནས་ད་གདན་འདྲེན་ཞུ་ཡག་གི་དམིགས་ཡུལ་དེ་ད་ད་གིན་གོང་དུ་བཤད་པ་ནང་བཞིན་སྦ་བཞེད་དེ་ཚོ་ནང་ལོགས་ལ་རྦད་དེ་ཆོས་འཆད་དུ་མ་བཅུག་པ་ལ་བརྟེན་ནས་སློབ་དཔོན་གདན་འདྲེན་ཞུས་པ་ཡིན། ད་དེ་ཡོང་གི་ཡོད་རེད་བ། དེ་ནས་ད་ལྟ་ཕུར་འདྲེན་དེ་འབུམ་ནག་ནང་ལོགས་ལ་བསམ་ཡས་ཀྱི་ད་ལྟ་དབུ་རྩེ་རིགས་གསུམ་དེ་བཞེངས་མ་བཅུག་པ་ལ་བརྟེན་པའི་སོ་བསམ་ཡས་བཞེངས་མ་བཅུག་པ་ལ་ཟེར་ལབ་པ་རེད། ད་དབུ་རྩེ་རིགས་གསུམ་ག་ཚོད་ཡོད་མ་རེད། ད་བསམ་ཡས་དེ་བཞེངས་མ་བཅུག་པ་ལ་བརྟེན་ནས་ནི་དཔེ་ལྷ་འདྲེ་རྙོག་དྲ་བཤད་བསྡད་པ་ལ་བརྟེན་ནས་དེ་ནས་ད་གདན་འདྲེན་ཞུས་ཡོང་པ་ཡིན་ཟེར་ཡོད་རེད། དེ་ནས་ད་ད་ལྟ་ལྡེའུ་ཆོས་འབྱུང་རྒྱས་པའི་ནང་ལོགས་ལ་ཡང་ད་ད་ག་རེ་ད་གིན་གོང་དུ་ཞུས་པ་ནང་བཞིན་ད་མཁན་པོ་གིས་ཆོས་དེ་ཚོ་གསུངས། དེ་ནས་ཨཱརྱ་པ་ལོ་དེ་ཚོ་བཞེངས་ནས་ད་དབུ་རྩེ་རིགས་གསུམ་དེ་བཞེངས་པ་ཙམ་དུ་ཡང་ལྷ་འདྲེའི་ཆོ་འཕྲུལ་འདྲ་བོ་བསྟན་ཡོང་ནས་ཁྱོན་ནས་གླགས་མ་འཁེལ་དུས་དེ་ནས་ད་སློབ་དཔོན་གདན་འདྲེན་ཞུ་དགོས་རེད། འོ་ད་དེ་འདྲས་ཀྱི་ལུང་བསྟན་ནས་དེ་ནས་ད་ཡར་གདན་འདྲེན་ཞུ་བ་སོང་དུས་དེ་ནས་ཡང་སློབ་དཔོན། ཕེབས་ཡོང་དགོས་རེད། ཨོ་རྒྱན་ཡུལ་ལ་བཞུགས་བསྡད་ཡོད་རེད་དེ་དེ་མཁྱེན་ནས་ཨ་ནི་ཚུར་ཕེབས་ཡོང་རེད་ཟེར་ནས་མང་ཡུལ་གྱི་དེ་ནས་ད་མཇལ་ནས་མར་རིམ་པས་རིམ་པས་ཀྱི་ད་ལྷ་འདྲེ་དམ་ལ་བཏགས་ནས་མར་ཕེབས་ཡོང་རེད། ད་དེ་འདྲས་གཅིག་ཡོད་རེད། ཡང་ཤོད་སྟངས་གཅིག་ལ་ཡང་དེ་ད་ལུང་བསྟན་འདྲ་པོ་བྱུང་ནས་མེད་རྒྱ་གར་ཕར་དཔེ་དེ་ཚ་ནཱ་ལེནྡྲ་ཐུབ་པ་ཅིག་ལ་ཕྱིན། དེ་ནས་རྒྱ་གར་གྱི་རྒྱལ་པོ་ཉི་མ་སེང་གེ་ཟེར་ཅིག་ལ་གནང་རོགས་གཏོང་རོགས་ཟེར་ཞུས་ཟེར་ཡང་དེ་འདྲས་གཅིག་འགྲེལ་བཤད་རྒྱབ་མཁན་གཅིག་འདུག་བ། འོ་ད་འདི་རེད། དེ་ཡིན་དུས་ད་གདན་འདྲེན་ཞུས་པའི་གི་ཐོག་མའི་ལུང་འདྲ་པོ་བསྟན་མཁན་དེ་ད་གཅིག་དེ་ནས་གདན་འདྲེན་ནི་ཞུ་བའི་གི་དམིགས་ཡུལ་ག་འདྲས་ཡིན་མིན་གཉིས་ད་དེ་ཚོ་གཅིག་མཐུན་འདྲ་པོ་ཅིག་ད་བྱུང་དུ་ཡོད་མ་རེད། དེ་ད་ཡང་སྙིང་འདྲ་པོ་དེ་ག་འདྲས་ཅིག་ཆགས་དུ་ཡོད་དང་མེད། ད་ང་ཚོས་ཡང་ལོ་རྒྱུས་དེ་ཚོ་སྔ་ཕྱི་འདྲ་པོ་བསྡུར་ནས་ད་ག་འདྲས་འདྲ་པོ་ཅིག་ཁུངས་དག་གི་འདུག་ད་དེ་གི་ཡང་དབྱེ་ཞིབ་བྱེད་ཡ་དེ་གལ་ཆེན་པོ་འདྲ་པོ་ཅིག་ཆགས་དུ་ཡོད་རེད། ད་དད་པ་ཅན་གྱི་ངོས་ནས་བྱས་ན་གལ་ཡོད་མ་རེད། ད་ང་ཚོ་ལོ་རྒྱུས་ཟེར་ཡ་འདི་ཨ་ནི་མི་གི་སྤྱི་ཚོགས་ནང་ལ་བྱུང་བསྡད་པ་མི་ཚང་མས་ཁས་ལེན་ཐུབ་པ། ཨ་ནི་ད་ལྟ་ང་ཚོ་བོད་རིགས་ཙམ་མ་ཡིན་པ་ཨ་ནི་མི་རིགས་གཞན་དག་ལ་ཕར་འགྲེལ་བཤད་བརྒྱབ་ན་འོ་དེ་ཚོ་དེ་ཁས་ལེན་ཐུབ་པ་ཞིག་དགོས་ཀྱི་ཡོད་རེད་བ། དེང་དུས་ལོ་རྒྱུས་རིག་པ་ནང་བཞིན་གྱི་ཡང་དབྱེ་ཞིབ་འདྲ་བོ་ཅིག་མ་བྱས་ན་ཡང་མི་འགྲིག་པ་དེ་འདྲ་ཅིག་རེད། ད་འདི་ནས་སློབ་དཔོན་རིན་པོ་ཆེ་འདི་གི་རྣམ་ཐར་འདྲ་བོ་ཅིག་ཆ་ཚང་འདྲ་བོ་ལབ་དགོས་ན་ཁྱོན་ནས་ལབ་ཐུབ་ཡ་ཡོད་མ་རེད་ལ་ནི། ད་དེ་ད་བཞེད་སྲོལ་འདྲ་བོ་དེ་མི་འདྲ་མི་འདྲ་མང་པོ་རེད་བ། ཁོང་གི་ཐོག་མར་འཁྲུངས་འདྲ་བོ་ཡིན་ན་ཡང་ཅིག་མངལ་སྐྱེས་ཡིན་ཟེར་ཡ་ཅིག་དང་། ཨ་ནི་རྫུས་སྐྱེས་ཡིན་ཟེར་ཡ་ཅིག་གི་ད་བཞེད་ཚུལ་གཉིས། ད་ཅིག་ཡིག་ཆ་རྙིང་པ་ཟེར་ན་རེད། བཀའ་མ་དང་འབྲེལ་བ་ཅིག་མང་ཆེ་བའི་ནང་ལོགས་ལ་ཅིག་མངལ་སྐྱེས་ཡིན་པ་གཞིར་བཞག་པ་ཡོང་པ། དེ་ནས་དུས་ཕྱིས་སུ་ཇོ་ནང་ཏཱ་ར་ནཱ་ཐ་གིས་བརྩམས་བཞག་པའི་གི་རྣམ་ཐར་ཡིད་ཆེས་གསུམ་ལྡན་གྱི་ནང་ལོགས་ལ་ཡིན་ན་ཡང་ཅིག་མངལ་སྐྱེས་རང་ཡིན་པ་དེ་འདྲ་ཅིག་བཤད་དགོས་ཀྱི་རེད། དེ་ནས་གཏེར་མའི་གི་ནང་ལོགས་ལ་ཡང་ད་ལྟ་ཡང་གཏེར་མ་ཅིག་ཡོད་རེད་བ། བ་གའི་སྨུག་པོ་ཟེར་ཡ་ཅིག་གཏེར་སྟོན་ཁོང་གི་གཏེར་ཆོས་ཀྱི་ནང་ལོགས་ལ་གུ་རུའི་རྣམ་ཐར་ཅིག་ཡོད་རེད། དེ་ཡང་དེ་ད་ག་རང་ཅིག་མངལ་སྐྱེས་ཡིན་ཟེར་དམ་དེ་འདྲས་གསུངས་པ་རེད། གཞན་ད་གཏེར་ཆོས་ཚང་མ་གི་100%དཔེ་དེ་མེ་ཏོག་པད་མ་ནས་རྫུས་ཏེ་འཁྲུངས་བཞག་པ་ཡིན་ཟེར་ཏེ་100%འོ་དེ་ཡོང་བསྡད་ཀྱི་རེད། ཡང་དུས་ཕྱིས་ཀྱི་ད་ལྟ་ང་ཚོས་ཅིག་ཕུར་འདྲིའི་འབུམ་ནག་པ་དེ་ཚོ་ཡིན་ན་ཡིན་ཡང་ལ་ཅིག་བཀའ་མ་གཞིར་བཞག་པ་རེད། དེ་ནས་ཡང་ཅིག་གཏེར་ཆོས་དང་འབྲེལ་བ་ཡིན་དུས་དེའི་ནང་ལོགས་ལ་བཞེད་པ་གཉིས་ཀ་འདྲ་བོ་ཁས་ལེན་བཞག་པ་ད་དེ་འདྲས་ཅིག་ཡོང་བསྡད་ཀྱི་འདུག་བ། དེ་རེད། ད་དེ་ནས་ཁོང་ཅིག་འཁྲུངས་པའི་དུས་ཚོད་འདྲ་བོ་ཡིན་ན་ཡང་ད་ནམ་རྒྱུན་གྱི་ང་ཚོའི་ཤོད་སྟངས་འདྲ་བོ་བྱས་ན་ད་དེ་རེད། དེ་བཀའ་ཐང་དེ་ཚོ་གཙོ་བོ་བྱས་པ་ཅིག་ཡིན་ན་བོད་ལ་ཕེབས་ཡོང་དུས་ཁོང་དགུང་ལོ་ཨ་ནི་བའི་3600ལོན་ཚར་བ་ཡིན། 3600རྒྱ་གར་ཆུ་བཞིན་ཉུལ། ལས་ཀྱི་དབང་གིས་བོད་ཡུལ་དབུས་སུ་སླེབས་ཟེར་དེ་འདྲ་ཅིག་ཡོད་རེད། ད་ཇོ་ནང་ཏཱ་ར་ནཱ་ཐ་ཁོང་རྣམ་པ་གི་བཤད་སྟངས་བྱས་ན་ཨ་ནི་ད་བཙན་པོ་ཁྲི་སྲོང་ལྡེ་བཙན་ཁོང་རྣམ་པ་གི་ལས་ཅིག་དགུང་ལོ་འདྲ་བོ་ཏོག་ཙམ་བྲིས་པ་འདྲ་མ་གཏོགས་ཅིག་མེད་པ། རྒྱ་གར་རྒྱལ་པོ་ཨ་ནི་དྷརྨ་པཱ་ལ་གི་སྲིད་སྐྱོང་བའི་སྐབས་སུ་ཨོ་རྒྱན་གྱི་རྒྱལ་པོ་ཧ་ཡ་ལི་ལ་གི་དུས་ཡིན་ཟེར་ཨ་དེ་ཡོང་གི་ཡོད་རེད། དེ་ནས་ཨ་ནི་སློབ་དཔོན་རིན་པོ་ཆེ་ཁོང་སློབ་དཔོན་སངས་རྒྱས་ཡེ་ཤེས་ཀྱི་སྐུ་མདུན་ལ་རབ་བྱུང་བསྒྲུབས། དེ་ནས་དེ་སློབ་དཔོན་སངས་རྒྱས་ཡེ་ཤེས་ཀྱི་སློབ་མ་སློབ་དཔོན་སངས་རྒྱས་གསང་བའི་སྐུ་མདུན་ལ་ཡང་དེ་འདྲའི་ཆོས་དེ་འདྲ་མང་པོ་ཞུས་པ་བསྡད་པ་དེ་འདྲ་ཡིན་དུས་ཨ་ནི་སྐབས་དེ་དུས་ཀྱི་མི་ཡིན་པ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ད་དེ་ཚོ་ཡང་ཅིག་དབྱེ་བ་འདྲ་བོ་ཕྱེ་དགོས་ཡ་ཅིག་ཆགས་བསྡད་ཡོད་རེད། སྐབས་དེ་དུས་ཀྱི་སྐད་གྲགས་ཆེ་ཤོས་ད་སློབ་དཔོན་པདྨ་སམ་བྷ་ཟེར་ཡིག་ཆ་རྙིང་པ་ཚང་མའི་ནང་པདྨ་སམ་བྷ་རྐྱང་ཡོང་གི་འདུག་དེ་ནས་ད་ཁོང་བོད་ལ་བཞུགས་ཡག་གི་དུས་ཚོད་དེ་ཡང་ང་ཚོ་ལོ་རྒྱུས་འདྲ་བོ་ཁ་ཕྱོགས་ནས་བལྟས་ཡོང་ན་གཅིག་གྱུར་ཁྱོན་ནས་ཡོད་མ་རེད། ད་ཨ་ནི་དེ་ཟླ་བ་3བཞུགས་པ། དེ་ནས་ཅིག་ཟླ་བ་18བཞུགས་པ། དེ་ནས་ལོ་10བཞུགས་པ། དེ་ནས་ལོ་18བཞུགས་པ། དེ་ནས་ད་ལོ་ཡ་དེ་ལས་ཡ་མང་ཙམ་འདྲ་བོ་ཕྱིན་ནས་ནི་ལོ་50བཞུགས་པ། ལོ་100བཞུགས་པ། ལོ་111བཞུགས་པ། ཨོ་ད་དེ་འདྲས་ཀྱི་བཞེད་ཚུལ་མི་འདྲ་བ་དེ་འདྲས་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ལོ་གཅིག་ཟླ་བ་3ཟེར་ཡ་འདྲ་བོ། དེ་ནས་གཅིག་ཟླ་བ་18ཟེར་ཡ་འདྲ་བོ། དེ་དབའ་བཞེད་ཟེར་ཡ་ད་ཡིག་ད་ལྟའི་ཆ་ནས་བྱས་ན་ཡིག་ཆ་སྔ་ཤོས་དབའ་བཞེད་ཀྱི་ནང་ལོགས་ལ་མཐོང་བསྡད་ཀྱི་ཡོད་རེད། དེ་ནང་བཞིན་གྱི་དབའ་བཞེད་གཞིར་བཟུང་ནས་གཅིག་སྦ་བཞེད། དེ་ནས་གཅིག་སྦ་བཞེད་ཞབས་བཏགས་མ། དེ་ནས་ད་བསམ་ཡས་ཀྱི་ད་ལྟ་བཀའ་གཙིགས་ཆེན་མོ་ཟེར་ཡ་འདྲ་བོ་རེད་བ། འོ་ད་དེ་ཚོ་གི་ནང་ལོགས་ལས་མར་ཡོང་སྟེ་ཁ་ཅིག་གི་དེ་གི་རང་རྗེས་སུ་འགྲོ་བསྡད་ཡ་ཅིག་འོ་དེ་འདྲ་ཡོད་རེད། ད་གཏེར་མ་གི་གཏེར་གཞུང་གི་ད་ལྟ་རྣམ་ཐར་ཡོད་རེད་བ། སྔ་ཤོས་འདྲ་བོ་དེ་ད་ལྟ་གཏེར་སྟོན་ཉི་མ་འོད་ཟེར་རེད། ཁོང་གིས་ད་བཀའ་ཐང་ཟངས་གླིང་མ་བརྩམས་གནང་བ་རེད་བ། ཨ་ནི་ཁོང་གི་དུས་ཚོད་དེ་སྐྱོབ་པ་འཇིག་རྟེན་མགོན་པོ་དང་ཁོང་རྣམ་པ་དུས་མཉམ་རེད། དུས་རབས་13ནང་གི་མི་རེད་བ། དེ་ནས་འགོ་བཙུགས་ནས་ད་མ་ཅིག་ད་བོད་ལ་བཞུགས་ཡ་དེ་སྤྱིར་བཏང་གི་ད་ལོ་100དེ་འདྲ་ཡོང་གི་ཡོད་རེད། བཀའ་བརྒྱད་ཀྱི་ཡིག་ཆ་དེ་འདྲའི་ནང་ལོགས་བལྟས་པ་ཡིན་ན་རེད། ཨ་ནི་དེ་མིན་གྱི་ད་བཀའ་ཐང་གི་ཡིག་ཆ་ག་འདྲ་འདྲ་བོ་བལྟས་པ་ཡིན་ན་ཅིག་དགུང་ལོ་100བཞུགས་པ་དེ་ད་སྤྱིར་བཏང་གི་ཡོང་གི་111ཟེར་ཡ་དེ་འདྲ་ཡང་ཡོང་བསྡད་ཀྱི་ཡོད་རེད། ད་དེ་ཚུན་ཆད་ལ་ཕལ་ཆེར་མང་ཆེ་གི་111འདྲ་བོ་དེ་འདྲ་བཞེས་བསྡད་པ་ལ། ཨ་ནི་དུས་ཕྱིས་སུ་ཡང་ལོ་རྒྱུས་སྨྲ་བ་དེ་འདྲས་ཀྱིས་ད་དེ་100ཟེར་ཡ་དེ་ཕྱི་ལོ་རེད། ལོ་ཕྱེད་ཀ་ལས་ལོ་གཅིག་བརྩིས་སོང་བ་རེད། ད་ལོ་50བཞུགས་པ་རེད། འོ་ད་དེ་འདྲས་ཀྱི་བཞེད་ཚུལ་འོ་ད་དེ་འདྲས་ཅིག་ཆགས་བསྡད་ཡོད་རེད། ད་དེ་ཚོ་ཡང་ང་ཚོས་ལོ་རྒྱུས་དོ་སྣང་བྱེད་མཁན་ངོས་ནས་ད་མི་འདྲ་བ་ག་འདྲས་ཡོད་པ། མི་འདྲ་བ་དེ་ཚོ་གི་ཡོང་ཁུངས་འདྲ་བོ་ཁུངས་འདྲ་བོ་ག་འདྲས་ག་འདྲས་བཅོལ་བཞག་པ་དེ་ཚོ་ཤེས་དགོས་ཀྱི་རེད་པ། ད་དེ་ནས་སློབ་དཔོན་རིན་པོ་ཆེ་ད་བོད་ལ་བཞུགས་ནས་ད་གཙོ་བོ་འདྲ་བོ་དེ་སྦ་བཞེད་ནང་བཞིན་འདྲ་བོ་བཤད་པ་ཡིན་ན། ད་ཁོང་བོད་ལ་ཚུར་ཕེབས། ཁོང་གི་ལམ་ལ་ལྷ་འདྲེ་མང་པོ་ཅིག་དམ་ལ་བཏགས། དེ་ནས་ད་བསམ་ཡས་ལ་ཕེབས་ཚར་དུས་ཅིག་བོད་ལ་ད་ཅིག་ཆོ་འཕྲུལ་འདྲ་བོ་བསྟན། མཁྱེན་ནས་སྐབས་དེ་དུས་ཀྱི་ཆོས་ཀྱི་བྱ་བ་ལ་འགོག་རྐྱེན་བཟོ་བསྡད་མཁན་ལྷ་འདྲེ་ག་འདྲ་ག་འདྲ་ཡིན་མིན་དེ་ཚོ་ཚང་མ་ཁོང་གིས་ད་འགུག་ཤུགས་འདྲ་པོ་ཅིག་བྱས་ནས་ཅིག་བཙིར་ཡོང་དུས་དེ་ཚོ་ཚང་མ་ཚུར་ཁུག་ད་ཅིག་སྐད་ཆ་འདྲ་པོ་དྲིས་ཡོང་དུས་ཨ་ནི་ཅིག་ད་པོ་ཏཱ་ལ་ལ་ཐོག་རྒྱབ་མཁན་ག་གི་རེད་ཟེར་ཡ་འདྲ་པོ། འཕང་ཐང་ཆོས་ལ་བསྐུར་མཁན་ག་གི་རེད་ཟེར་ཡ་འདྲ་པོ། འོ་ད་དེ་ཚོ་ཚང་མ་ཅིག་དྲིས་ཡོང་དུས་ཚང་མ་གིས་ངོས་ལེན་འདྲ་པོ་ཞུས། དེ་དེ་དེ་རེད་ཟེར་འདྲ་པོ་དེ་འདྲས་བྱས་ནས་རྦད་དེ་དེ་ཚོ་ཚང་མ་ཕར་བཙིར་བ་རེད། ཨ་ནི་རྩེ་ལ་ཕར་གནས་ལ་འདྲ་པོ་ཕབ་པ་རེད། ཕར་དམ་ལ་བཏགས་ཟེར་གི་རེད་བ། འོ་ད་དེ་དེ་རེད་ཟེར་ལབ་གི་འདུག་དེ་ནི་ད་དེའི་སྐབས་སུ་ཨ་ནི་དཔེ་ཁོང་གིས་ད་དཔེ་དེ་དྲག་ཤུགས་ཀྱི་ཐོག་ནས་དེ་འདྲས་ཅིག་མི་ཉན་པ་དེ་ཚོ་ཕར་སྦྱིན་སྲེག་བརྒྱབ། ཉན་མཁན་དེ་ཚོ་ལ་དེ་ནི་མཁན་པོ་བོ་དྷི་ས་ཏྭ་གིས་དེ་ནས་ད་ཆོས་བཤད། ལས་རྒྱུ་འབྲས་ཀྱི་ཆོས་བཤད་ནས་ཕར་དམ་ལ་བཏགས་པ་རེད་ཟེར། དེ་དབའ་བཞེད་ཀྱི་ནང་ལོགས་ལ་ད་ཁ་གསལ་པོ་ཡོད་རེད། དབའ་བཞེད་དེ་དེང་སང་ད་ང་ཚོའི་དུས་རབས་10པའི་གི་འགོར་ཡོད་པའི་ཡིག་ཆ་རེད་ཟེར་ད་ཡོངས་གྲགས་འདྲ་པོ་བྱེད་བསྡད་ཀྱི་རེད་བ། ཡིག་ཆ་རྙིང་ཤོས་གྲས་བརྩི་གི་རེད་བ། འོ་ད་འདིའི་ནང་ལོགས་ལ་དེ་འདྲའི་ཟེར་འཁོད་དེ་ཡོད་རེད། དེའི་རྗེས་ཀྱི་ད་ཡིག་ཆ་གི་ནང་ལོགས་ལ་ད་དཔེ་ཆ་བཞག་ན་ད་ལྟ་དུས་རབས་ད་12ཀྱི་ནང་ཙམ་ལ་བྱུང་བསྡད་པའི་གི་ད་ལྟ་ལྡེའུ་ཆོས་འབྱུང་རེད་བ། མཁས་པ་ལྡེའུས་མཛད་པའི་རྒྱལ་པོ་ཆོས་འབྱུང་རྒྱས་པའི་ནང་ལོགས་ལ་དེ་ནས་ད་ལྷ་འདྲེ་དམ་བཏགས་དེ་ཚོ་བྱས་ནས་དེ་ནས་ད་སློབ་དཔོན་རིན་པོ་ཆེ་གིས་ནི་ད་ཅིག་ཆོས་དེ་འདྲ་དེ་འདྲ་དེ་འདྲ་ཆོས་ཏོག་ཙམ་ཅིག་གནང་པའི་ལོ་རྒྱུས་འཁོད་དེ་ཡོད་རེད། དེ་ནས་དཔེ་ཆ་ཁ་ཤས་བསྒྱུར་བའི་གི་ལོ་རྒྱུས་འཁོད་དེ་ཡོད་རེད། དེ་ནས་དུས་རབས་13ནང་ལ་བྱུང་བའི་གི་ད་ལྟ་ཉང་ཉི་མ་འོད་ཟེར་གྱིས་བརྩམས་བྱས་པའི་ཆོས་འབྱུང་མེ་ཏོག་སྙིང་པོ་སྦྲང་རྩིའི་གི་བཅུད་ཀྱི་ནང་ལོགས་ལ། དེ་ནས་ད་མཁན་པོ་དང་སློབ་དཔོན་གཉིས་ཀྱིས་ལོ་ཙཱ་བ་ད་ཨ་ནི་ཀ་བ་དཔལ་བརྩེགས་དང་ཅོག་རོ་ཀླུའི་རྒྱལ་མཚན་གཉིས་སོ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 ་ལ་བརྟེན་ནས་དེ་ནས་སློབ་དཔོན་གྱིས་སྔགས་ཀྱི་སྐོར་དེ་འདྲ་མང་པོ་ཅིག་བསྒྱུར། དེ་ནས་མཁན་པོ་གིས་མདོ་གི་སྐོར་མང་པོ་ཅིག་བསྒྱུར། དེ་འདྲས་ཀྱི་བསྒྱུར་ཞུས་མང་པོ་ཅིག་བྱས་པ་རེད་ཟེར་འཁོད་ཡོད་རེད། དེ་ནས་བཀའ་ཐང་ཟངས་གླིང་ནང་ལོགས་འཁོད་ཡོད་རེད། དེ་ནས་ད་ལྟ་ང་ཚོ་བཀའ་ཐང་ཤེལ་བྲག་མའི་ནང་ལོགས་ཡིན་ན་ཡང་རྦད་དེ་སློབ་དཔོན་གྱིས་བསྒྱུར་ཞུས་མང་པོ་ཅིག་མཛད་བཞག་པ་རྦད་དེ་དེ་ན་དཀར་ཆག་ཞིབ་རྒྱས་དང་བཅས་པ་ད་དེ་འདྲས་ཅིག་འཁོད་དེ་ཡོད་རེད། ད་ང་ཚོ་ཡིག་ཆ་འདྲ་པོ་ཡག་ཅིག་བལྟས་ཡོང་ན་ད་ལྟ་དབའ་བཞེད་ཀྱི་ནང་ལོགས་ལ་ཁ་གསལ་པོ་ཡོད་མ་རེད། ད་དབའ་བཞེད་ཀྱི་རྗེས་སུ་བྱུང་བའི་ད་སྦ་བཞེད་ཀྱི་ནང་ལོགས་ལ་ཨ་ནི་རྦད་དེ་ཕུགས་ལ་ཡ་དུས་ཚོད་ཞེ་དྲག་བཞུགས་ཡ་མ་བྱུང་བ་བྱས། བློན་པོ་དེ་ཚོ་དཀྲུག་ཤིང་བརྒྱབ་ནས་ད་འདི་རྦད་དེ་རྫུ་འཕྲུལ་ཆེན་པོ་ཞེ་པོ་ཅིག་འདུག་འདི་འདི་འདྲས་བཞག་བཞག་པ་ཡིན་ན་ཉི་མ་གཅིག་རྒྱལ་སྲིད་འཕྲོག་འགྲོ་གི་རེད། ད་ལྟ་བཙུན་མོ་ནས་འཕྲོག་ཚར་སོང་། ད་རྒྱལ་སྲིད་འཕྲོག་འགྲོ་གི་རེད། དེ་ཕར་ལོག་བཏང་དགོས་རེད་ཟེར་དེ་འདྲས་ཞུས་ནས་ཨ་ནི་ཁོང་ཆོས་འདྲ་པོ་དེ་ཆ་ཚང་གནང་ཡ་མ་བྱུང་བ་བྱས། དེ་ནས་ད་བྲག་དམར་མཚོ་མོ་མགོན་ལ་དེ་ནས་མན་ངག་རྟ་མགྲིན་དེ་བསྟན། ཨ་ནི་ཕར་ཕེབས་སོང་རེད་ཟེར་ད་དེ་འདྲས་ཅིག་གསུང་བཤད་ཡོད་རེད་པ། ད་དེ་ནས་ཆོས་ཀྱི་འཁོར་ལོ་འདྲ་པོ་བསྐོར་སྟངས་དེ་ཚོ་ད་ཡིག་ཆ་ཁག་ནང་བཞིན་མ་འདྲ་མ་འདྲ་འདྲ་པོ་ཅིག་དེ་འདྲས་ཅིག་གསུངས་བཞག་ཡོད་རེད། ད་དེ་ཚོ་བཤད་པ་ཙམ་མ་རེད། ཁོ་ཡིག་ཆ་ཁོ་རང་ནང་ལ་འཁོད་བསྡད་ཀྱི་ཡོད་རེད་པ། ད་ཡིག་ཆ་ཁོ་རང་ནང་འཁོད་བསྡད་དུས་ང་ཚོ་ལོ་རྒྱུས་དོ་སྣང་བྱེད་མཁན་ཅིག་ཡིན་ན་ཨོ་ཡིག་ཆ་དེའི་ནང་དེ་འདྲས་དེ་འདྲས་གསུངས་བཞག་འདུག་ཨོ་འདིའི་ནང་ལ་དེ་འདྲས་དེ་འདྲས་གསུངས་བཞག་འདུག་ཨོ་འདྲ་བའི་ཆ་དེ་འདྲས་འདུག་མི་འདྲ་བའི་ཆ་དེ་འདྲས་འདུག་ཟེར་ད་མ་དེ་འདྲས་འདྲ་པོ་ཅིག་གིས་དབྱེ་ཞིབ་བྱས་ནས་ད་འགྲོ་དགོས་ཡ་ཅིག་ཆགས་བསྡད་ཡོད་རེད་པ། དེ་འདྲས་ཅིག་རེད། ད་ཁོང་གིས་དེ་ན་བོད་ལ་ཡ་ཆོས་ཀྱི་འཁོར་ལོ་བསྐོར་བའི་ཚུལ་དེ་ཚོ་ལ་ང་ཚོས་ག་འདྲས་ག་འདྲས་རེད་འདུག་ཟེར་དྲི་བ་འདྲ་པོ་བཏང་པ་ཡིན་ན། ཨོ་ད་ཡིག་ཆ་དེ་ཚོའི་ནང་ལོགས་ལ་འདིའི་ནང་ལ་དེ་འདྲས་དེ་འདྲས་གསུངས་བཞག་ཡོད་རེད། འདིའི་ནང་ལ་དེ་འདྲས་དེ་འདྲས་གསུངས་བཞག་ཡོད་རེད། ཨོ་ད་མི་འདྲ་བ་འདྲ་པོ་འདི་འདྲས་འདི་འདྲས་ཡོང་གི་འདུག་ཟེར་ད་ཕར་འགྲེལ་བཤད་རྒྱག་ཡ་རེད་མ་གཏོགས་གཅིག་གིས་གཅིག་ངའི་བསམ་ཚུལ་ཟེར་ཡ་དེ་ཡོད་མ་རེད་བ། དེ་རེད། ད་མན་ངག་རྟ་མགྲིན་དེའི་སྐོར་ལ་དེང་སང་ཞིབ་འཇུག་བྱེད་མཁན་ད་ལྟ་ང་ཚོ་མཁར་རྨེའུ་བསམ་གཏན་རྒྱ་མཚོ་ཟེར་ད་ཅིག་དཔེ་མི་སྲིད་པའི་ད་ཡང་ཅིག་མཁས་པ་ཆེན་པོ་རེད་ཟེར། ད་ལྟ་བོད་རིག་པའི་ཁྱབ་ཁོངས་ནང་ལོགས་ལ་ཁོང་སྐད་གྲགས་འདྲ་པོ་ཆེན་པོ་རེད་བ། ད་ཁོང་གིས་བརྩམས་བྱས་པའི་མདའ་དང་འཕང་ཟེར་དེབ་གཉིས་བོད་སྐད་ལ་བསྒྱུར་ཡོད་རེད་བ། ད་དེའི་ནང་ལོགས་ལ་དེ་ནི་པའི་རྫོགས་ཆེན་འཚོལ་བ་ཟེར་ཏེ་རྫོགས་པ་ཆེན་པོ་དེ་བོད་ལ་བྱུང་ལུགས་བྱུང་སྟངས་ག་འདྲ་ག་འདྲ་ཡིན་མིན་གྱི་སྐོར་ཅིག་གི་ད་རྩོམ་རིང་པོ་ཅིག་ཡོད་རེད་བ། དེའི་ནང་ལོགས་ལ་ཁོང་གིས་ད་དེ་མན་ངག་རྟ་མགྲིན་ཟེར་ཡ་འདི། སློབ་དཔོན་རིན་པོ་ཆེ་ད་བོད་ལ་གྱེས་མ་གྱེས་ཙམ་ལ་དེ་འདྲ་བརྩམས་པ་རེད་ཟེར་ཡོད་རེད། ཨ་ནི་ད་དེ་དཔེ་ཆ་འདི་ད་པད་མ་འབྱུང་གནས་ཟེར་བའི་གི་དེ་གཏམ་རྒྱུད་ཅན་གྱི་མི་སྣ་དེ་བརྩམས་པར་འདོད་པ་ན་དཔེ་ཆའི་སྒྲུབ་བྱེད་ཚང་མ་ཁོ་ཁག་པོ་རེད། དེ་ལ་ཡ་ཁོ་ཅིག་བརྩམས་པའི་དུས་ཚོད་ཐོག་ལ་ཡ་དོགས་པ་སྐྱེ་ཡོང་གི་འདུག་ཨ་ནི་གང་ཡིན་ཟེར་ན་དཔེ་ཆ་དེ་དུས་རབས་9པའི་རྗེས་སུ་ཐོན་པའི་དཔེ་ཆ་ཅིག་ཡིན་སྲིད་པ་རེད། ཁོ་རྒྱུ་མཚན་འདྲ་བོ་དེ་ག་གི་སླེབས་ཀྱི་ཡོད་རེད་ཟེར་ན། ཨ་ནི་དེའི་ནང་ལོགས་ལ་བརྗོད་པའི་གི་ནང་དོན་དེ་གསང་སྔགས་ཀྱི་སྐོར་ཡིན་པ་མ་ཟད། དེའི་ནང་གི་གཞུང་དེ་གསང་བ་སྙིང་པོ་གི་རྒྱུད་ཀྱི་ནང་དོན་གཙོ་བོ་བཤད་པ་རེད། མན་ངག་རྟ་མགྲིན་དེ་གསང་བ་སྙིང་པོ་གི་ད་དགོངས་དོན་གཞིར་བཞག་ནས་གསུངས་བཞག་རེད། དེ་ཡིན་དུས་དེ་ལ་ཡང་ཅིག་དོགས་པ་འདྲ་བོ་ཡོང་གི་འདུག་ཟེར་ད་དེ་བཤད་པ་རེད། བཤད་རྒྱུ་མཚན་འདྲ་བོ་དེ་ག་རེ་རེད་ཟེར་ན། གསང་བ་སྙིང་པོ་དེ་པཎ་ཆེན་བི་མ་མི་ཏྲ་ལགས་དང་དེ་ནས་རྨ་རིན་ཆེན་མཆོག་དང་ད་ལྟ་གཉགས་རྒྱ་ནག་ཀུ་མ་ར་ཁོང་རྣམ་པའི་སྐབས་ལ་བསྒྱུར་བ་རེད་ཟེར་ཡོང་གི་ཡོད་རེད་བ། ད་དེ་ལ་བརྟེན་ནས། ཨ་ནི་ཁོ་རང་གི་དོགས་པ་ཡོང་གི་འདུག་ད་དེ་འདྲས་ལབ་ཡོད་རེད། ད་འདི་ཁོ་རང་གི་དོགས་པ་བཀོད་བཞག་རེད་མ་གཏོགས་ཅིག་གི་100%ཐག་བཅད་ཡོད་མ་རེད། དེ་ཡིན་ན་ཡང་ད་ཡང་ཅིག་རྣམ་རྟོག་འདྲ་བོ་ཅིག་བསླངས་བཞག་ཡོད་རེད་བ། ད་དེ་ནས་ད་ལྟ་ཡང་དེ་ག་ནང་བཞིན་པའི་གི་ད་ལྟ་ཉི་ཧོང་རི་པིན་ཟེར་གི་རེད་བ། ད་རི་པིན་གི་ད་དེ་འཕྲོ་སྐྱོར་ཟེར་གི་རེད། དེ་འཕྲོ་སྐྱོར་གི་ཨོ་ཏ་ནི་སློབ་མ་དེ་སློབ་ཆེན་གི་ད་དགེ་རྒན་ཆེན་མོ་ནས་ད་ང་ཚོ་བོད་ཀྱི་མཁས་པ་ཟེར་གི་རེད་བ། དེང་སང་ཁང་དཀར་ཚུལ་ཁྲིམས་སྐལ་བཟང་གིས་མཛད་བཞག་པའི་གི་ནི་དེ་ད་དེ་ཡོད་རེད། ནང་པའི་གསང་སྔགས་ཀྱི་ཆོས་འབྱུང་ཟེར་ཡ་ཞིག་ད་ལྟ་སི་ཁྲོན་མི་རིགས་དཔེ་སྐྲུན་ཁང་དང་དཔེ་སྐྲུན་ཚོགས་པ་གིས་ད་ཁོང་གི་གསུང་འབུམ་དེབ་10ཅིག་པར་སྐྲུན་བྱས་འདུག་ག་དེའི་ནང་ལོགས་ཀྱི་དེབ་ཕལ་ཆེར་དེ་རེད་མ་རེད་པས། དེབ་དེ་ཨང་གྲངས་བྱས་ན་ཨང་གྲངས་གསུམ་པ་དེ་ཡིན་པ་ཡོད། འོ་ད་དེ་གི་ནང་ལོགས་ལ། ཨ་ནི་བོད་གསང་སྔགས་ཀྱི་སྐོར་དེ་བཤད་ཡོང་དུས། དེ་ནས་ཅིག་གསང་སྔགས་དེ་ཨ་ནི་རྒྱལ་ཁབ་སོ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 ་ལ་དར་བའི་སྐབས་སུ་བཤད་དུས། ཨ་ནི་བོད་ལ་གསང་སྔགས་དར་བའི་སྐབས་སུ་ཨ་ནི་ཁོང་ག་རེ་གསུངས་པ་རེད་ཟེར་ན། ཨ་ནི་སློབ་དཔོན་པད་མ་འབྱུང་གནས་ཀྱིས་ཨ་ནི་བོད་ལ་རྦད་དེ་གསང་སྔགས་ཀྱི་ཆོས་མང་པོ་ཅིག་བསྐོར་བ་རེད། ཨ་ནི་དེ་འདྲས་བསྟན་པ་རེད་ཟེར་དེ་འདྲས་ཀྱི་ལབ་ཡ་ཡོད་རེད་ཟེར། ཡིན་ན་ཡང་ད་ལྟའི་ཆ་ནས་ཨ་ནི་ཁོང་གི་གསུང་རྩོམ་རྩ་བ་ནས་ཡོད་མ་རེད། ཁོང་གི་གསུང་རྩོམ་ད་དཔེ་རྩོམ་ཡིག་ཡོངས་གྲགས་འདྲ་པོ་ཞིག་ད་ལྟ་རྩ་བ་ནས་རྙེད་ཡ་ཡོད་མ་རེད། དེ་མ་རྙེད་དུས་ཨ་ནི་ཁོང་གིས་ཨ་ནི་དེ་དུས་བོད་ལ་བསྟན་པ་གྲགས་པའི་གི་ད་གསང་སྔགས་ཟེར་ཡ་དེ་གི་ཅིག་ངོ་བོ་འདྲ་པོ་དང་ནང་དོན་འདྲ་པོ་རེད། དེ་རྣམ་གཞག་འདྲ་པོ་ག་འདྲས་ཅིག་ཡིན་མིན་དེ་ང་ཚོ་ལབ་ཡ་ལ་རྦད་དེ་ཁག་པོ་ཆགས་ཚར་བ་རེད་ཟེར། ད་འོ་དེ་འདྲས་ཀྱི་ཁོང་གིས་ཡང་སྡོམ་ཚིག་ཅིག་བཀོད་བཞག་ཡོད་རེད། ཁོང་གིས་དེའི་སྐད་ཆ་དེ་ཁུངས་འདྲ་པོ་ག་འདྲས་ཅིག་ལ་བརྟེན་བཞག་ཡིན་མིན་དེ་ང་ཚོ་ཡང་ཧ་འདྲ་པོ་གོ་དགོས་རེད་མ་གཏོགས། ཅིག་གི་ལམ་སང་ཁོང་ལ་ཡ་འོ་ཁོ་དཔེ་དད་པ་མི་འདུག་དམ་ཉམས་རེད་བཞག་ཟེར་དེ་འདྲས་ལབ་བསྡད་ན་ཡང་འགྲིག་གི་ཡོད་ཀྱི་མ་རེད་བསམ་གྱི་འདུག་ད་ང་ཚོ་མང་པོ་ཅིག་གིས་ལམ་སང་སོ་སོའི་རྣ་བར་མ་སོང་ན་དཔེ་སྲིད་དོ་མེད་ཟེར་ཏེ་དཔེ་མི་དེ་ཚོ་དམ་ཉམས་རེད་ཟེར་ལབ་བསྡད་ཀྱི་རེད་བ། ད་ངས་ཡང་ནས་ཡང་དུ་ཞུས་པ་ཡིན་པ། དེ་འདྲས་ང་ཚོས་ལབ་བསྡད་ཡ་དེ་ཁོ་ང་ཚོས་ཅིག་མི་གཤིས་ལ་དམའ་འབེབས་འདྲ་པོ་བཏང་བསྡད་རེད་མ་གཏོགས། ཅིག་གི་གནས་ལུགས་ཀྱི་ཐོག་ནས་ཕར་སྒྲུབ་བྱེད་བཀོད་མ་ཐུབ་པ་རེད་བ། ཨ་ནི་ཁོ་བསྒྲུབ་བྱ་གང་ཡིན་པ་དེར་ང་ཚོས་སྒྲུབ་བྱེད་བཀོད་ནས་ཕར་ཅིག་དགག་པ་བརྒྱབ་ཐུབ་པ་ཡིན་ན། ད་ལྟ་ཅིག་ཚན་དེའི་ཞིབ་འཇུག་པ་དེ་ཚོ་ཚང་མ་ཁ་བྲལ་ཡ་མེད་པ་ཅིག་བཟོ་ཐུབ་པ་ཡིན་ན། ང་ཚོས་དེ་ཡག་ཤོས་ཆགས་འགྲོ་གི་རེད་བ། ཕར་ཁུངས་ཐུབ་ལུང་ཐུབ་འདྲ་པོ་ཅིག་ཡག་པོ་ཞིག་ཕར་ཆགས་ནས། དེ་ནས་ང་ཚོས་ནམ་རྒྱུན་ཅིག་ཤོད་སྟངས་ཡོད་རེད་བ། ཨ་ནི་ལྷ་ཡིད་ཆེས་པ་འདྲེ་ཁོ་ཐག་ཆོད་པ་ཟེར་ཡ་འདྲ་པོ་དེ་ཆགས་ཐུབ་ཡ་གི་རེ་བ་འདྲ་པོ་དེ་ཡོང་བསྡད་ཀྱི་རེད་བ། ད་སློབ་དཔོན་རིན་པོ་ཆེ་བོད་ལ་བཞུགས་པའི་དུས་ཚོད་ད་གིན་གོང་དུ་ཞུས་པ་ནང་བཞིན་རེད། རྦད་དེ་དུས་ཚོད་རིང་ཐུང་འདྲ་མི་འདྲ་ཅིག་ད་ཞེ་པོ་ཆགས་སོང་རེད། ད་དུས་ཚོད་ཐུང་ཤོས་ཀྱི་ཞེ་པོ་དབའ་བཞེད་དང་སྦ་བཞེད། ཁོང་རྣམ་པ་གིས་ཡིན་ན་འོ་ད་ཟླ་བ་18་བཞུགས་ནས། ད་ལྷ་འདྲེ་དེ་ཚོ་དམ་ལ་བཏགས། ཨ་ནི་དེ་ཚོ་ཚར་ཚར་ནས་དེ་ནས་ད་བློན་པོ་དེ་འདྲས་ཀྱི་བར་ཆད་འདྲ་པོ་བཏང་ཡོང་དུས་དེ་ནས་ཕར་ཕྱིར་ཕེབས་གནང་སོང་རེད། འོ་དེ་ཁུལ་དུ་ཡོད་རེད། ཡང་དེ་ཕྱིས་ཀྱི་ཡང་དེ་ལོ་རྒྱུས་ཁ་ཤས་ནང་ལོགས་ལ་ཁོང་ཨ་ནི་བསམ་ཡས་རབ་གནས་ཚར་ནས་ཨ་ནི་ཕར་ཕེབས་པ་རེད། འོ་ད་དེ་འདྲས་ཀྱི་ལོ་རྒྱུས་གཉིས་འདྲ་པོ་ཞིག་རེད་བ། འོ་ད་དེ་འདྲས་ཅིག་ཡོང་བསྡད་ཀྱི་ཡོད་རེད། ད་དེ་དུས་ཚོད་ཀྱི་དབང་གིས་བྱས་པ་རེད་བ། དུས་ཚོད་མང་ཉུང་ཤོར་ཙང་དེ་ནས་དེའི་དུས་མཛད་པ་དེ་ཚོ་ཡང་ད་ག་རང་ཧེ་བ་འདྲ་པོ་ཅིག་ད་ཡོང་བསྡད་ཡ་དེ་ཁོ་ཆོས་ཉིད་རེད་བ། འོ་ད་དེ་འདྲས་ཅིག་ཆགས་བསྡད་ཡོད་རེད། ད་དེ་བསམ་ཡས་ཀྱི་རབ་གནས་དེ་ལ་ཨ་ནི་འགའ་ཤས་ཀྱིས་ད་མཁན་སློབ་ཆོས་གསུམ་མཉམ་དུ་ཡོད་རེད་ཟེར་དེ་འདྲས་ཡང་ཡོད་བསྡད་ཀྱི་ཡོད་རེད། ད་དེང་དུས་ཀྱི་ལོ་རྒྱུས་འདྲ་པོ་ཞིབ་འཇུག་བྱས་ཡོང་དུས་མཁན་ཆེན་བོ་དྷི་ས་ཏྭ་དེ་ད་ལྟ་སད་མི་བདུན་དེ་ཚོ་ཡར་དེ་རབ་ཏུ་བྱུང་། ཨ་ནི་དེ་ཚོ་གི་བསྟན་པ་འདྲ་པོ་རྨང་གཞི་འདྲ་པོ་བཙུགས། དེ་ནས་དེ་འདྲ་ཅིག་སྐབས་ལ་ད་བསམ་ཡས་ཆ་ཚང་འདྲ་པོ་དེ་འདྲ་ཅིག་མ་གྲུབ་གོང་ནས་ཨ་ནི་ད་དགོངས་པ་མྱ་ངན་ལས་འདས་པ་རེད། ཨ་ནི་སྟག་གིས་ཁྲ་བརྒྱབ་བྱས་ཨ་ནི་དགོངས་པ་རྫོགས་པ་ཡིན་ཟེར་ཡོད་རེད་པ། འོ་དེ་དགོངས་པ་མྱ་ངན་ལས་འདས་སོང་རེད། བསམ་ཡས་གྲུབ་དུས་ཡོད་མ་རེད་ཟེར། འོ་དེ་ད་ལོ་རྒྱུས་རྙིང་པའི་ནང་ལ་གཞིར་བཞག་ཡོང་དུས་ཡང་ད་ག་རང་ཅིག་ཆགས་ཡོང་གི་འདུག་འོ་དེ་འདྲའི་འགྲེལ་བཤད་རྒྱག་གི་འདུག་བ། ད་ལྡེའུ་ཆོས་འབྱུང་གི་ནང་ལོགས་ལ་ཡིན་ནའང་དེ་རེད་བ། ད་བཀའ་བབས་འདྲ་པོ་བབས་སུ་འཁྱེར་ཡོང་དུས་སྐབས་ཅིག་ལ་དེ་ནས་བསམ་ཡས་རབ་གནས་ཀྱི་མཁན་པོ་ཤིང་ཏིང་སྒར་པ་གདན་འདྲེན་ཞུས་པ་རེད་ཟེར། འོ་དེ་ཡོང་གི་ཡོད་རེད། དེ་ནས་ད་ལྟ་བུ་སྟོན་ཆོས་འབྱུང་གི་ནང་ལོགས་ལ་པཎ་གྲུབ་ཀྱི་ལོ་རྒྱུས་མང་ཅིག་བཀོད་ཡོང་དུས་ཨ་ནི་བསམ་ཡས་རབ་གནས་ལ་གདན་དྲངས་མཁན་རབ་གནས་མཁན་པོ་ཨ་ནི་ཤིང་ཏིང་སྒར་པ་རེད་ཟེར་ཡོང་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་པའི་གི་ད་ལྟ་དཀར་ཆག་འཕང་ཐང་མ་ཨ་ནི་ཤོག་དྲིལ་གྱི་སྒང་ལ་ཨ་ནི་དེ་བྲིས་ཡོད་རེད་བ། སྐབས་དེ་དུས་ཀྱི་ད་མཁན་པོ་ད་སློབ་དཔོན་དེ་ཚོ་སྐུ་ཚང་མ་བྲིས་བཞག་པ་ཅིག་ཡོད་རེད་བ། དེའི་ནང་ལོགས་ལ་ཡང་ད་ག་རང་བྲིས་བཞག་ཟེར་བ་རེད། ད་བསམ་ཡས་རབ་གནས་ཀྱི་མཁན་པོ་ཤིང་ཏིང་སྒར་པ་དེ་བྲིས་བཞག་ད་ག་རང་བྲིས་བཞག་ཟེར། ད་དེ་ཡིག་ཆ་ཁག་བཞི་གི་ནང་གཅིག་གི་ནང་ལོགས་ལ་ཨ་ནི་བསམ་ཡས་རབ་གནས་ཀྱི་མཁན་པོ་ཤིང་ཏིང་སྒར་པ་ཟེར་དེ་ག་ད་ལྟ་ང་ཚོས་ཉང་ཉི་མ་འོད་ཟེར་གྱིས་མཛད་བཞག་པའི་ཆོས་འབྱུང་མེ་ཏོག་སྙིང་པོ་སྦྲང་རྩིའི་བཅུད་ཀྱི་ནང་ལོགས་ལ་ཡང་བབས་དེ་འདྲ་བཤད་ཡོང་པའི་སྐབས་ལ་བབས་ཚུལ་དྲུག་ཟེར་ཡ་འདྲ་པོ་དེ་འདྲ་བཤད་པའི་སྐབས་ལ་ཡང་དེ་ད་ག་རང་ཡོད་རེད། ཨ་ནི་བསམ་ཡས་རབ་གནས་ཀྱི་མཁན་པོ་ཤིང་ཏིང་སྒར་པ་ཟེར། ཨ་ནི་ཤིང་ཏིང་སྒར་པ་གིས་ད་བསམ་ཡས་རབ་གནས་བྱས་པ་རེད་ཟེར་དེ་བཤད་ཡོང་རེད། ད་དེ་བཤད་ཡོང་དུས་ཨ་ནི་ད་ཅིག་མཁན་པོ་དང་སློབ་དཔོན་གཉིས་ཅིག་བཞུགས་མེད་པའི་བཟོ་འདྲ་ཅིག་ཆགས་ཡོང་གི་འདུག་ད་དེ་ཚོ་ཡང་སྙིང་ག་འདྲས་འདྲ་པོ་རེད་འདུག་ཟེར་ཡང་ང་ཚོ་དཔྱད་པ་བཏང་དགོས་ཡ་ཅིག་དེ་འདྲས་ཅིག་ཆགས་བསྡད་ཡོད་རེད། དེ་ཁ་གསལ་པོ་འདྲ་པོ་ཅིག་མ་བཟོས་ན་དེ་ནས་མི་རེ་རེ་གི་ལུགས་རེ་རེ་བཟུང་བསྡད་བྱས་པ་ཙམ་གྱིས་འགྲིག་གི་མ་རེད། ད་ལོ་རྒྱུས་ངོ་མ་ག་འདྲས་ཡིན་ན་ད་ག་རང་ལ་མར་འགྲོ་དགོས་ཀྱི་རེད་པ། ད་སློབ་དཔོན་རིན་པོ་ཆེ་ཕར་ཕེབས་པའི་གི་བརྒྱུད་རིམ་དེ་ད་གིན་གོང་དུ་ཞུས་པ་ནང་བཞིན་དབའ་བཞེད་དང་དེ་འདྲས་ཀྱི་ནང་ལོགས་ལ་ཨ་ནི་བློན་པོ་དེ་ཚོ་དོགས་པ་འདྲ་པོ་བྱས་ནས་ད་ཕར་གདན་འདྲེན་ཞུ་དགོས་ཀྱི་རེད་ཟེར། ད་མ་བཞག་ན་ད་ཡི་གེ་ཡག་པོ་བྱེད་ས་མ་རེད་ཟེར། འདི་རྒྱལ་སྲིད་ལས་འཕྲོག་འགྲོ་ས་རེད་ཟེར། དེ་འདྲ་རྒྱལ་པོ་ལ་ཡ་དེ་ནས་དཀྲུག་ཤིང་འདྲ་པོ་བརྒྱབ། ད་དེ་འདྲས་ཞུས་ཡོང་དུས་དེ་ནས་ད་རྒྱལ་པོ་ཡང་ཕར་ཕེབས་འགྲོ་རོགས་བྱེད་ཟེར། ཨ་ནི་དེ་ནས་ཕར་ཕེབས་སོང་རེད། ཕེབས་འགྲོ་བའི་སྐབས་ལ་དེ་ནས་བློན་པོ་དེ་ཚོ་འོ་ད་འདི་ཕ་ལམ་གཙང་མ་བཟོས་མ་བཞག་ན་འདི་རྗེས་མ་ཚུར་རྙོག་དྲ་ཞིག་བཟོ་ཉེན་ཁ་ཡོད་རེད་ཟེར་ལབ་ནས་དེ་ནས་ད་ཕར་ཕེབས་འགྲོ་སའི་ལམ་ཁ་ལ་ཨ་ནི་དོང་པང་འཕྲང་ཟེར་ཡ་དེ་ནང་ལ་དེ་ནས་ད་ཤི་མ་དེ་འདྲས་མི་རྟ་18་གྲ་སྒྲིག་བྱས་ནས་ཨ་ནི་སྒུག་བཅུག་བཞག་རེད་ཟེར། ཨ་ནི་སློབ་དཔོན་དེ་ནས་ཚུར་ཕེབས་ཡོང་དུས་ཨ་ནི་དཔེ་རུབ་བརྒྱབ་བྱས་པ་ཟེར་ཡ་གི་འོ་དེ་བྱས་བཞག་ཡོད་རེད། དེ་ནས་སློབ་དཔོན་གྱིས་དེ་ཕེབས་དུས་ཨ་ནི་ཁོ་དེ་གླགས་འདྲ་པོ་མ་འཁེལ་ནས་ཨ་ནི་ཕར་ཕེབས་སོང་རེད་ཟེར་དེ་འདྲ་ཡོད་རེད་བ། དེ་ནས་ད་སྦ་བཞེད་ཀྱི་སྐབས་ལ་དེ་ནས་ད་སྦ་བཞེད་ནང་ལོགས་ལ་དེ་ནས་18་མངའ་ཐང་འཇིགས་པ་རེད། དེ་ཚོ་སྒུག་བསྡད་པའི་སྐབས་སུ་ནི་སློབ་དཔོན་གྱིས་ད་སང་ཉིན་ང་ཚོ་ལམ་ཁ་ལ་ད་ཤི་མ་དེ་འདྲ་ཡོད་རེད། ཨ་ནི་དེ་ཡིན་དུས་དེ་བྱེད་དགོས་ཀྱི་རེད་གསུངས་ནས་ཨ་ནི་དེ་ཕེབས་པའི་སྐབས་སུ་ཨ་ནི་དཔེ་ཁོང་གིས་ཅིག་རྫུ་འཕྲུལ་འདྲ་པོ་བསྟན་ཡོང་དུས་དེ་ཚོ་ཚང་མ་རིང་སོང་རེད། ཨ་ནི་ཧྲེང་ཟེར་བ་ཧྲེང་སོང་རེད། དེ་ནས་ཕར་ཚུར་ཕེབས་ཚར་ནས་སློབ་དཔོན་གྱིས་ད་ང་དེ་ནས་ཕར་མི་ཡུལ་ལ་སྡོད་ཤག་ཡོད་མ་རེད། སྲིན་པོ་འདུལ་བར་འགྲོ་གི་ཡིན་གསུངས་ནས་བར་སྣང་ལ་ཕར་ཨ་ནི་ཆོས་འཁོར་བསྐོར་རེད་ད། ཨ་ནི་སུ་ཤང་ཁྲོ་ལེ་ཕར་ཕེབས་སོང་། ཨ་ནི་དེ་ཚོར་ཞི་མ་ཞིག་གནང་བཞག་དུས་འདི་ཕ་ལམ་ཁོ་ཚོ་ལས་སྟོབས་སོང་དུས་ཨ་ནི་ཚུར་ཕ་ལམ་དེ་ཚོ་ཞིག་བཏབ་དུས་ཨ་ནི་རིང་བསྡད་པ་དེ་ཚོ་ཕར་ད་ཕར་ཞིག་སོང་། ཁོ་ཚོ་ཡར་ད་གསོས་པ་རེད་བ། འོ་ད་དེ་འདྲས་བྱུང་སོང་ཟེར་ཡ་བ་ཤི་ནང་ལོགས་ལ་དེ་འདྲས་ཟེར་འཁོད་དེ་ཡོད་རེད་བ། ད་དེ་ནས་ད་ཕྱིས་སུ་ད་ལྟ་ཆོས་འབྱུང་མེ་ཏོག་སྙིང་པོ་སྦྲང་རྩིའི་བཅུད་ཀྱི་ནང་ལོགས་ལ་བལྟས་པ་ཡིན་ན། ད་ཡང་ཁོང་ཕར་ཕེབས་སོང་དུས་ད་ང་དེ་འདྲའི་སྲིན་པོ་འདུལ་དུ་འགྲོ་དགོས་ཡོད་གསུངས་ནས་དེ་ནས་ཕར་ཕེབས་སོང་བ་རེད། དེ་ནས་མང་ཡུལ་དུང་དཀར་སོང་བ་རེད། དེའི་ནང་ལ་མང་ཡུལ་དུང་དཀར་ཟེར་མཐོང་གི་ཡོད་རེད། ཡང་དུང་དཀར་འཕྲང་ཟེར་མཐོང་གི་ཡོད་མ་རེད། ཨ་ནི་དེ་འདྲ་ཅིག་ལ་ནི་ཁོང་ད་ལྷོ་ནུབ་སྲིན་པོ་ཡུལ་ཕར་ཕེབས་སོང་རེད། སྲིན་པོ་འདུལ་བར་ཕེབས་སོང་རེད། དེ་འདྲ་ཅིག་ད་དེ་ལས་ཅིག་སྐྱེལ་མཁན་འདྲ་བོ་ཁ་ཤས་ཅིག་ཡོད་པ་ད་དེ་འདྲ་ཅིག་འཁོད་དེ་ཡོད། བཀའ་ཐང་ཤེལ་བྲག་མ་གི་ནང་ལོགས་ལ་བལྟས་པ་ཡིན་ན་དེ་ནས་ཁོང་ད་ང་ཕར་ཕེབས་འགྲོ་གི་ཡིན། སྲིན་པོ་འདུལ་བར། ད་སྲིན་པོ་འདུལ་བར་མ་ཕྱིན་ན་ཨ་ནི་འཛམ་བུ་གླིང་ལ་སྲིན་པོ་ཚུར་ཡོང་གི་རེད། ད་དེ་ཅིག་ཕེབས་སོང་དུས་དེ་ནས། ད་དཔེ་དེ་རྒྱལ་པོ་མུ་ཁྲི་བཙན་པོ་སྐབས་རེད། ཁོང་དགུང་ལོ་50་བཞུགས་པའི་གི་ཞིག་གོ་རེད། 50་བཞུགས་དེ་དུས་ད་རྒྱལ་པོ་མུ་ཁྲི་བཙན་པོ་སྒང་ལ་སླེབས་སོང་རེད། དེ་ནས་ཁོང་ཕར་ཕེབས་སོང་དུས་དེ་ནས་རྒྱལ་པོ་བློན་པོ་བཙུན་མོ་སོགས་དཔེ་དེ་ཁོང་རྣམ་པ་དཔེ་དེ་ད་མི་སྟོང་ཕྲག་གཅིག་གི་དཔེ་ཕར་གདན་འདྲེན་ཞུས་པའི་མང་ཡུལ་གུང་ཐང་ལ་ཁ་ལ་ཨ་ནི་བར་དུ་ཕེབས་སྐྱེལ་ཞུས་པ་རེད། ད་དེ་དུས་དེ་ནས་གཞི་ནས་ད་གུ་རུ་རིན་པོ་ཆེ་བོད་ནས་ཁ་བྲལ་ས་དེ་གུང་ཐང་ལ་ཁ་རེད་ཟེར་ཡ་དེ་ད་དེ་ནས་འགོ་ཚུགས་པ་རེད། སྐད་ཆ་འོ་དེ་ནས་བྱུང་བ་རེད། ཐོག་མ་དེ་ད་དེ་ནས་བྱུང་ཡ་ནི་ཁོང་རྣམ་པ་ཚང་མ་ལ་ཁོང་གིས་ད་ཅིག་བཀའ་ཆོས་དང་དེ་ནས་མ་ཞལ་ཏ་ཞལ་བཀོད་དེ་ཚོ་ཆ་ཚང་གནང་ནས། དེ་ནས་ཁོང་ཕར་ལྷོ་ནུབ་ཕར་གཟིགས་ཡོང་དུས་དེ་ནས་ལྷོ་ནུབ་ཡུལ་ནས་ཚུར་ད་སྤྲིན་གྱི་ནང་ལོགས་ལ་དེ་ནས་ཚུར་ཅིག་རྟ་དེ་འདྲས་ཅིག་ཨ་ནི་རྟ་གི་དེ་རྐང་པ་བཞི་ལ་ཨ་ནི་མཁའ་འགྲོ་མའི་ཞལ་ཐིག་ཐེབས་པ་དེ་འདྲས་ཅིག་རྟ་ཞིག་ཚུར་ཡོང་། དེ་ནས་ཁོང་གི་རྟ་དེ་ལ་ཆིབས་ནས་ཨ་ནི་ཕར་ལྷོ་ནུབ་སྲིན་པོ་ཡུལ་ལ་ཕེབས་སོང་རེད། འོ་ད་དེ་འདྲས་ཡོད་རེད་བ། འོ་དེ་འདྲས་ཅིག་གི་ཕར་ཕེབས་སྟངས་དེ་ལ་ཕེབས་ཚུལ་མི་འདྲ་བ་ཨ་ནི་ཁག་བཞི་ལྔ། ད་བཙན་པོ་ཁྲི་སྲོང་ལྡེ་བཙན་གྱིས་ད་ནི་མཁན་པོ་དང་སློབ་དཔོན་ཁོང་རྣམ་པ་གདན་འདྲེན་ཞུས། དེ་ནས་ཅིག་བོད་ལ་ཆོས་སྤེལ་ཡག་གི་ལས་ཀ་འདྲ་བོ་དེ་འདྲས་ཅིག་བྱས། དེ་ནས་ལས་ཀ་འདྲ་བོ་དེ་འདྲས་བྱས་ཡོང་དུས་ད་གཙོ་བོ་ལྷ་ཁང་འདྲ་བོ་བཞེངས་ཚར་དུས་ད་དགེ་འདུན་གྱི་སྡེ་དགོས་ཀྱི་རེད། དགེ་འདུན་གྱི་སྡེ་དགོས་དུས་ཐོག་མ་འདྲ་བོ་དེ་ད་དེ་སྦ་གསང་བཞི་དེ་ཡར་རབ་ཏུ་བྱུང་ནས། དེ་ནས་སྦ་རཏྣ་ཟེར་དེ་རྒྱལ་པོ་གིས་མཐོང་འདྲ་བོ་ཞེ་པོ་བྱས་ནས་ད་ངའི་བོད་ཀྱི་རིན་པོ་ཆེ་ཡིན་གསུངས་ནས་སྦ་རིན་པོ་ཆེ། རཏྣ་ཟེར་ན་ལེགས་སྦྱར་སྐད་ད་གོང་དུ་ཞུས་ཡིན་པ། ཨ་ནི་ཁོང་བྱུང་བ་རེད། དེ་ནས་ཁོང་བྱུང་སད་མི་བདུན་རབ་ཏུ་བྱུང་ཟེར་ད་དེ་ཡོངས་གྲགས་རེད། ད་དེ་རེད་དེ། ད་དབའ་བཞེད་ཀྱི་ནང་ལོགས་ལ་བལྟས་པ་ཡིན་ན་ད་དེ་དབའ་བཞེད་ཀྱི་གོང་རེད་བ། དབའ་བཞེད་ཀྱི་ནང་ལོགས་ལ་བལྟས་པ་ཡིན་ན་ད་དེ་སྔོན་ལ་སད་མི་བདུན་ཟེར་ཡ་དེ་རབ་ཏུ་བྱུང་བའི་ཆེད་དུ་མ་ཡིན་པ་ད་ལེགས་སྦྱར་སྐད་བསླབ་དགོས་ཀྱི་རེད་བ། ནང་པ་སངས་རྒྱས་ཆོས་བོད་ལ་བསྒྱུར་དགོས་ན་ཨ་ནི་དེ་སྐད་བསླབ་དགོས་ཀྱི་རེད་བ། སྐད་བསླབ་དུས་ད་ཁོ་རང་ཚོ་སྐད་ལོབས་ཀྱི་རེད་མ་རེད། ཨ་ནི་ཟེར་དེ། སད་པའི་ཆེད་དུ་བློན་པོ་གི་བུ་འོ་ད་དེ་འདྲས་ཚུར་བསྡུས་ནས། ཨ་ནི་བློན་པོ་གི་བུ་དེ་ཚོ་ལ་རྦད་དེ་སྐད་འདྲ་བོ་སླེབས་ཡོང་དུས་དེ་ནས་ད་སྤུ་གུ་བདུན་གྱི་ནི་སྐད་དེ་ཚོ་ཡག་པོ་ཆགས་དུས་ཨ་ནི་སད་མི་བདུན་ཟེར་ཐོབ་པ་ཡིན། དེ་འཁོད་དེ་ཡོད་རེད། ད་ཡིག་ཆ་གཞན་དག་གི་དེ་རྗེས་ཀྱི་ཡིག་ཆ་ནང་ལོགས་ལ་ད་རབ་ཏུ་བྱུང་བ་ལོག་འདུག་མི་འདུག་སད་པའི་ཆེད་དུ་ཨ་ནི་རབ་བྱུང་དེ་ཚོ་གནང་བ་ལ་བརྟེན་ནས་དེ་ནས་རབ་ཏུ་བྱུང་བ་ཞིག་བྱུང་ལེགས་གྲུབ་བྱུང་དུས་ཨ་ནི་སད་མི་བདུན་ཟེར་བྱུང་བ་ཡིན་ཟེར། ད་དེ་འདྲས་ཀྱི་བཞེད་སྟངས་མི་འདྲ་གཉིས་ཡོང་གི་འདུག་འདི་ང་ཚོ་ཡང་དབྱེ་བ་འདྲ་བོ་ཆོད་དགོས་ཡ་གཅིག་རེད་ཤག་ད་དེ་ནས་སད་མི་བདུན་ཟེར་ཡ་གི་དེ་ད་ཡོངས་གྲགས་འདྲ་བོ་ཆགས་ཚར་བ་རེད་དེ། ད་སད་མི་བདུན་གྱི་མི་གི་གྲངས་ཀ་ཅིག་ཡོད་རེད་བ། ད་ཡིག་ཆ་ཁག་ཚང་མ་མ་འདྲ་མ་འདྲ་མ་འདྲ་རེ་རེ་དྲངས་བཞག་ཡོད་རེད། དཔེ་ཆ་བཞག་ན་ས་སྐྱ་པའི་སྐབས་སུ་དེ་ཁོང་ཀླུའི་དབང་པོ་གསུང་དེ་ཡ་དེ་གྲངས་ཀའི་ནང་དྲངས་ཡོད་རེད། དེ་དུས་ནས་ཡིན་ཁོང་དེ་ད་ཁོང་རྣམ་པའི་གི་རུས་རྒྱུད་རེད་བ། ཨོ་དེ་དང་དེ་འདྲ་བའི་ཐོག་ནས་ད་དེ་ང་ཚོ་ཆོས་འབྱུང་ཁག་ཅིག་བསྡུར་བ་ཡིན་ན་ཕལ་ཆེར་མི་འདྲ་བ་དགུ་ལྷག་ཙམ་ཅིག་ཆགས་བསྡད་ཡོད་རེད། ད་ངས་དེ་ནས་རེ་རེ་ནས་ཞུ་གི་མེད། ཁྱེད་རྣམ་པས་དེ་འདྲ་ཅིག་གཟིགས་ན་ཨ་ནི་རྒྱལ་རབས་གསལ་བའི་མེ་ལོང་། ཆོས་འབྱུང་མེ་ཏོག་སྙིང་པོ། སྦྲང་རྩིའི་བཅུད། ས་སྐྱའི་གདུང་རབས། ད་དབའ་བཞེད། ཆོས་འབྱུང་མཁས་པའི་དགའ་སྟོན། དེ་འདྲ་ཡོད་རེད་བ། ད་ལྟ་འགོས་ཀྱི་ད་ལྟ་དེབ་ཐེར་སྔོན་པོ་དེ་ག་ནང་བཞིན་པའི་གི་ཨ་ནི་ཚལ་པ་དེབ་དམར་འདྲ་བོ་དང་ཕྱིས་ཀྱི་གཅིག་གི་རྒྱལ་མོའི་གླུ་དབྱངས། ད་དེ་ཚོ་ཚང་མ་བར་དུ་བསྡུར་དུས་ནི་དེ་མི་གྲངས་བདུན་ཡིན་པ་ལ། དེ་ནས་ད་དེ་ཡང་སྲིད་ཀྱི་མི་གྲངས་ཀྱི་མིང་དེ་ཚོ་ད་མ་འདྲ་མ་འདྲ་མ་འདྲ་འོ་ད་འདྲས་ཅིག་ཆགས་བསྡད་ཡོད་རེད། ད་དེ་དབྱེ་ཞིབ་འདྲ་བོ་ཅིག་བྱེད་དགོས་ཀྱི་རེད་བ། དབྱེ་ཞིབ་བྱེད་དགོས་ཡ་ཅིག་རེད་ཤག་ཡང་སྙིང་ག་གི་རེད། ད་མ་འདྲ་མ་འདྲ་དེ་འདྲ་ཡོད་ཡ་དེ་ག་འདྲས་ཅིག་གི་ཐོག་ནས་ཆགས་སོང་བ་རེད། དེ་མ་ད་དབྱེ་ཞིབ་འདྲ་བོ་བྱས་ནས་ག་གི་འདྲ་བོ་ཅིག་ཁུངས་དག་གི་ཡོད་རེད། ད་དེ་འདྲས་ཅིག་གི་གང་ཅིག་ལ་ཡ་ཆ་བཞག་དགོས་རེད་ཟེར་མི་དྲི་བ་འདྲ་བོ་བཏང་བྱུང་ན། ད་འདི་འདྲས་ཅིག་ལ་ཆ་བཞག་དགོས་རེད། ཆ་བཞག་དགོས་ཡ་གི་རྒྱུ་མཚན་འདི་འདྲ་ཅིག་ཡོད་རེད། དེ་ལ་ཁུངས་འདྲ་བོ་འདི་འདྲས་ཅིག་ཡོད་རེད། དེའི་གི་ཐོག་ནས་འདི་ཁྱེད་ཟིན་ས་འདྲ་བོ་འདི་ཡོང་གི་རེད་ཟེར་ཡ་ཅིག་དགོས་ཀྱི་རེད་བ། དེ་མ་གཏོགས་ངས་དེ་བླ་མ་གི་ལུགས་དེ་ཡིན་ཟེར་ན་དེ་དད་མོས་ཀྱི་ཐོག་ནས་ཆགས་སོང་ན་དེ་ཁུངས་གཙང་པོ་ཞེ་དྲག་ཆགས་ཀྱི་ཡོད་མ་རེད་བ། ཨོ་ད་དེ་གལ་འགངས་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་བསམ་གྱི་འདུག་ད་དེ་ནས་རབ་ཏུ་བྱུང་བ་ཡང་དེ་འདྲས་བྱུང་བསྡད་པ་རེད་དེ། ད་དུང་སྤྱི་ཚོགས་ནང་ལོགས་ལ་ནང་བསྟན་དང་ལེན་བྱེད་ཡ་ལ་དཔེ་རྙོག་དྲ་མང་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་བ། མང་པོ་ཞེ་པོ་ཆགས་བསྡད་རེད། གང་འདྲ་རེད་ཟེར་ཞུས་པ་ཡིན་ན། ད་ད་ལྟ་ང་ཚོའི་ངོས་ནས་བཤད་ན་ནང་བསྟན་དང་ལེན་བྱེད་ཡར་དཀའ་ངལ་འཕྲད་པ་རེད་ཟེར་ལབ་ན་རྣ་བ་མི་འགྲོ་བ་ཅིག་རེད། གང་ཡིན་ཞུས་པ་ཡིན་ན་ད་ལྟ་ང་ཚོ་ཡོངས་སུ་རྦད་དེ་ནང་བསྟན་འདི་ཁྱབ་ནས་ནང་བསྟན་གྱི་བག་ཆགས་མཐུག་པོ་ཅིག་གིས་སླེབས་བསྡད་པའི་སྐབས་རེད་བ། དེ་འདྲ་ཡིན་ན་ནང་བསྟན་དང་ལེན་བྱེད་ཡོད་མ་རེད་ཟེར་དུས་ཁྱད་མཚར་བསམ་བསམ་འདྲ་བོ་དེ་ཡ་མཚན་འདྲ་བོ་སྐྱེ་ཡ་རེད་དེ། སྐབས་དེ་དུས་ཡིན་ན་བོད་ཧྲིལ་པོ་ཁོ་རང་ནང་བསྟན་ལ་དད་པ་བྱེད་ཀྱི་ཡོད་མ་རེད། ནང་བསྟན་ལ་དད་པ་བྱེད་མཁན་དེ་རྒྱལ་པོ་གི་རྒྱལ་ཚང་ནང་ལོགས་ལ་ཆགས་བསྡད་ཡོད་རེད། ད་ཐོག་མར་ཅིག་སྲོང་བཙན་སྒམ་པོ་ཁོང་གིས་ར་ས་འཕྲུལ་སྣང་གི་གཙུག་ལག་ཁང་བཏབ་པ་རེད་དེ། ཡོངས་གྲགས་འདྲ་བོ་དེ་བྱུང་བ་མ་རེད། ད་འདུས་སྲོང་མང་པོ་ཅིག་སྐབས་ལ་གླིང་གི་ཁྲི་རྩེ་ཟེར་ཡ་ཅིག་ལྷ་ཁང་ཅིག་བཞེངས་པ་རེད་དེ། གན་གི་དེ་གས་ཡོད་མ་རེད་པ། ད་དེ་ནས་དེ་ག་རེ་རེད། ད་དེ་མི་ཨག་ཚོམ་ཅན་གྱི་སྐབས་ལ་ ཁོང་གིས་ད་རྒྱ་བཟའ་གི་རྐྱེན་ལ་བརྟེན་ནས་ལྷ་ཁང་ལྔ་བཞེངས་པ་རེད་དེ། བོད་པ་རང་གི་རབ་བྱུང་གི་དེ་བྱུང་ཡོད་མ་རེད་བ། ཁ་སང་གོང་དུ་ཞུས་པ་ནང་བཞིན་གྱི་ཅིག་རྒྱ་ནག་གི་ད་རབ་བྱུང་མང་པོ་ཅིག་དང་ལི་ཡུལ་གྱི་རབ་བྱུང་མ་300་ལྷག་ཙམ་ཅིག་གིས་ད་ལོ་མང་པོ་ཅིག་ལ་བོད་ལ་དེ་འདྲ་ཆོས་ཀྱི་བྱེད་སྒོ་འདྲ་བོ་སྤེལ་བཞུགས་དེ་རེད་མ་གཏོགས་བོད་པ་རང་གིས་དང་ལེན་བྱས་ཡོད་མ་རེད་བ། ད་དེ་ནས་བར་དེའི་རྗེས་ལ་ཡང་རྦད་དེ་ཆོས་དེ་ཕར་མཚམས་འདྲ་བོ་བཞག་རྩ་བ་ནས་ཆོས་བྱེད་རྒྱུ་མི་འདུག་ནས་ཅིག་ད། རྦད་དེ་རྒྱ་བལ་གྱི་ལྷ་དང་ཆོས་དེ་ཚོ་བོད་ལ་གནོད་ཀྱི་འདུག་ཟེར། དེ་ནས་ཕར་སྒོ་འདྲ་བོ་བརྒྱབ་བཞག་རེད་བ། དེ་གི་གོང་དུ་ཞུས་པ་ནང་བཞིན་ད་བཙན་པོ་ཁོ་རང་དགུང་ལོ་20འི་སྐབས་ནས་དེ་ནས་ད་ཆོས་བཤད་ཡ་འདྲ་བོ་འགོ་བཙུགས། དེ་ནས་ད་དགུང་ལོ་24ལ་ད་དངོས་སུ་གི་ད་བསམ་ཡས་བཞེངས་ཡ་འདྲ་བོ་དེ་ཚོ་འགོ་བཙུགས་རེད་བ། འགོ་བཙུགས་ཡོང་དུས་ད་ཐོག་མ་རྒྱལ་ཁང་ནང་ལོགས། རྒྱལ་ཁང་ནང་ལོགས་ནས་རྒྱལ་པོ་རང་ནས་གཙོ་བོ་འདྲ་བོ་བྱས། དེ་ནས་བློན་པོ་ཁ་ཤས་ཅིག་གིས་ད་རྒྱབ་སྐྱོར་བྱས། ད་དེ་འདྲ་བྱས་སོང་རེད་དེ། དེ་མ་གཏོགས་ཅིག་གིས་ཨ་ནི་བློན་པོ་མང་ཆེ་གིས་རྒྱབ་སྐྱོར་བྱེད་ཀྱི་ཡོད་མ་རེད། སྤྱི་ཚོགས་ཧྲིལ་པོ་རྒྱབ་སྐྱོར་ཡོད་མ་རེད་བ། དེ་ཡིན་དུས་བློན་པོ་རྒྱབ་སྐྱོར་དུ་སྲ་བརྟན་ཡོང་ཡག་གི་ཆེད་དུ་བློན་པོ་གི་བུ་དེ་ཚོ་ཡང་རབ་བྱུང་སྒྲུབ་བཅུག་ཡ་དེ་བྱས་པ་རེད་དེ། དེ་ཙམ་གྱི་ཤུགས་རྐྱེན་འདྲ་བོ་ཅིག་མ་ཐེབས་དུས་ད་དུང་མུ་མཐུད་ནས་ད་རྒྱུན་འཁྱོངས་བྱེད་དགོས་ན་ཨ་ནི་དཀའ་ངལ་མང་པོ་ཅིག་འཕྲད་ཡོང་གི་ཡོད་རེད་བ། དེ་ཡིན་དུས་ད་ལུག་གི་ལོ་ལ་ད་སད་མི་བདུན་རབ་ཏུ་བྱུང་ཟེར་གི་ཡོད་རེད། ད་དེ་ས་མོ་ལུག་འདྲ་བོ་ཆགས་བསྡད་ཀྱི་དུས་ཚོད་འདྲ་བོ་ཡར་མར་ཞིབ་བསྡུར་བྱས་པ་ཡིན་ན་ས་མོ་ལུག་འོ་དེ་འདྲ་ཅིག་ཆགས་འགྲོ་གི་ཡོད་རེད། སྤྱི་ལོ་བྱས་པ་ཡིན་ན་779། དེའི་སྐབས་སུ་ཡིན་ན་བསམ་ཡས་ཡིན་ན་ད་དུང་ཆ་ཚང་པོ་ཅིག་གྲུབ་ཏུ་ཡོད་མ་རེད། གྲུབ་མེད་པའི་སྐབས་རེད། ད་དེ་བྱས་པ་རེད། ད་ནང་པ་སངས་རྒྱས་ཆོས་དེ་སྲུང་སྐྱོབ་ཅིག་བྱེད་པ་ལ་མུ་མཐུད་ནས་ཡུལ་ད་བོད་ལ་མར་རྐང་པ་འདྲ་བོ་བཙུགས་ཐུབ་དགོས་ན། ཨ་ནི་རྒྱལ་པོ་བློན་པོ་བཙུན་མོ་དེ་ནས་ཅིག་དམག་དཔོན་དེ་ནས་ཅིག་ས་གནས་ཁག་གི་སྡེ་དཔོན་ཨ་ནི་པའི་ཚང་མ་གི་མཉམ་དུ་ད་མནའ་བཞག་ནས་ཚང་མ་གི་ནང་པ་སངས་རྒྱས་ཆོས་སྲུང་སྐྱོབ་བྱེད་ཀྱི་ཡིན་ཟེར་དེ་འདྲས་ཀྱི་མནའ་བཞག་དམ་འཇོག་ཅིག་མ་བྱས་ན་རྩ་བ་ནས་ད་དེ་མི་འགྲིག་པ་ཆགས་པ་རེད་བ། མི་འགྲིག་པ་ཆགས་དུས་དེ་ནས་ད་རྦད་དེ་མནའ་བཞག་གི་རྦད་དེ་ད་བྱེད་སྒོ་ཆེན་པོ་ཅིག་སྤེལ་ནས་ཚང་མ་མཉམ་དུ་དེ་ནས་མནའ་བཞག་བཅུག་ཡ། ཨོ་དེ་མནའ་བཞག་བྱས་པའི་དམ་བཅའ་བཞག་ད་ཚང་མ་གི་ནང་པ་སངས་རྒྱས་ཆོས་ལ་སྲུང་སྐྱོབ་བྱེད་ཀྱི་ཡིན། ཨ་ནི་རྒྱལ་པོ་ག་རེ་བཤད་ན་ད་ག་རང་ཉན་གྱི་ཡིན། ཨ་ནི་ལོ་གི་ལོ་གི་སྤྱི་ཟླ་ར་བའི་ཚེས་17ལ་ཨ་ནི་པའི་རྟེན་བཙུགས་པ་ཡིན་ཟེར་ཁ་གསལ་པོ་ཡོད་རེད། ད་དེ་མནའ་བཞག་དམ་འཇོག་བྱས་པའི་གི་ཡི་གེ་འདི། ཡི་གེ་ཉུང་འདི་ད་རྡོ་ལ་བརྐོས་ནས་ད་ལྟ་བསམ་ཡས་གཙུག་ལག་ཁང་གི་ཞོ་རྒྱལ་སྒོ་གི་ཞལ་གཡས་དེ་ཡོད་རེད་བ། གཙུག་ལག་ཁང་དང་དབུ་རྩེ་རིགས་གསུམ་གྱི་ཞོ་གཡས་དེ་ཡོད་རེད། ད་དེ་གི་ཡིག་ཆ་རྒྱས་པ་དེ་དཔའ་བོ་གཙུག་ལག་ཕྲེང་བ་གི་བསྒྲིགས་བཞག་པའི་མཁས་པའི་དགའ་སྟོན་གྱི་ནང་ལོགས་ལ་ཡོད་རེད། ད་དེ་བཀའ་གཙིགས་རིང་པོ་ཅིག་ད་དེའི་ནང་ལོགས་ལ་བལྟས་པ་ཡིན་ན་དེ་ནས་ནང་པ་སངས་རྒྱས་ཀྱི་ཆོས་དེ་དཔེ་གལ་ཆེན་པོ་ཡིན་པ། ཨ་ནི་ཡབ་མེས་ཚང་མ་ནས་དེ་འདི་ལ་ཡ་དཔེ་མཐོང་ཆེན་པོ་བྱས་ཡོད་པ། དེ་ཡིན་དུས་ཁོ་ཨ་ནི་དཔེ་ཚང་མ་གིས་དེ་དམ་བཅའ་བཞག་པ་ཡིན། སྤྱིར་ཟེར་ན་ཨ་ནི་ར་སའི་འཕྲུལ་གླང་གི་གཙུག་ལག་ཁང་། རྒྱ་སྟག་ར་མོ་ཆེ། བྲག་དམར་བསམ་ཡས་གཙུག་ལག་ཁང་། ད་དེ་ལས་གཙུག་ལག་ཁང་མང་པོ་ཅིག་གི་རིམ་པས་རིམ་པས་ཀྱི་ད་ཡོང་བསྡད་ཡོད་རེད་བ། དེ་ཡིན་དུས་དེ་ཚོ་ཚང་མ་ལ་སྲུང་སྐྱོབ་བྱེད་ཀྱི་ཡིན། ཨ་ནི་མི་རབས་མི་རབས་ནས་སྲུང་སྐྱོབ་བྱེད་ཀྱི་ཡིན་ཟེར་བའི་དམ་བཅའ་བཞག་དེ་ནས་ཅིག་ལྷ་དང་ཀླུ་དང་འོ་ད་དེ་ཚོ་ཚང་མ་ལ་ཕར་དམ་བཅའ་བཞག་ཨ་ནི་དམ་བཅའ་བཞག་པའི་གི་ནང་ལོགས་ལ་དེ་ནས་སྤོང་བ་ཤ་རྗེ་ཟེར་ཡ་འདྲ་བོ་དང་ཞང་བློན་ཆེན་པོ་བཀའ་ལ་གཏོགས་པ་དང་། དེ་ནས་ཅིག་ཕྱི་བློན་དང་ནང་བློན་དང་འོ་ད་དེ་འདྲ་གི་ཅིག་མང་པོ་ཅིག་གི་དམ་བཅའ་ལ་ཞུགས་ནས་འོ་ད་དེ་བྱས་པ་རེད། ད་དེའི་ཐོག་ནས་ག་རེ་མཚོན་དགོས་ཟེར་ན། ད་དེ་བོད་ལ་ནང་པ་སངས་རྒྱས་ཆོས་དེ་སྤེལ་ཡོང་དུས་ཅིག་བཙན་པོ་དེ་ཚོ་དཔེ་དེ་དཀའ་ལས་མང་པོ་ཅིག་བརྒྱབ་ནས་དཔེ་རྐང་ཚུགས་པར་བྱེད་ཡ། ཕོ་བྲང་ནང་ལོགས་ནས་རྒྱལ་པོ་འགོ་ཁྲིད་ནས་ད་རིམ་པས་རིམ་པས་ཀྱི་མ་དེ་འདྲའི་དཀའ་ལས་འདྲ་བོ་བརྒྱབ་ཡོང་པ་ཅིག་ཡིན་པ་དེ་གསལ་པོ་ཞེ་པོ་ཅིག་མཚོན་གྱི་ཡོད་རེད་བ། དེ་ཡིན་དུས་ནམ་རྒྱུན་ང་ཚོ་དེ་བཤད་ཀྱི་རེད་བ། མ་ཞང་ཁྲོན་པ་ཅིག་མ་གསོན་པོ་སྦས་བཞག་པ་རེད། དེ་ཡོད་རེད་བ། དེ་ཆོས་འགོག་རྐྱེན་བྱེད་དུས་ཨ་ནི་གསོན་པོ་སྦས་བཞག་པ་རེད་ཟེར་དེ་ཡོང་གི་ཡོད་རེད། དེ་གསོན་པོ་སྦས་ལུགས་སྦས་སྟངས་འདྲ་བོ་དེ་ཡང་ག་འདྲ་བྱེད་དགོས་རེད་ཟེར་ན། ད་ཁོ་མ་རྩ་མེད་མ་བཏང་ན་ཨ་ནི་ཆོས་སྤེལ་ཡ་ལ་འགལ་རྐྱེན་ཆེན་པོ་ཅིག་ད་བཟོ་ཡོང་གི་ཡོད་རེད། དེ་ཡོད་རེད་བ། དེ་ཡིན་དུས་ད་ཁོ་ཕར་རྩ་མེད་བཏང་ཡ་གི་ཐབས་ལམ་ལ་དེ་ནི་བློན་པོ་འགོས་ལ་སོགས་པ་དེ་ཚོ་གི་གྲོས་དེ་ཚོ་བཏང་ནས། གྲོས་དེ་ཚོ་རིམ་པས་རིམ་པས་བཏང་ནས་དེ་ནས་ད་མ་ཞང་དེ་དེ་ནས་ད་རྒྱལ་པོ་དང་གྲོས་བྱས་ནས་དེ་ནས་མོ་པ་དང་ད་རྩིས་པ་དང་ད་དེ་དུས་ལྷ་པ་ཡོད་ན་མེད་ན་ད་དེ་ཚོ་ཅིག་ད་ནམ་རྒྱུན་ཐུགས་ཐག་ཞུ་ས་འདྲ་པོ་ཡོད་རེད་བ། མང་གསུང་ཐག་ཞུ་ས་འོ་ད་དེ་ཚོ་ལ་ཨ་ནི་ད་ད་ལོ་རྒྱལ་པོ་ལ་དཔེ་དེ་སྐུ་ཕྱྭ་ཛ་དྲག་ཆེན་པོ་ཞེ་པོ་ཅིག་འདུག་ད་ཡིན་དུས་བློན་པོ་དྲག་གི་ཅིག་ད་ཐུགས་ལ་མ་ཞུགས་ན་ཡོང་ཡ་ཁོ་རེ་མ་རེད། དེ་ལུང་རྒྱབ་བཅུག་པ་རེད་བ། ཨ་ནི་དེ་རྔན་པ་སྤྲད་ཤེས་དུས་ནི་ཁོ་ཚོ་དེ་འདྲའི་ལུང་བརྒྱབ་ནས། ད་ལུང་དེ་བརྒྱབ་ཡོང་དུས་དེ་ནས་ད་བློན་པོ་དེ་ཚོ་ཚོགས་བསྡད་པའི་སྐབས་ལ་ད་ད་ལོ་ད་མོ་དང་ཆ་དང་ད་དེ་འདྲའི་ལུང་ནང་དེ་འདྲ་ཡོང་གི་འདུག་ད་བློན་པོ་གཅིག་ད་མ་ཐུག་ལ་འགྲོ་དགོས་ཀྱི་འདུག་ཟེར་དུས་དེ་ནས་ད་བློན་པོ་འགོས་རྒན་གྱིས་ད་ང་རྒན་ཤོས་རེད། ད་ངས་འགྲོ་དགོས་ཟེར་ད་དེ་ལབ་ཡོང་དུས་དེ་ནས་མ་ཞང་ཁྲོན་པ་གཅིག་ཁོ་ཤུགས་ཆེ་ཤོས་རེད་བ། ཨ་ནི་ང་ཡང་འགྲོ་གི་ཡིན་ཟེར་ད་ང་རེད་ཟེར་ལབ་ནས་ནི་ཁོང་གཉིས་ཤོར་ཤོར་འདྲ་པོ་བྱས་ནས་དེ་ནས་ད་ཕེབས་ནས་མི་གི་ད་ལྟ་སྟོད་ལུང་གི་མདའ་ད་ལྟ་སྟག་བྲག་དགོན་པ་ཡོད་སའི་གི་དེ་མ་གཞུང་ད་རེད་དོ། ཨོ་དེ་ནང་ལ་མ་དེ་ད་དུར་ཁུང་བཟོས་ནས་འདི་ནང་ལ་མ་ཕེབས་ནས་ཕེབས་ཚར་དུས་དེ་ནས་མ་ཕེབས་ཚར་བ་དང་ཨ་ནི་འགོས་རྒན་དེ་ཡར་ཐོན་ཡོང་པ་རེད་དོ། ཡར་ཐོན་པ་དང་ཨ་ནི་གཞན་དག་གི་མ་སྒོ་བརྒྱབ་ནས་ཨ་ནི་མ་བཅུག་བཞག་རེད་བ། ད་དེ་ཨ་ནི་དུར་ལ་བཅུག་ཟེར་དུས་གསོན་པོ་དུར་ལ་བཅུག་ཟེར་ཡ་དེ་ད་དེ་ནས་གསོན་པོ་དུར་ལ་བཅུག་ཚར་ནས་དེ་ནས་ཤི་བའི་ཁུངས་འདྲ་བོ་བརྩིས་ནས་མ་གཏོགས་ཅིག་གི་ཚུར་ཐོན་ཡ་དེ་རྩ་བ་ནས་མེད་པ། ཨོ་དེ་འདྲ་རེད་ཤག་ད་ནམ་རྒྱུན་ང་ཚོ་དེ་འདྲ་གསོན་དུར་བཅུག་པ་རེད་ཟེར་དུས་དཔེ་གསོན་སྦས་བཏང་བ་འདྲ་བོ་ཅིག་གོ་བ་ལེན་བཞག་རེད་བ། དེ་གོ་བ་ལེན་སྟངས་དེ་དཔེ་ནོར་ཤག་ཨ་ནི་བཙན་པོའི་སྐབས་ལ་ད་དེ་འདྲའི་འདྲ་བོ་ཅིག་ཐབས་ཤེས་ཅིག་འདུག་བ། ཁོ་མ་ཤི་ཤི་དང་འདྲ་བརྩིས་ནས་ཟེར་ཡ་ནང་བཞིན་ཁོ་དཔེ་དུས་ཚོད་ཧ་ཟད་ཀྱི་བར་དུ་བཅུག་ཨ་ནི་བཅུག་བཞག་པའི་སྐབས་ལ་མ་དུར་སྒོ་ནས་མ་ཐོན་ཡ་མེད་པའི་བྱས། དེ་ནས་ཟ་ཡ་འཐུང་ཡ་ད་དེ་ཚོ་ཚང་མ་དེ་དུར་སྲུང་གི་བ་སྐྱེལ། ཡ་བཅུག་བཞག་ཡ་ཅིག་རེད་དོ། ད་དེ་འདྲས་ཞིག་བཅུག་ནས་རྩ་མེད་བཏང་བཞག་རེད་བ། དེ་དང་དེ་འདྲ་བའི་ཐོག་ནས་དེ་དུས་དཔེ་དཀའ་ལས་མང་པོ་འདྲ་བོ་ཞིག་བརྒྱབ་ནས། ད་དེ་ཡོད་རེད་པ། ད་ནམ་རྒྱུན་ང་ཚོ་བ་ཤི་དང་ཝ་ཤི་གཉིས་ཀ་གི་ནང་ལོགས་ལ་དེ་ནས་བན་ཧོང་གཉིས་རྩོད་པ་བརྒྱབ་ནས་རྩོད་པ་བརྒྱབ་ས་དེ་མལ་གྲོ་གི་ད་ལྟ་སེ་ཕུག་ཡིན་ཟེར་ཡོད་རེད་པ། སྐྱབས་མགོན་ཚེ་ད་དེ་འདྲ་འདྲ་པོ་རྩོད་པ་མང་པོ་འདྲ་པོ་ཞིག་བརྒྱབ་བསྡད་པ། ད་དེ་ཅིག་སྐབས་དེ་དུས་སྤྱི་ཚོགས་ཀྱི་འགལ་བའི་རང་བཞིན་རེད། ཨ་ནི་ནང་པ་གཞི་ནས་ཧམ་པ་འདྲ་པོ་སྤོ་དགོས་དུས་དཀའ་ལས་མང་པོ་ཅིག་ཡོད་པ་དེ་ད་བཤད་མ་དགོས་རེད་པ། ད་བཙན་པོ་ཁྲི་སྲོང་ལྡེ་བཙན་ཁོང་ད་ནང་པ་སངས་རྒྱས་ཆོས་ལ་ཞུགས་པ་རེད་པ། ཨ་ནི་ཆོས་ལ་ཞུགས་ནས་ཁོང་ཆོས་ཀྱི་རྒྱལ་པོ་ཆགས་པ་རེད། ཆོས་ཀྱི་རྒྱལ་པོ་ཆགས་ཡ་དེ་ད་ནང་པ་སངས་རྒྱས་ཀྱི་ཆོས་ལ་ཞབས་འདེགས་ཆེན་པོ་ཞིག་གྲུབ་ནས་དེ་ནས་ཆོས་རྒྱལ་ཆགས་པ་རེད། ད་ཆོས་རྒྱལ་ཆགས་པའི་གི་ད་དེ་བརྒྱུད་རིམ་འདྲ་པོ་དེ་ཁག་ཅིག་ད་ལྟ་གོང་ནས་ཞུས་ཟིན་པ་རེད། དེ་ནས་ད་ཁོང་གིས་ཅིག་དཔལ་འབྱོར་གྱི་འགྲོ་སོང་བཏང་བ་ཙམ་མ་ཡིན་པ་ཁོ་རང་རང་གིས་ཅིག་ཐོས་བསམ་སྒོམ་གསུམ་བྱེད་མྱོང་ཡོད་རེད་པས་ཟེར་ན། ད་ཁོང་གིས་ཐོས་བསམ་སྒོམ་གསུམ་བྱེད་མྱོང་ཡོད་རེད། ད་ཐོས་བསམ་སྒོམ་གསུམ་བྱས་ནས་ཅིག་ཉམས་ལེན་འདྲ་པོ་ག་གི་བྱས་པ་རེད་ཟེར་ལབ་ན། ད་ལྟ་ང་ཚོས་དེ་རེད། བསྟན་འགྱུར་གྱི་ཞབས་ལ་བཙན་པོ་དུས་རབས་ཀྱི་ད་རྒྱལ་པོ་བློན་པོ་མཁས་པ་གི་གསུང་རྩོམ་མང་པོ་ཅིག་བསྡུ་རུབ་གནང་བཞག་རེད་པ། དེའི་ནང་ལོགས་ལ་ཁོང་གིས་ཐོས་བསམ་བྱས་བཞག་པའི་དཔང་རྟགས་ལ་ཨ་ནི་བཀའ་ཡང་དག་པའི་ཚད་མ་ཟེར་ཡ་ཅིག་ད་ཚད་མ་ཟེར་ཡ་དེ་གི་ནང་ལོགས་ལ་ག་རེ་བཤད་ཡོང་གི་ཡོད་རེད་ཟེར་ན། དེ་དུས་ཀྱི་བོད་ལ་ཡ་ད་དེ་ཆོས་ལུགས་འདྲ་མི་འདྲ་མང་པོ་ཅིག་ཡོད་བསྡད་པ་དེ་འདྲས་བཤད་བཞག་པ་རེད། ད་བོན་གྱི་ཆོས་ལུགས་ཙམ་མ་ཡིན་པ་ཨ་ནི་བའི་ཆོས་ལུགས་ཁག་ཁ་ཤས་ཅིག་ཡོད་བསྡད་པ། དེའི་ནང་ལོགས་ལ་ནུབ་ཕྱོགས་ཀྱི་ད་དེ་རེད། ད་ཏཱ་སི་གི་ཆོས་ལུགས། ཨོ་དེ་འདྲས་དར་བསྡད་པ། ག་རེ་ཟེར། ཏཱ་སི་གི་མ་ཎིའི་ཆོས་ལུགས་ཟེར་ཡ་ཅིག་ཡོད་རེད་པ། ཨོ་མ་ཎིའི་ཆོས་ལུགས་དང་དེ་ནས་ཅིག་ཨེ་སི་ཏོ་རི་ཟེར་ཡ་འདྲ་བོ། ད་ཐི་སི་ཏོ་རི་ཟེར་ཡ་འདྲ་བོ། ད་དེ་འདྲས་ཅིག་ཁག་ཅིག་འདུག་དེ་ཁོ་རང་ཚོ་གཞན་དག་ཅིག་གི་ཡུལ་སྐད་རེད་ཤག་དེ་འདྲས་ཅིག་གི་དེ་ནས་ད་ཕལ་ཆེར་རྒྱ་ནག་གི་དེ་ད་ལྟ་ཏའོ་ཟེར་ཡ་གི་དེ་ཆོས་ལུགས་དེ་ཚོ་ཕལ་ཆེར་བོད་ལ་སླེབས་ཡོད་པ་འདྲ། ད་དེ་འདྲས་ཆོས་ལུགས་མང་པོ་ཅིག་སླེབས་བསྡད་པའི་སྐོར་དེ་འཁོད་བསྡད་ཡོད། དེ་ཚོ་ཚང་མ་ལ་ཁོང་གིས་དགག་པ་འདྲ་བོ་བརྒྱབ། དེ་འདྲས་གནང་ཡོད་རེད། དེ་ཡིན་དུས་དེང་སང་ང་ཚོས་བོད་ཀྱི་ལོ་རྒྱུས་ཞིབ་འཇུག་བྱས་ཡོང་དུས་ད་མི་རང་གིས་བརྩམས་བཞག་པའི་ཚད་མ་གི་གཞུང་དང་པོ་དེ་འོ་དེ་ཆགས་ཀྱི་ཡོད་རེད། ཨ་ནི་ཁོང་གིས་དེ་ནང་ལ་དཔེ་ད་ཚད་མ་གི་རྣམ་གཞག་དཔེ་མི་སྲིད་པ་མང་པོ་ཞེ་པོ་གསུངས་པ་རེད། དེ་གི་རྣམ་གཞག་དེ་ཚོ་ཕྱིས་སུ་ད་ཅིག་རྔོག་ལོ་ཡིན་ན་རེད། ཕྱྭ་པ་ཁོང་རྣམ་པ་གིས་རྩ་བ་ནས་ལེགས་ཆ་བླངས་ཡོད་མ་རེད་ཟེར་དེ་འདྲས་གསུངས་འདུག་དེ་མ་གཏོགས་དེ་ནང་ལེགས་ཆ་བླངས་ཡ་དཔེ་མི་སྲིད་པའི་དེ་འདྲ་ཡོད་རེད། འོ་དེ་གཅིག་དེ་རེད། ད་གཉིས་དེ་ཁོང་ག་རེ་ཟེར་ན་ད་འབུམ་གྱི་འགྲེལ་པ་ཅིག་བརྩམས་ཡོད་རེད་བ། ཨ་ནི་ད་དེ་ལ་བལྟས་དུས་ད་ཁོང་གིས་དཔེ་དེ་ད་ཤེས་རབ་ཕ་རོལ་ཕྱིན་པ་དེ་ལ་དཔེ་སྦྱངས་པ་ཆེན་པོ་ཅིག་བྱས་པ་ཁ་གསལ་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། དེ་རེད། ད་ལྷག་པར་དུ་ཁོང་གི་དགེ་བའི་བཤེས་གཉེན་གཙོ་བོ་དེ་ག་པར་ཆགས་ཀྱི་ཡོད་རེད་ཟེར་ན། མཁན་ཆེན་བོ་དྷི་ས་ཏྭ་དེ་ཡིན་ཟེར་ཁོང་གིས་ཁ་གསལ་པོ་ཞེ་པོ་ལབ་པ་རེད། དེ་ག་ནས་ལབ་ཡོད་རེད་ཟེར་ན། བཀའ་ཡང་དག་པའི་ཚད་མ་གི་དབུ་ལ་ཆགས་པ་རེད། བདག་གི་དགེ་བའི་བཤེས་གཉེན་ཟེར་རྒྱ་གར་ཤར་ཕྱོགས་ཀྱི་གཟའ་འཁོར་གྱི་རིགས་སུ་འཁྲུངས་པ། ཨ་ནི་ད་ལྟ་སློབ་དཔོན་ཨ་ནི་ཞི་བ་འཚོ། མཁན་ཆེན་བྱང་ཆུབ་སེམས་དཔའ་འོ་དེ་ཡིན་ཟེར་ཁ་གསལ་པོ་ཞེ་པོ་ཅིག་བྲིས་པ་རེད། ཁོང་གི་སློབ་དཔོན་གཙོ་བོ་དེ་ཁོང་ཡིན། ད་དེ་སྐབས་དེ་སྐད་སྒྱུར་འདྲ་བོ་དེ་ད་ལྟ་ད་སྦ་གསང་ཞིག་དང་ཁོང་རྣམ་པ་ཆགས་སོང་རེད་བ། དེ་ཚོ་གི་སྐད་སྒྱུར་འདྲ་བོ་བསྟན་ནས་དེ་བྱས་པ་ཡིན། དེ་ནས་ད་ང་ཚོས་ཐུགས་དམ་གྱི་ལྷ་འདྲ་བོ་དེ་ག་འདྲས་རེད་ཟེར་ཞུས་པ་ཡིན་ན། རྣམ་པར་སྣང་མཛད་ཆགས་བསྡད་ཡོད་རེད། རྣམ་པར་སྣང་མཛད། རྣམ་པར་སྣང་མཛད་བྱ་ཡ་དེ་ག་འདྲས་རེད་ཟེར་ཞུས་པ་ཡིན་ན། ད་སྐབས་དེ་དུས་བོད་ལ་ཡ་རྣམ་པར་སྣང་མཛད་མངོན་པར་བྱང་ཆུབ་པའི་གི་རྒྱུད། དེ་ནས་རྡོ་རྗེ་དབྱིངས་ཀྱི་ད་དེ་ཚོ་ཚང་མ་ཚུར་བསྒྱུར་གནང་བ་རེད་དོ། དེ་བསྒྱུར་གནང་བ་རེད། དེ་ཡིན་དུས་ཁུངས་འདྲ་བོ་དེ་ག་འདྲས་ཡོང་གི་ཡོད་རེད་ཟེར་ན། སངས་རྒྱས་གསང་བ་གངས་རིན་པོ་ཆེ་ལ་བཞུགས་བསྡད་པའི་སྐབས་སུ་ཡ་ཆོས་ཞུ་བ་བཏང་བཞག་པ་དེའི་ནང་ལོགས་ལ་ཡང་རྣམ་པར་སྣང་མཛད་མངོན་པར་བྱང་ཆུབ་པའི་གི་ཆོས་འཁོར་དེ་ཚོ་ཆོས་འཁོར་ལྔ་མ་གནང་ཡོད་རེད་བ། འོ་དེའི་ནང་ལོགས་ལ་ད་ག་རང་ཡོད་རེད། དེའི་རྗེས་སུ་ད་རྒྱ་གར་གྱི་མཁས་པ་དྷརྨ་ཀིརྟི། སྔགས་འཆང་དྷརྨ་ཀིརྟི་བོད་ལ་གདན་འདྲེན་ཞུས་པའི་སྐབས་སུ། ཨ་ནི་ཁོང་གིས་ད་ལྟ་རྡོ་རྗེ་དབྱིངས་ཀྱི་དཀྱིལ་འཁོར་གྱི་དེ་ཚོ་གི་ད་དབང་ལུང་ཁྲིད་གསུམ་འདྲ་བོ་དེ་ཚོ་གནང་འདུག་བ། དེ་རྡོར་དབྱིངས་ཀྱི་བརྗོད་བྱ། རྣམ་སྣང་མངོན་པར་བྱང་ཆུབ་པའི་བརྗོད་བྱ་དེ་རྣམ་པར་སྣང་མཛད་རང་རེད་བ། དེ་ཡིན་དུས་བསམ་ཡས་ཀྱི་རྟེན་གཙོ་གཙོ་བོ་དེ་རྣམ་པར་སྣང་མཛད། རྣམ་པར་སྣང་མཛད་ལ་ཉེ་སྲས་བརྒྱད་ཀྱིས་བསྐོར་བཞག་པ་ད་ག་རེད། དབུ་རྩེ་རིགས་གསུམ་ལས་རྣམ་སྣང་མིག་གི་རྒྱབ་སྤྲོད་ཟེར་ཡ་དེ་ཡང་རྣམ་སྣང་ད་ག་རང་རྡོར་དབྱིངས་ཀྱི་དགོངས་པ་ནང་བཞིན་དེ་ཆགས་བསྡད་ཡོད་རེད། དེ་གལ་འགངས་ཆེན་པོ་རེད། དེ་ག་ནང་བཞིན་པའི་ཁོང་གི་གསུང་རྩོམ་ད་ལྟ་བསྟན་འགྱུར་ནང་ལ་བཞུགས་བསྡད་པའི་ནང་ལོགས་ལ་རྣམ་པར་སྣང་མཛད་ཉེ་སྲས་བརྒྱད་དང་བཅས་པའི་གི་བསྟོད་པ། ཨ་ནི་བཙན་པོ་ཁྲི་སྲོང་ལྡེ་བཙན་གྱིས་མཛད་པ། དེ་འཁོད་དུ་ཡོད་རེད། དེ་དཔེ་ཁུངས་འདྲ་བོ་གསལ་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེ་ནས་ད་ད་དུང་ཁོང་གི་སྐབས་སུ་བཞེངས་བཞག་པ་གི་ད་ལྷ་ཁང་ཡོད་རེད་བ། འོ་ད་དེ་ཚོ་ཚང་མ་གི་རྟེན་གཙོ་དེ་རྣམ་པར་སྣང་མཛད་ལ་ཉེ་སྲས་བརྒྱད་ཀྱིས་བསྐོར་བསྡད་པ་རྐྱང་འོ་དེ་ཆགས་བསྡད་ཡོད་རེད། ཁ་སང་ངས་ཕལ་ཆེར་ཞུས་ཡོད་ཀྱི་རེད། དེ་ནམ་རྒྱུན་ང་ཚོས་བཤད་ཡོང་དུས་མཐའ་འདུལ་ཡང་འདུལ་དང་གཙུག་ལག་ཁང་ཆ་ཚང་ད་བཙན་པོ་སྲོང་བཙན་སྒམ་པོའི་སྐབས་སུ་བཞེངས་པ་རེད་ཟེར་དེ་ཡོངས་གྲགས་འདྲ་པོ་ཅིག་ཡོང་བསྡད་ཀྱི་རེད་བ། རེད་དེ་ད་དེང་དུས་འདྲ་པོ་ཅིག་ཞིབ་འཇུག་བྱས་ཡོང་མཁན་མང་པོ་ཅིག་གིས་ད་ཕལ་ཆེར་ཁྲི་སྲོང་སྐབས་ཡིན་པ་འདྲ་ཟེར་ཏེ། ཁྲི་སྲོང་དང་སྲོང་བཙན་གཉིས་ཀྱི་ཡང་ལོ་རྒྱུས་གོ་རིམ་འདྲ་བོ་ཡང་མ་ཏོག་ཙམ་འཁྲུགས་ནས་བྲིས་བཞག་པ་དེ་འདྲས་འདུག་དཔེ་ཆ་བཞག་པ་ཡིན་ན་ཡང་ང་ཚོ་རྒྱ་བཟའ་གོང་འོག་གཉིས་ཀྱི་ལོ་རྒྱུས་དེ་ཏོག་ཙམ་འཁྲུགས་བསྡད་པའི་བཟོ་འདྲ། ཨ་ནི་རྒྱ་བཟའ་ཕྱི་མ་དེ་དཔེ་མི་སྲིད་བྱས་རྗེས་ཆེན་པོ་རེད་དེ། མང་ཆེ་གི་ཕྱི་མ་ཧ་མ་གོ་བྱས་བྱས་རྗེས་ཚང་མ་རྒྱ་བཟའ་སྔ་མ་མགོ་ལ་སྐྱེལ་བཞག་གི་རེད་བ། ད་དེ་འདྲས་ཀྱི་ཁྱད་པར་ཡོང་གི་འདུག་ཟེར་གསུང་གི་ཡོད་རེད་དེ། ད་ག་རང་ཡིན་པའི་བཟོ་འདྲ་ཡོད་རེད། གང་ཡིན་ཞུས་པ་ཡིན་ན། བཙན་པོ་སྲོང་བཙན་གྱི་སྐབས་ལ་ད་ལྟ་རྣམ་པར་སྣང་མཛད་མངོན་པར་བྱང་ཆུབ་པ་དང་། ད་ལྟ་ག་རེ་ཟ། ད་ལྟ་རྡོ་རྗེ་དབྱིངས་ཀྱི་ཨ་ནི་དཀྱིལ་འཁོར་དེ་ཚོ་བསྒྱུར་བའི་གི་ལོ་རྒྱུས་རྩ་བ་ནས་ཡོད་མ་རེད་བ། དེ་ཡིན་དུས་མཐའ་འདུལ་ཡང་འདུལ་གྱི་གཙུག་ལག་ཁང་གི་རྟེན་གྱི་ནང་གི་ རྟེན་ག་རེ་ག་རེ་བཞེངས་ཡོད་མེད་དེ་ང་ཚོ་དཀར་ཆག་འདྲ་པོ་དེ་ཚོ་ཚང་མ་ཅིག་གཟིགས་པ་ཡིན་ན། ཨ་ནི་དཔེ་མི་སྲིད་པའི་གི་གསལ་པོ་ཞེ་པོ་མཐོང་ཐུབ་ཀྱི་རེད། རྣམ་པར་སྣང་མཛད་གཙོ་བོ་བྱས་པ་ལ་ཉེ་སྲས་བརྒྱད་ཀྱིས་བསྐོར་བཞག་པ་ཡིན་པ་དེ་ཡིག་ཆ་རྙིང་པ་གི་ནང་ལོགས་དེ་འདྲ་བལྟས་པ་ཡིན་ན་ད་ལྟ་རང་ཧ་གོ་གི་རེད། དཔེ་ཆ་བཞག་ན་གཏེར་སྟོན་དེ་འདྲའི་གི་ལོ་རྒྱུས་བཤད་པ་ཡིན་ན་འདི་རྣམ་པར་སྣང་མཛད་ཀྱི་དེ་ནས་བཏོན་ཡོང་པ་ཡིན། དཔེ་ཆ་བཞག་ན་ལྷོ་བྲག་མཁོ་མཐིང་འདྲ་པོ་ཡིན་ན་མཁོ་མཐིང་གི་རྣམ་སྣང་གི་ག་གི་ག་གི་ས་ནས་བཅད་ནས་ཨ་ནི་གཏེར་དེ་བཏོན་ཡོང་པ་ཡིན་ཟེར་ཡ་འདྲ་པོ། ཨོ་དེ་མང་པོ་ཡོང་གི་རེད་བ། ཨ་ནི་བསམ་ཡས་ཀྱི་རྣམ་སྣང་གི་ག་རེ་ཟ་ཅིག་ཐུགས་ཀ་ནས་བཏོན་པ་ཡིན་ཟེར་ཡ་འདྲ་པོ། སྐྲ་བདུན་རྩེ་གི་རྣམ་སྣང་གི་ཨ་ནི་ག་རེ་ཟ་སྐུ་རྒྱབ་ནས་བཏོན་ཡོང་པ་ཡིན་ཟེར་རྣམ་སྣང་རང་ཡོང་གི་ཡོད་རེད་བ། དེ་ག་ནང་བཞིན་པའི་ད་དཔང་རྟགས་འདྲ་པོ་ད་དུང་ཁ་གསལ་པོ་འདྲ་པོ་ཅིག་ག་ནས་ཡོང་གི་ཡོད་རེད་ཟེར་ན། ཀཿཐོག་ཨ་ནི་སི་ཏུ་ཆོས་ཀྱི་རྒྱ་མཚོ་དབུས་གཙང་གི་ལམ་ཡིག་གི་ནང་ལོགས་ལ་མཇལ་བ་ཡིན་ན། ཁོང་གི་བཙན་པོའི་དུས་རབས་བཞེངས་བཞག་པའི་མཐའ་འདུལ་ཡང་འདུལ་གྱི་གཙུག་ལག་ཁང་ཚང་མ་གི་རྟེན་ནང་ལོགས་ལ་ཨོ་དེ་རྣམ་སྣང་གཙོ་བོར་གྱུར་པ་ལ་ཉེ་སྲས་བརྒྱད་ཀྱིས་བསྐོར་བཞག་པ་རྐྱང་ཡིན་པ། ཨ་ནི་དེ་སྒོ་སྲུང་འདྲ་པོ་དེ་ཁྲོ་བོ་རྟ་མགྲིན་དང་མི་གཡོ་བ་ཡིན་པ། ཨོ་དེ་གསལ་པོ་ཞེ་པོ་ཅིག་ཁོའི་ནང་དུ་ཡོད་རེད། ད་ང་ཚོས་ཤེས་དགོས་ཡ་གལ་ཆེན་པོ་ཅིག་རེད་ཤག་ད་གིན་ཁ་སང་གོང་དུ་ཞུས་པ་རེད། ད་མཐའ་འདུལ་ཡང་འདུལ་གཙུག་ལག་ཁང་གི་སྒོ་བསྟན་སྟངས་དེ་ཚོ་ག་འདྲ་ག་འདྲ་ཡིན་མིན་དེ་རྟེན་གྱི་རྣམ་གཞག་འདྲ་པོ་དེ་འདིའི་སྐབས་སུ་ད་ག་རང་ཡིན་པ་དེ་ཁ་གསལ་པོ་ཞེ་པོ་ཅིག་ཆགས་བཞག་འདུག་དེ་ཡིན་དུས་ཁོང་གི་ཐུགས་དམ་འདྲ་པོ་དེ་རྣམ་པར་སྣང་མཛད་ཡིན་པ་དེ་གསལ་པོ་ཞེ་པོ་ཅིག་ཆགས་སོང་རེད་ཞུ་ཡ་ཡིན། དེ་ཅིག་མ་ཤེས་པ་ཡིན་ན་ཡང་དེ། ང་ཚོས་ཆོས་རྒྱལ་ཁོང་གི་ཐུགས་དམ་འདྲ་པོ་ག་རེ་གནང་གི་ཡོད་རེད། ཐོས་བསམ་སྒོམ་གསུམ་ག་གེ་བྱས་པ་རེད་ཟེར་ལབ་ན་ཅིག་ཤོད་སྟངས་མང་པོ་ཅིག་ཡོང་དང་ཡོང་བསྡད་ཀྱི་ཡོད་རེད་དེ། ད་ད་ལྟ་དངོས་སུ་མར་ས་ལ་མར་བབས་ནས་མི་གི་ལོ་རྒྱུས། སྐབས་དེ་གི་སྤྱི་ཚོགས་ཀྱི་འགྲོ་སྟངས། ལྷག་པར་དུ་སྐབས་དེ་དུས་ཀྱི་བོད་ལ་ཡང་ནང་པ་སངས་རྒྱས་ཆོས་ཀྱི་འཕེལ་རིམ། ད་དེ་ཚོ་ཐུག་གི་ཏག་ཏག་འདྲ་པོ་ཅིག་མར་འགྲེལ་བཤད་འདྲ་པོ་བརྒྱབ་ན། ད་དེ་ཚོ་གཞིར་བཞག་ནས་ཕར་འགྲེལ་བཤད་བརྒྱབ་པ་མ་གཏོགས་ཅིག་གི་འགྲེལ་བཤད་གཞན་དག་ཅིག་བརྒྱབ་ཡ་འདྲ་པོ་ཅིག་བརྒྱབ་པ་ཡིན་ན་ཁོ་འཚམ་པོ་འདྲ་པོ་མེད་པ། ཨོ་དེ་འདྲས་ཅིག་ཆགས་ཡོང་གི་འདུག་བ། དེ་རེད། དེ་ནས་སྐབས་དེ་དུས་ད་ཡིག་སྒྱུར་གྱི་ཐོག་ནས་ད་ལོ་ཙཱ་བ་གསོ་སྐྱོང་བྱེད་པ། དེ་འདྲས་ཅིག་གི་གཙོ་བོར་བྱས་ནས་ཅིག་རེད་མ་གཏོགས་ཅིག་གི་ཡིག་སྒྱུར་ཤུགས་ཆེན་པོ་ཅིག་གནང་མེད་པ་དེ་ད་དེ་ཞིབ་འཇུག་བྱེད་དུས་དེ་འདྲས་ཅིག་ལབ་ཡོང་གི་འདུག་དེ་མ་གཏོགས་ནམ་རྒྱུན་ང་ཚོ་གིས་ད་ཅིག་དཔེ་ཆ་བཞག་པ་ཡིན་ན་ཨ་ནི་ཆོས་འབྱུང་མེ་ཏོག་སྙིང་པོ་སྦྲང་རྩིའི་བཅུད། མངའ་བདག་ཉང་ཉི་མ་འོད་ཟེར་གྱིས་བརྩམས་བཞག་པ། ད་དེ་ནས་འདྲ་པོ་ཅིག་འགོ་ཚུགས་ནས་ཅིག་མར་བལྟས་པ་ཡིན་ན་ཅིག་ད་སྔ་དར་སྐབས་ཀྱི་ཡིག་སྒྱུར་གྱི་བྱ་གཞག་འདྲ་པོ་ཤུགས་ཆེ་ཤོས་དེ་ཅིག་ཁོང་གི་སྐབས་ཡིན་པའི་བཟོ་འདྲ་དེ་འདྲས་ཅིག་ཡོད་རེད་བ། དེ་ཡིན་ན་དེ་ད་ལྟ་ལོ་རྒྱུས་དབྱེ་ཞིབ་འདྲ་པོ་བྱས་ཡོང་དུས་དེ་ཤུགས་ཆེ་ཤོས་དེ་ཡང་ཁོང་གི་སྐབས་འདྲ་པོ་མིན་པ། ད་ཤུགས་ཆེ་ཤོས་དེ་ཨ་ནི་བཙན་པོ་ཁྲི་ལྡེ་སྲོང་བཙན་དང་ཁྲི་རལ་པ་ཅན་གྱི་སྐབས་འདྲ་པོ་ཡིན་པ། ཤུགས་ཆེ་ཤོས་དེ་ལྷག་པར་དུ་ཁྲི་ལྡེ་སྲོང་བཙན་སྐབས་ཡིན་པ། འོ་ད་དེ་འདྲས་ཅིག་ཡོང་བསྡད་ཀྱི་ཡོད་རེད། ད་དེ་ཡང་ང་ཚོ་ངེས་པར་དུ་ཤེས་དགོས་པ་ཞིག་འོ་ད་དེ་འདྲས་ཅིག་ཆགས་ཀྱི་འདུག་དེ་དུས་ཡང་དེ་ཅིག་དོ་སྣང་འདྲ་པོ་ཅིག་མ་བྱས་ན་ད་ཡོང་གི་མ་རེད་བ། ལོ་རྒྱུས་ངོ་མ་དེ་ང་ཚོ་ཤེས་ཡ་དེ་གལ་ཆེན་པོ་རེད་བ། ད་ང་ཚོ་འདི་འདྲ་ཅིག་ཁ་ནང་ནང་འདྲ་པོ་བཤད་བསྡད་ཡ་དེ་ཚང་མ་ཅིག་ཚང་མ་ལོ་རྒྱུས་ངོ་མ་དེ་ཕར་ཐག་ཉེ་པོ་འདྲ་པོ་ཅིག་ཤེས་ན། དེ་ནས་རང་གཞན་ཚོ་ཚང་མ་ཕན་ནས་ང་ཚོ་བོད་ཀྱི་ལོ་རྒྱུས་ངོ་མ་དེ་ཁ་གསལ་པོ་འདྲ་པོ་རྟོགས་ཐུབ་ན་ཅིག་ཡག་པོ་ཞིག་ཡོང་གི་རེད་པ། ད་བཙན་པོ་འདིའི་སྐབས་སུ་གི་བོད་ཀྱི་མངའ་ཐང་འདྲ་པོ་བྱས་པ་ཡིན་ན། ད་ཕར་ལྷོ་རྒྱུད་འདྲ་པོ་བྱས་ན་ད་ལྟ་རྒྱ་གར་གྱི་ཆུ་བོ་གངྒཱ་ཚུན་ཆད་ལ་ད་བོད་ཀྱི་དབང་སྒྱུར་འདྲ་པོ་བྱས་བཞག་པ། དེ་ནས་གངྒཱའི་གི་འགྲམ་ན་བའི་ལྕགས་ཀྱི་རྡོ་རིང་བཙུགས་པ་རེད་ཟེར་ཏེ་བ་ཤི་ནང་ལོགས་གསལ་ཡོད་རེད་པ། དེ་འཁོད་དེ་ཡོད་རེད། དེ་ནང་བཞིན་གྱི་ད་མཁས་པའི་དགའ་སྟོན་ནང་ལོགས་འཁོད་ཡོད་རེད། དེ་ཐ་གུ་རའི་རིགས་ཟེར་ཡ་ཅིག་ཆགས་དེ་ཡོད་རེད། བོད་ཤུལ་དེ་ཚོ་ལ། དེ་འདྲས་ཅིག་གི་མིང་ཅིག་ཆགས་བསྡད་ཡོད་རེད་ཟེར་ཏེ་ལབ་ཡོད་རེད་ལབ་ནས། མཁས་དབང་དགེ་འདུན་ཆོས་འཕེལ་ཕེབས་དུས་ཡང་དེ་ལྕགས་ཀྱི་མཆོད་རྟེན་རྡོ་རིང་དེ་ད་ག་རང་འདུག་ཟེར་གི་འདུག་བ། ལྕགས་ཀྱི་རྡོ་རིང་དེ་འདུག་ཕལ་ཆེར་དེ་གི་དེ་རེད་ཟེར་ན་ཡང་དེང་སང་འདྲ་བོ་སྐད་ཆ་བཤད་ན་ཅིག་ངོ་ཚ་བོ་འདྲ་བོ་འདུག་མ་གཏོགས་ཅིག་ཕལ་ཆེར་དེ་གི་ཤུལ་ཡིན་པ་འདྲ་ཟེར་དེ་འདྲས་གསུངས་པ་རེད་བ། ཅིག་ཤར་ལ་འདྲ་བོ་བྱས་ཤར་འདྲ་བོ་བྱས་པ་ཡིན་ན་དཔེ་ཤར་ལ་རྦད་དེ་རྒྱ་ནག་ལ་མར་ཤུགས་ཆེན་པོ་འདྲ་བོ་དེ་འདྲས་ཅིག་གཏུག་བཞག་པ་དེ་འདྲས་ཀྱི་ཡང་ད་རྦད་དེ་སྟོབས་ཤུགས་ཆེན་པོ་ཆགས་བསྡད་པ། དེ་ག་ནང་བཞིན་བོད་ཀྱི་བྱང་ཕྱོགས་ལ་དེ་ནས་ད་ཤིན་ཅང་གི་ས་ཁོངས་ད། དེ་ཚོ་ཚང་མ་ད་བོད་ཀྱི་དབང་དུ་གྱུར་བསྡད་པ་དེ། དེའི་ས་ཁོངས་དེ་གྲུ་གུ་རེད་པ། གྲུ་གུ་ཚང་མ་འདྲ་པོ་བསྡུར་ནས་ད་དེ་འདྲས་ཆགས་སོང་པ། ཨ་ནི་ནུབ་ཕྱོགས་ལ་ད་ཏ་སིག་ལ་ཕར་ཐུག་པ། ཏ་སིག་ཟེར་དུས་ད་དེ་རིང་སྔོན་མ་ཡིན་ན་པོ་སི་ཟེར་གི་རེད་པ། ད་དེང་སང་ང་ཚོ་དབྱི་ལང་ཟེར་གི་རྒྱལ་ཁབ་དེ་རེད། དབྱི་ལང་ཟེར་ཡ་རེད། ཨི་རན་ཡང་ཟེར་གི་རེད་པ། དབྱིན་ཇི་སྐད་ལ་ཨི་རན་ཟེར་ཡ་རེད། འོ་ད་དེ་བར་དུ་གཏུག་བཞག་པ། ཨ་ནི་དེ་ཚོ་གི་ད་དེ་ལོ་རྒྱུས་ནང་ལ་ང་ཚོས་འཁོད་བསྡད་པ། རྡོ་རིང་ནང་འཁོད་བསྡད་པའི་ས་ཆ་དེ་ཚོ་ཚང་མ་ད་ལྟ་བ་ངོས་འཛིན་ཞུ་ཡ་ཡོད་བསྡད་པ། ད་ལྟ་ང་ཚོ་མངའ་རིས་ནས་ཕར་ཕྱིན་པ་ཡིན་ན་ད་དུང་བ་རྒྱལ་ཁབ་ཁ་ཤས་ཤིག་ཕར་བགྲོད་ནས་མ་གཏོགས་ཅིག་གི་ད་ས་ཆ་དེ་བ་ལ་ཡ་སླེབས་ཡ་མེད་པ། ད་དེ་འདྲས་ཀྱི་བ་མངའ་ཐང་འདྲ་བོ་རྒྱས་པ་ད་དེ་འདྲས་བྱུང་བསྡད་འདུག་ད་དེ་སྐབས་དེ་དུས་ད་བོད་ཀྱི་སྟོབས་འབྱོར་འདྲ་བོ་དེ་ཚད་མཐོ་ཤོས་སླེབས་པ་ཡིན་ཟེར་དེ་ལབ་ཀྱི་ཡོད་རེད། ད་དེ་ནས་འདིའི་སྐབས་སུ་ཁོང་གིས་བཀའ་གཙིགས་ནང་ལོགས་ལ་གསུངས་བཞག་པ་རེད། བཀའ་གཙིགས་ཟེར་ན་ད་བཀའ་རྒྱ་འདྲ་བཀའ་རྒྱ་ཡི་གེ་རེད་བ། དེ་གི་ནང་ལོགས་ག་རེ་གསུངས་ཡོད་རེད་ཟེར་ན། ད་བོད་ཐམས་ཅད་སྙིང་རྗེ་ཆེན་པོ་ལ་ཞུགས་ཏེ་གསུངས་བཞག་རེད། ད་དེ་ནས་འགོ་བཟུང་སྟེ་དེ་ནས་ཅིག་ད་སྙིང་རྗེ་ཆེན་པོ་ཟེར་ན་ད་ང་ཚོ་བྱམས་སྙིང་རྗེ་བྱང་ཆུབ་སེམས་ཀྱི་སྙིང་རྗེ་དེ་རེད་བ། འོ་དེ་ལ་ཞུགས་པའི་ད་ཚུལ་སློབ་གསོ་འདྲ་བོ་འགོ་ཚུགས་པ་ཡིན་གསུངས། ད་དེ་ནས་བྱས་དུས་དེ་ནས་ད་དམག་འཁྲུག་རྒྱབ་ཡ་རེད། འཛིང་མོ་རྒྱབ་ཡ་རེད། སྲོག་བཅད་ཡ་རེད། ད་དེ་ཚོ་ཚང་མ་གི་རིམ་པས་རིམ་པས་ཀྱི་ད་མ་ཤུགས་ཚད་འདྲ་བོ་ཆགས་ཡ་གི་འགོ་ཚུགས་པ་ཡིན། དེ་གསལ་བཤད་བྱེད་ཀྱི་ཡོད་རེད་བ། འོ་ད་དེ་འདྲས་ཅིག་ཡོད་རེད། ད་དེ་གི་སྐོར་ད་ཁོང་གི་བཀའ་གཙིགས་ཡི་གེ་དེ་ཚོ་སྲིད་གཞུང་གི་ཡིག་ཆ་གཙོ་བོ་འདྲ་པོ་ཆགས་སོང་རེད། ད་དེ་ཚོ་རེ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 ་ནས་མར་ཚིག་རེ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 ་ནས་མར་སྐབས་དེ་དུས་ཀྱི་གནས་སྟངས་མང་པོ་ཅིག་རེད་དེ་གི་རེད་བ། དེ་རེད། ད་ཤར་ཕྱོགས་ལ་ཡང་དམག་རྒྱབ་པའི་གི་སྐོར་འདྲ་པོ་དེ་ད་ལྟ་ཁ་གསལ་ཤོས་དེ་ད་ཞུ་རྡོ་རིང་ཕྱི་མ་ཟེར་ཡ་དེ་རེད། པོ་ ཏ་ལའི་ཐང་ཆེན་ལ་ཡོད་པའི་གི་རྡོ་རིང་དེ་ཞོལ་རྡོ་རིང་ཕྱི་མ་ཟེར་ཡ་དེ་རེད། ད་དེ་ཐོག་མ་འདྲ་བོ་དེ་ག་པར་ཡོད་རེད་ཟེར་ན། ད་ལྟ་རྩེ་གུང་ཐང་གི་རྒྱབ་ལོགས་ཀྱི་སྤྲེའུའི་ནང་ལ་ཡོད་རེད། དེའི་ནང་ལ་ཡོང་དགོས་ཡ་ག་གི་རེད་ཞུས་པ་ཡིན་ན། ད་ཤར་ཕྱོགས་ལ་ཡང་དམག་འདྲ་བོ་བརྒྱབ་ནས་ཞལ་ལྕེ་ཆེན་པོ་བཞག་མཁན་དེ་བློན་ཆེན་ངན་རམ་སྟག་ར་ཀླུ་ཁོང་རེད་བ། ཨ་ནི་སྟག་ར་ཀླུ་ཁོང་གི་ད་གནས་ས་འདྲ་བོ་དེ་ད་ལྟ་སྤྲེལ་གྱི་ལུང་པ་དེ་རེད། སྤྲེལ་དེ་ད་ངན་ལམ་ཟེར་ཡ་དེ་རེད་བ། ངན་ལམ་རེད་གསུམ་གྱི་གྲས་ཀྱི་ས་ཆ་དེ་རེད། ཨ་ནི་ཁོང་གི་ད་ཕྱིས་སུ་བཞུགས་ས་འདྲ་བོ་དེ་ན་ཆགས། ཕྱིས་སུ་དགོངས་པ་རྫོགས་སོང་དུས་དེ་བང་སོ་དེ་ད་ལྟ་སྤྲེལ་གྱི་ནང་ལོགས་ཡོད་རེད། ད་ལྟ་ལུང་པ་མི་གི་ས་གྲུ་བཞི་ཟེར་ཡ་དེ་ཨོ་དེ་ཆགས་སོང་རེད། དེ་ནས་ཁོང་གི་བང་སོ་གི་མདུན་ལ་ད་ཞལ་ལྕེ་གི་རྡོ་རིང་དེ་བཙུགས་བཞག་རེད་བ། རྡོ་རིང་དེ་བཙུགས་བཞག་རེད། དེའི་ནང་ལ་ནི་ཁོང་གི་ད་ལྟ་ཁྲི་སྲོང་ལྡེ་བཙན་གྱི་ད་སྐུ་ཚེ་ཧྲིལ་པོ་ནང་ལ་གི་ཞལ་ཤག་ལ་ཞལ་ལྕེ་ག་འདྲས་ག་འདྲས་ག་འདྲས་བཞག་བཞག་ཡོད་མེད། ཨོ་ད་དེ་མ་ཁ་གསལ་པོ་ཞེ་པོ་བཀོད་བཞག་རེད། པའི་ཤར་ཕྱོགས་ཀྱི་ཙོང་ཁ་ཆེ་ཆུང་དེ་ཚོ་ཚང་མ་ནས་དམག་རྒྱབ་ཡ། ཨ་ནི་ཤར་ཕྱོགས་ལ་དམག་དེ་ཚོ་ག་འདྲས་ག་འདྲས་རྒྱབ་པ་ཡིན། ཕལ་ཆེར་ད་ལྟ་རྒྱ་ནག་གི་རྒྱལ་ས་ཁྲང་ཨན་ལ་མར་དམག་བརྒྱབ་ནས། ཨ་ནི་རྒྱལ་ས་ཁྲང་ཨན་དེ་ཉི་མ་15་ཟིན་ཟེར་བ། ཁྲང་ཨན་ཡོད་ས་དེ་ད་ལྟ་ཤི་ཨན་རེད་བ། ཨོ་ད་དེ་འདྲས་ཀྱི་ཅིག་དྲག་ཤུགས་ཆེན་པོ་འདྲ་བོ་བྱས་བཞག་པ་གི་ཞལ་ལྕེ་ཡོད་པ། ཨོ་ད་དེ་འདྲས་འཁོད་དེ་ཡོད་རེད། ཨ་ནི་ད་དེའི་རྡོ་རིང་དེ་ཨ་ནི་ཞོལ་གྱི་མདུན་ལ་ཡ་པོ་ཏ་ལའི་ཞོལ་ལ་ག་འདྲས་སེ་སླེབས་པ་རེད་ཟེར་ན། སྡེ་སྲིད་སངས་རྒྱས་རྒྱ་མཚོ་གི་སྐབས་ལ་ད་པོ་ཏ་ལའི་ད་ལྟ་ཕོ་བྲང་དཀར་དམར་དེ་ཚོ་ཡར་བཞེངས། དེ་འདྲས་བྱས་པའི་སྐབས་ལ་མར་ད་གདན་འདྲེན་ཞུས་ཡོང་པ་རེད། དེ་གདན་འདྲེན་ཞུས་པའི་སྐོར་དེ་ཇོ་རི་ངག་དབང་བསྟན་འཛིན་འཕྲིན་ལས་ཀྱིས་མཛད་བཞག་པ་གི་རྩེ་གུང་ཐང་གི་དཀར་ཆག་འགྲོ་མགོན་ཞལ་ལུང་ཟེར་ཡ་ཞིག་ཡོད་རེད། དེའི་ནང་ལོགས་རྩེ་གུང་ཐང་གི་ད་སྔ་ལ་ཕྱི་བར་གསུམ་གྱི་གནས་སྟངས་མང་པོ་ཅིག་བཤད་ནས། དེའི་སྐབས་ལ་མར་རྡོ་རིང་དེ་མར་ག་འདྲས་ག་འདྲས་གདན་འདྲེན་ཞུས་པའི་སྐོར་དེ་དེའི་ནང་ལོགས་ཡང་འཁོད་དེ་ཡོད་རེད། ད་ག་ནང་བཞིན་པའི་པོ་ཏ་ལ་གི་ད་འཇམ་དབྱངས་ལྷ་ཁང་རེད་ག་རེ་གཅིག་གི་ནང་ལོགས་ལ་ལྡེབས་རིས་ཡང་བྲིས་བཞག་ཡོད་རེད། ཨོ་དེ་ལ་བརྟེན་ནས་དང་པོ་དེའི་རྡོ་རིང་དེ་ཡི་གེ་སྤྲེལ་ལ་ཡོད་པ། དེ་ནས་མར་ད་ལྟ་དེ་ན་མར་ཡོང་བསྡད་པ་དེ་གསལ་པོ་རེད། དེ་ནས་མ་ཚད་པའི་གི་སྤྲེལ་གྱི་རྡོ་རིང་དེ་བཞག་ས་དེ་ཡ་ཡི་གེ་སྤྲེལ་གྱི་ལུང་པ་གི་ཡར་ཕུ་ལ་ཕྱིན་པ་ཡིན་ན། གཡའ་ལུང་ཟེར་ཡ་ཅིག་གཡའ་ལུང་གི་རི་གི་ཡར་མགུལ་ནས་ཨ་ནི་རྡོ་རིང་དེ་མར་གཤགས་ནས་མར་དབོར་ཡོང་པ་དེ་གསལ་པོ་རེད། ཡི་གེ་རྡོ་རིང་ཡ་གཅིག་ད་དུང་ཡིན་ན་རིའི་རྩ་ལ་ལྷག་བསྡད་ཡོད་རེད། ད་དེ་ནས་ད་དུང་ཡང་སྐད་ཆ་འདྲ་བོ་ཞུ་ཡ་གཅིག་ལ། ཁ་ཤས་ཅིག་གིས་ད་དེང་སང་རྩོམ་པ་པོ་ཟེར་ན་རེད། ད་དེ་ལོ་རྒྱུས་ལ་ཡ་དོ་སྣང་བྱེད་མཁན་ཁ་ཤས་ཀྱིས་བཙན་པོ་ཁྲི་ལྡེ་སྲོང་བཙན་གྱིས་ད་ཤིང་ཕོ་སྟག་གི་ལོ་ལ་ད་སྒྲ་སྦྱོར་བམ་གཉིས་ཟེར་ཡ་དེ་བརྩམས་གནང་རེད་པ། ཡིག་སྒྱུར་གྱི་བྱ་གཞག་རླབས་པོ་ཆེ་ཅིག་བྱས་ནས་པ་དེ་གཏན་འཁེལ་འདྲ་བོ་ཅིག་ཡིག་སྒྱུར་གྱི་ལས་ཀ་གཏན་འབེབས་འདྲ་བོ་ཅིག་གི་དེ་བྱ་གཞག་དེ་ལ་ཡ་ད་ག་རེ་ཟེར་དགོས་རེད་ཟེར་ན། སྒྲ་སྦྱོར་བམ་པོ་གཉིས་ཟེར་དགོས་རེད་པ། ད་དེ་གི་ནང་ལོགས་ལ་ད་ག་འདྲས་ཅིག་འཁོད་དེ་ཡོད་རེད་ཟེར་ན། ལྷ་སྲས་ཡབ་ཀྱི་རིང་ལ་ཟེར་ད་དེ་ཟེར་དགོས་རེད་པ། ཁྲི་སྲོང་ལྡེ་བཙན་ལ་གོ་དགོས་རེད་པ། དེ་ཨ་ནི་ཨ་ཙརྱ་བོ་དྷི་ས་ཏྭ་དང་། ཡེ་ཤེས་དབང་པོ་དང་། ཨ་ནི་ཞང་དགེ་བསྙེན་ཉ་བཟང་དང་། བློན་ཁྲི་ཤེར་སང་ཤི་དང་། ཨ་ནི་ལོ་ཙཱ་བ་ཛྙཱ་ན་དེ་བ་གོ་ཁ་དང་། ལྕགས་ཁྱི་འབྲུག་དང་། བྲམ་ཟེ་ཨ་ནནྟ་ལ་སོགས་པའི་ཆོས་ཀྱི་སྐད་བོད་ལ་མ་གྲགས་པ་ལ་ཨ་ནི་མིང་དུ་ཨ་ནི་དེ་འདྲ་ཞིག་བཏགས་པར་མཛད་ནས་མཛད་ཅིག་ཡོང་གི་ཡོད་རེད་པ། ད་དེའི་གི་ནང་ལ་ཨ་ནི་སློབ་དཔོན་པདྨ་སམ་བྷ་བ་མི་འདུག་ཨ་ནི་སློབ་དཔོན་པདྨ་སམ་བྷ་བ་མི་འདུག་དེ་ཡིན་དུས་ཕལ་ཆེར་བྱུང་མྱོང་མེད་པ་འདྲ་ཟེར་དེ་འདྲས་ཀྱི་ཡང་བཤད་བསྡད་མཁན་ཡོད་རེད། ད་དེ་ཚོ་ལོ་རྒྱུས་ཀྱི་གོ་བ་འདྲ་པོ་ཁྱོན་ནས་མ་ལོངས་པ་རེད། ལྐུགས་པ་རང་ཆགས་པ་རེད། གང་ཡིན་ཞུས་པ་ཡིན་ན། ད་འདིའི་སྐབས་འདི་ནང་ལ་ག་གི་བཤད་ཀྱི་ཡོད་རེད་ཟེར་ན། སྒྲ་སྦྱོར་བམ་གཉིས་ཀྱི་ནང་ལོགས་ཀྱི་སྐད་ཆ་འདི་ཨ་ནི་ད་ཁྲི་ལྡེ་སྲོང་བཙན་གྱི་སྐབས་ལ་ད་བོད་ལ་ཚུར་ཆོས་སྐད་དེ་ཆོས་བསྒྱུར་ཡོང་དུས། ད་བསྒྱུར་ལུགས་བསྒྱུར་སྟངས་ཀྱི་ཐོག་ནས་ཨ་ནི་དཔེ་ག་འདྲས་ཅིག་བསྒྱུར་དགོས་ཀྱི་འདུག་ཨ་ནི་ཆོས་ཀྱི་གཞུང་ལུགས་རེད། ཨ་ནི་སྒྲ་རིག་པ་ཟེར་ན་རེད། ལུང་སྟོན་པ་གི་གཞུང་ལུགས་རེད། ཨ་ནི་དེ་ཚོ་དང་མཐུན་པ་ཅིག་བོད་སྐད་ལ་ཡོང་དགོས་ན། ཨ་ནི་ག་འདྲས་ག་འདྲས་ཡོང་དགོས་ཀྱི་འདུག་ག་འདྲས་བྱས་ན་ཡག་པོ་འདྲ་ཡོང་ས་རེད། ཨ་ནི་གསུང་རབ་ཀྱི་བརྡ་ཆད་དེ་ཚོ་བོད་སྐད་ལ་ཡང་ག་འདྲས་ཅིག་ཆགས་ན་དགའ་ས་རེད། ད་དེ་འདྲས་ཀྱི་རྣམ་གཞག་ཅིག་ཨ་ནི་ཁོང་རྣམ་པ་གིས་བགྲོ་གླེང་འདྲ་པོ་གནང་ནས་དེ་འདྲས་ཅིག་བཤད་བཞག་ཡོད་རེད། ཨ་ནི་ད་རེས་ཁོང་རྣམ་པ་གིས་ད་བམ་གཉིས་མ་དེ་བརྩམས་དུས་དེ་ཚོ་གི་རྨང་གཞིའི་ཐོག་ནས་ད་ཡིག་སྒྱུར་བྱེད་སྟངས་ཅིག་མ་ད་རུང་གཏན་འབེབས་བྱེད་ཀྱི་ཡོད་གསུང་གི་ཡོད་རེད་བ། དེའི་སྐད་ཆ་རེད་མ་གཏོགས་གཅིག་གིས་ཨ་ནི་བཙན་པོ་ཁྲི་སྲོང་ལྡེ་བཙན་སྐབས་ལ་ཨ་ནི་པཎྜི་ཏ་ག་གི་ག་གི་བྱུང་མྱོང་མེད་མེད་ཀྱི་དེའི་སྐད་ཆ་དེ་ལབ་ཀྱི་ཡོད་མ་རེད་བ། འདི་བ་གོ་བ་འདྲ་པོ་འཛོལ་སོང་རེད། དེ་སློབ་དཔོན་རིན་པོ་ཆེ་པདྨ་སམ་བྷ་བ་དེ་ཕེབས་པ་དེ་ད་ཁོ་100%་རེད། དེ་རྩོད་པ་འདྲ་པོ་མེད་རེད། ད་ལོ་རྒྱུས་ཁོ་རྩོད་མེད་ཡོངས་གྲགས་འདྲ་པོ་ཅིག་ཆགས་སོང་རེད། ད་ཕེབས་ནས་ཁོང་གིས་ཨ་ནི་མཛད་པ་འཕྲིན་ལས་ག་རེ་ག་རེ་བསྐྱངས་ཡོད་མེད་དེ་ད་ཞིབ་འཚོལ་འདྲ་པོ་དེ་ད་གིན་ངས་གོང་དུ་ཞུས་པ་ནང་བཞིན་ད་མི་འདྲ་བ་དེ་མང་པོ་ཅིག་ད་ཆགས་སོང་རེད། ཨ་ནི་ཆགས་སོང་པ་དེ་ཚོ་ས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 ོ་ལ་ཡང་རྒྱུ་མཚན་ཡོད་རེད། དེ་ཡིན་དུས་ད་ལྟ་ཁོ་ཞིབ་འཇུག་གི་རིགས་ལམ་ལ་བརྟེན་ནས་ཨ་ནི་ཅིག་ཡིག་ཆ་སྔ་ཕྱི་གོ་རིམ་འདྲ་བོ་བསྒྲིགས་ནས་ཡང་སྙིང་ག་འདྲ་ཡིན་མིན་དེ་བར་དཔྱད་པ་བཏང་ཡ་རེད་མ་གཏོགས་ཅིག་བྱོན་མྱོང་མ་རེད་ཟེར་ཡ་དེ་ད་རྩ་བ་ནས་ཁུངས་མེད་སྐད་ཆ་ཆགས་འགྲོ་གི་རེད་ཟེར་བ་དེ་རེད། ད་དེ་ནས་ད་ལྟ་ང་ཚོས་ལོ་རྒྱུས་དང་སྦྲགས་ནས་མར་འགྲེལ་བཤད་འདྲ་བོ་བརྒྱབ་པ་ཡིན་པ་ཡིན་ན། ད་སློབ་དཔོན་རིན་པོ་ཆེ་འདི་བོད་ལ་ཕེབས་ཡོང་པའི་གི་སྐབས་ཀྱི་ད་ཁོང་གི་ཅིག་སྐུ་གི་རྣམ་འགྱུར་ཟེར་ན་རེད། ཆ་ལུགས་ཟེར་ན་རེད། དེའི་རྣམ་པ་ཟེར་ན་རེད། ད་དེ་ག་འདྲས་ཅིག་ཡོད་རེད་ཟེར། ད་དེ་ཅིག་དྲི་བ་བཏང་ཡོང་པ་ཡིན་ན། ད་ང་ཚོ་ལན་ཞིག་རྒྱབ་དགོས་ཀྱི་རེད་བ། ད་ག་འདྲས་ཅིག་ཡོད་རེད་ཟེར་ན། ད་ལྟ་ང་ཚོ་ཅིག་ལྷ་ཁང་མང་པོ་ཅིག་གི་ནང་ལོགས་ལ། ནི་སློབ་དཔོན་རིན་པོ་ཆེ་སྐུ་མང་པོ་ཅིག་བཞེངས་བཞག་གི་ཡོད་རེད། དེ་ནས་ཅིག་མཁན་སློབ་ཆོས་གསུམ་ཟེར་ཡ་གི་ཐང་ག་དེ་འདྲ་ཡང་མང་པོ་ཅིག་བྲིས་ནས་ཨ་ནི་གི་ག་ས་ག་ལ་བཤམས་བསྡད་ཡ་རེད། མཆོད་པ་འབུལ་ཡ་རེད། ད་དེ་འདྲས་ཅིག་ཡོད་རེད་བ། དེ་འདྲས་ཅིག་རེད་ཟེར་ལབ་དགོས་ཀྱི་རེད། ག་འདྲས་ཅིག་ལབ་དགོས་ཀྱི་རེད་ཟེར། ད་དེ་དོ་སྣང་བྱེད་དགོས་ཡ་ཅིག་ཆགས་སོང་རེད། དོ་སྣང་བྱེད་དགོས་ཡ་ག་གི་རེད་ཟེར་གྱི་འདྲས་ཅིག་རེད་ཟེར་ན། ད་ང་ཚོ་བོད་ཀྱི་ལོ་རྒྱུས་ཀྱི་ནང་ལ་ཡ་ཕྱིར་རྟོག་འདྲ་པོ་བྱས་པ་ཡིན་ན། ད་ནས་ཅིག་ད་སློབ་དཔོན་རིན་པོ་ཆེ་སྐུ་འདི་ལ་ཨ་ནི་ད་སྐུ་གི་རྣམ་པ་འདྲ་བོ་རེད། རྣམ་འགྱུར་འདི་ལ་ཨ་ནི་རྒྱ་གར་མ་དང་གཟའ་འཁོར་མ་ཟེར་གཉིས་བྱུང་བ་རེད་བ། ཨ་ནི་གཉིས་བྱུང་མྱོང་ཡོད་རེད། ད་རྒྱ་གར་མ་ཟེར་ཡ་དེ་ད་རྩོམ་ཡིག་ཡོངས་གྲགས་འདྲ་པོ་ཅིག་རེད། ཁོང་གི་ད་སྐུ་གི་རྣམ་འགྱུར་ཟེར་ན་རེད། སྐབས་དེ་དུས་བོད་ལ་ཕེབས་དུས་ཀྱི་ད་བཟོ་ལྟ་འདྲ་བོ་རེད། ཨ་ནི་ཆ་ལུགས་ཟེར་ན་རེད། འོ་ད་དེ་འདྲས་ཅིག་རེད། ཨ་ནི་ད་ཅིག་སྤྱིར་བཏང་གི་པཎྜི་ཏ་གི་རྣམ་པ་རེད་བ། ཨ་ནི་དཔེ་ད་རབ་བྱུང་གི་ཆས་འདྲ་བོ་བྱས་དེ་ཉིད་ཨ་ནི་ཅིག་ཁ་ཊྭཱཾ་དང་དེ་ནས་ཀ་པཱ་ལ་བསྣམས་བསྡད་པ། ཅིག་དབུ་ཞྭ་ཡིན་ན་ཡང་པཎ་ཞྭ། ད་དེ་འདབ་མ་རིང་ཐུང་ཁ་ཤས་ཅིག་ཡོད་རེད་མ་གཏོགས་ཅིག་གི་ད་འདྲ་བོ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་དེ་འདྲས་ཅིག་ཡོད་རེད། ད་དེ་རྒྱ་གར་མ་ཟེར་ཁོ་རྩོམ་ཡིག་ཡོངས་གྲགས་འདྲ་བོ་ཅིག་རེད། དེ་ནས་ད་གཅིག་དེ་ད་གཟའ་འཁོར་མ་ཟེར་ཡ་དེ་ཆགས་བསྡད་ཡོད་རེད། གཟའ་འཁོར་མ་དེ་ག་གི་རེད་ཟེར་ན། ད་དེ་གཟའ་འཁོར་མའི་གི་སྐད་ཆ་འདྲ་བོ་དེ་ཚང་མ་ང་ཚོ་ད་བཀའ་ཐང་ནང་ལ་ཡོང་གི་ཡོད་རེད། དེ་ཨ་ནི་གཟའ་འཁོར་རྒྱལ་པོ་ཨ་ནི་དཔེ་གསུང་ཟིང་འདྲ་བོ་བྱས་ནས་ཨ་ནི་དཔེ་ད་མིས་མ་བརྩིགས་པ་ཨ་ནི་དེ་འདྲ་བྱས་ནས་ད་དུང་མེ་དེ་ཚོ་ཚང་མ་ཕར་པད་མ་གི་ད་དེ་ཆུ་ལ་བསྒྱུར། ཆུ་གི་ནང་ལོགས་ལ་པད་སྡོང་ནང་ལ་ཨ་ནི་དཔེ་ཨ་ནི་གཅེར་བུ་དེ་འདྲ་བཞུགས་བསྡད་པའི་སྐབས་ལ་ཨ་ནི་རྒྱལ་པོ་ཁོ་རང་གིས་ད་གསོལ་བསྡད་པའི་གི་རྒྱལ་ཆས་དེ་ཕར་ན་བཟའ་ཕུད་བཞག་པར་བརྟེན་ནས་ཨ་ནི་གཟའ་འཁོར་མ་ཟེར་ཡ་དེ་བྱུང་བ་རེད་ཟེར་བ། ད་དེ་སྐད་ཆ་དེ་བྱུང་སོང་རེད། དེ་བྱུང་བསྡད་པ་ལ་ཨ་ནི་བརྟེན་ནས་ད་གཟའ་འཁོར་མ་ཟེར་ཡ་དེ་བྱུང་བསྡད་རེད། ད་རེད་དེ་ད་འདི་ལ་ཡ་ཁོ་སྔོན་མ་ས་སྐྱ་པཎྜི་ཏ་དུས་མཉམ་གྱི་ཆག་ལོ་ཨ་ནི་ཆོས་རྗེ་དཔལ་གྱི་འོ་ད་དེ་བལ་པོ་ཀ་རུ་འཛིན་ཟེར་ཡ་ཅིག་གི་ཨ་ནི་དེ་འདྲ་ཅིག་གི་ཡོང་ནས་ཨ་ནི་ད་གུ་རུ་པདྨ་འབྱུང་གནས་ཡིན་ཟེར་ལབ་ནས་ཨ་ནི་དཔེ་ཆ་ལུགས་དེ་འདྲ་འདྲ་བོ་བྱས་ནས་ཨ་ནི་བོད་ལ་ཡོང་ནས་ཨ་ནི་དཔེ་ཆོས་འདྲ་མི་འདྲ་སྤེལ་ཡོང་པ་རེད་ཟེར་དེ་འདྲ་ལབ་ནས་ཨ་ནི་དེ་ད་དེ་གི་ཆ་ལུགས་འདྲ་བོ་རེད་མ་གཏོགས་ཅིག་གི་ད་དངོས་གནས་ཀྱི་གུ་རུ་པདྨ་སམ་བྷ་ཝའི་ཆ་ལུགས་དེ་མ་རེད་ཟེར་ཡང་དེ་འདྲ་ཅིག་བཤད་ཡོང་གི་ཡོད་རེད་བ། ད་འགའ་ཤས་ཀྱིས་ད་ལྟ་ང་ཚོ་ཨོ་རྒྱན་གཟའ་འཁོར་མ་ཟེར་ཡ་འདྲ་བོ་པཎ་ཞྭ་ད་ལྟ་དབུ་ལ་གོས་སྒྲོ་ཡོད་པ་དང་ད་ལྟ་རྒྱལ་པོ་ལུགས་ཀྱི་ད་རྒྱལ་པོའི་ཆ་ལུགས་འདྲ་བོ་ཡོད་པ་དེ་ནས་གཏེར་སྟོན་གུ་རུ་ཆོས་དབང་གི་ཆ་ལུགས་རེད། དེ་གུ་རུ་ཆོས་དབང་དང་དེ་ནས་གུ་རུ་པདྨ་གཉིས་ནོར་སོང་པ་རེད་འདྲ་བོ། ད་དེ་འདྲས་ཀྱི་ཡང་འགྲེལ་བཤད་རྒྱབ་བསྡད་མཁན་ད་ལྟ་ཐུའུ་བཀྭན་གྲུབ་བསྟན་ནང་ལོགས་ལ་མ་དེ་འདྲས་ཡོད་པ་ལ་དེ་ལ་ཁོང་གིས་ཡང་འགྲེལ་བཤད་འདྲ་བོ་མ་ཅིག་རྒྱབ་ཡོད་རེད་བ། ད་དེ་འདྲས་ཀྱི་ཐོག་ནས་ད་བཤད་སྟངས་མི་འདྲ་བ། སྐུ་གི་ཆ་ལུགས་འདྲ་བོ་བཤད་སྟངས་འདྲ་བོ་མི་འདྲ་བ་གཉིས། ད་དེ་འདྲས་ཅིག་ཆགས་བསྡད་ཡོད་རེད། དེ་ནས་ད་ལྟ་རྒྱ་གར་མ་དེ་ལ་ཡང་ད་ལྟ་རྫ་སྐུ་དེ་འདྲས་མང་པོ་མཇལ་ཡོད་རེད། ཁོང་གི་སྐུ་ཚབ་དེ་ངའི་གྲས་རེད་ཟེར་ཡ་འདྲ་བོ་ད་ལྟ་ལྷོ་བྲག་དམར་པོ་ལྕོག་ཡིན་ན་རེད། དེ་འདྲས་དགོན་པ་ཁ་ཤས་ན་མཇལ་ཡ་འདུག་ག་རྫ་སྐུ་ཆུང་ཆུང་ཅིག་ཡོད་རེད། དེ་ཚོ་ཚང་མ་རབ་བྱུང་གི་ཆས་ཡིན་པ་ལ། དེ་ནས་དབུ་ཞྭ་དེ་པཎ་ཞྭ་དེ་སེར་པོ་ཡིན་པ། དགེ་ལུགས་ཀྱི་དབུ་ཞྭ་དང་འདྲ་བོ་འདྲ་བོ་ཅིག་ཚོས་གཞི་སེར་པོ་བྱས་བསྡད་པ་དེ་འདྲས་རྐྱང་ཡོང་གི་ཡོད་རེད། གཅིག་གྱུར་གྱི་དེ་སེར་པོ་དེ་དེ་འདྲས་ཡོད་བསྡད་པ་དེ་ཡང་ད་རྙིང་མ་གི་བླ་མ་མཁས་པ་ཆེན་པོ་རེད། ཙ་རི་སྣ་ཚོགས་རང་གྲོལ་གྱིས་ཡང་དབུ་ཞྭ་སེར་པོ་རེད་ཟེར་དེ་འདྲས་ཅིག་གསུངས་གནང་ཡོད་རེད། ཁོང་གི་གསུང་འབུམ་ནང་ལོགས་ལ་གསལ་པོ་འཁོད་བསྡད་ཡོད་རེད། དེ་ནས་ད་རྒྱ་གར་མ་དེ་བཟོ་ལྟ་འོ་ད་དེ་ངས་ཞུས་པ་ནང་བཞིན་རབ་བྱུང་གི་ཆས་ཅན་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་སི་ཏུ་ཆོས་ཀྱི་རྒྱ་མཚོ་གིས་དབུས་གཙང་གི་ལམ་ཡིག་ནང་ལོགས་ལ་མཇལ་བ་ཡིན་ན་ཁོང་གིས་ག་པར་ཕེབས་ཡོད་ན་དེའི་ནང་ལོགས་ལ་རྒྱ་གར་མ་ཅིག་འདུག་ཟེར། འདི་འདྲས་འདི་འདྲས་བཟོ་ལྟ་འདྲ་བོ་འདི་འདྲས་འདི་འདྲས་འདུག་ཟེར་ཁོང་གིས་བཀོད་གནང་འདུག་ཡིན་ན་རྒྱ་གར་མ་དེ་དུས་ཕྱིས་སུ་ད་ཧ་ཅང་གི་ད་མང་པོ་འདྲ་བོ་དང་དེ་འདྲས་མངོན་གསལ་དོད་པོ་འདྲ་བོ་དེ་འདྲས་མེད་པ། བཀོད་ཡོད་པ་དེ་ནི་དེ་ཙམ་གྱི་ད་ཆེན་པོ་འདྲ་བོ་མེད་པ་དེ་འདྲས་རེད། ད་ཚང་མ་གཟའ་འཁོར་མ་དེ་རྐྱང་ཆགས་སོང་རེད། ཨ་ནི་ད་གཟའ་འཁོར་མ་འདི་གི་ཁུངས་འདྲ་བོ་དེ་ད་ག་འདྲས་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་ཟེར་ད་ཡང་དཔྱད་པ་འདྲ་བོ་བཏང་དགོས་ཀྱི་རེད་བ། ཡང་སྙིང་ག་འདྲས་ཆགས་ཀྱི་རེད་ཟེར་ན་ད་ལྟ་ད་འདི་གི་ཐོག་ལ་ཅིག་རྩོད་པ་འདྲ་བོ་མང་པོ་ཅིག་བྱུང་ཡོད་ས་རེད་དེ། ད་ཉེ་རབས་འདྲ་བོ་གཏེར་སྟོན་ལས་རབ་གླིང་པ་ཟེར་ཡ་ཅིག་བྱུང་བ་རེད་བ། གཏེར་སྟོན་ལས་རབ་གླིང་པ་ཟེར་ཡ་ཅིག་ཁམས་ཁུལ་ལ་བྱུང་བ་རེད། རྒྱལ་བ་13པའི་སྐབས་ལ་བྱུང་བ་རེད་བ། ཁོང་གི་སློབ་མ་ད་གཉན་གོང་སྤྲུལ་སྐུ་ཟེར་གསུང་རབ་པ་ཟེར་ཡ་ཅིག་འདུག་འོ་ད་ཁོང་གི་གསུང་འབུམ་གྱི་ནང་ལོགས་ལ་ནི་སློབ་དཔོན་པདྨའི་རྣམ་ཐར་ལས་འཕྲོས་པའི་འབེལ་གཏམ་ཟེར་ཡ་ཅིག་ཡོད་རེད། དེ་གི་ནང་ལོགས་ལ་ག་གི་གསུངས་ཡོད་རེད་ཟེར་ན། ཨ་ནི་ཁོང་གིས་གངས་ཅན་འདིར་གུ་རུའི་རྣམ་འགྱུར་གཟའ་འཁོར་མ་འདུག་པ་དེ་ནི་ཨ་ནི་ད་གཏེར་ཁ་རྣམས་ནས་བྱུང་བ་ཡིན་གསུངས་བཞག་ཡོད་རེད། དེ་ཡིན་དུས་འདི་གི་རྣམ་འགྱུར་དེ་གཏེར་སྟོན་རྣམས་ཀྱི་གཏེར་ཆོས་ཀྱི་ནང་ལོགས་ལ་དེ་ནི་ད་གུ་རུ་གི་བླ་སྒྲུབ། གུ་རུ་གི་བླ་མའི་རྣལ་འབྱོར། གུ་རུ་གི་སྐུ་གི་རྣམ་འགྱུར། འོ་དེ་བཤད་ཡོང་པ་དགོས་དུས་ནི་གི་སྐབས་སུ་ཡང་འདི་འདྲ་ཡོང་གི་ཡོད་རེད། དེ་ནས་ཡིན་ན་ད་གཟའ་འཁོར་མ་འདི་ལ་ནི་དེ་ལྷོ་པའི་གི་ངན་སྔགས་མཁན་གྱིས་ནི་དཔེ་གུ་རུར་བརྫུས་པའི་གི་ཆ་ལུགས་རེད་ཟེར་ཡ་འདྲ་བོ་དེ་འདྲ་གི་ཡང་སྐུར་བ་བཏབ་པ་ཡིན་ན། རྒྱལ་བའི་འཕྲིན་ལས་ལ་ཚད་བཟུང་ཡོད་མ་རེད། ཨ་ནི་བླུན་པོ་གི་གཟུ་ལུམ་རེད་མ་གཏོགས་རྣམ་དཔྱོད་ལྡན་པའི་སྐད་ཆ་ཆགས་ཀྱི་མ་རེད་ད། ཡིན་ན་ཡང་ད་གུ་རུ་སྐུ་དངོས་བོད་དུ་བྱོན་པའི་གི་རྣམ་འགྱུར་དེ་ཨ་ནི་གཟའ་འཁོར་མ་འདི་ཨ་ནི་ཁུངས་འཁྱོལ་གྱི་རེད་པས། ཨ་ནི་གཟའ་འཁོར་མ་གི་རྣམ་པ་ཅན་ནི་བོད་ལ་ཕེབས་པ་རེད་པས་ཟེར་ན་དེ་རྩ་བ་ནས་ཁུངས་འཁྱོལ་གྱི་མ་རེད། དེ་རེད་ཟེར་ལབ་པ་ཡིན་ན་དཔེ་ད་བློ་མིག་དཔེ་དེ་དཀྱུས་ཐུང་བའི་གི་ནི་རང་མདངས་འདྲ་བོ་དེ་མངོན་ཡོང་གི་རེད། འོ་དེ་འདྲ་གསུངས་གནང་འདུག་ག་དེ་ཡིན་དུས་ད་འདི་སྐོར་གྱི་དག་སྣང་གི་ཐོག་གི་རྣམ་འགྱུར་འདྲ་བོ་ཅིག་ཡིན་བསྡད་པ། ཨ་ནི་ད་རྒྱ་གར་མ་དེ་དངོས་སུ་བོད་ལ་ཕེབས་དུས་ཀྱི་ད་དངོས་སུ་གི་ཕེབས་མྱོང་བའི་གི་ཨ་ནི་སློབ་དཔོན་པདྨ་སམ་བྷ་ཝའི་གི་སྐུ་གི་རྣམ་འགྱུར་ཡིན་བསྡད་པ། ད་དེ་འདྲས་ཅིག་གསུངས་བཞུགས་ཀྱི་ཡོད་རེད། དེ་ཡིན་དུས་ད་ང་ཚོ་ཡང་དེ་ལ་དབྱེ་ཞིབ་འདྲ་བོ་བྱས། དཔེ་ཆ་བཞག་པ་ཡིན་ན། བཀའ་ཆེམས་དེ་ད་ལྟ་དཀར་ཆག་འཕང་ཐང་མ་གི་ཤོག་དྲིལ་གྱི་དབུ་ལ་ཡ་བཤད་ཡོང་དུས། ད་དེ་ནང་ལ་བྱང་ཆུབ་སེམས་དཔའ་བྱམས་པ་མ་གཏོགས་གཅིག་གི་ཨ་ནི་ཚང་མ་རབ་བྱུང་གི་ཆ་ལུགས་རེད་ཤག་ཟེར་བྲིས་ཡོད་རེད། དེ་ནང་ལོགས་ལ་ཨ་ནི་སློབ་དཔོན་པད་མ་འབྱུང་གནས་ཚུད་དེ་ཡོད་རེད། དེ་དུས་རབ་བྱུང་གི་ཆ་ལུགས་ཡིན་པ་དེ་ཡང་གསལ་པོ་འདྲ་པོ་ཆགས་སོང་རེད། དེ་ནས་ད་ལྟ་གོང་དུ་ཞུས་པ་ནང་བཞིན་སྐུ་ཚབ་15འི་ཁོངས་གཏོགས་ཡིན་ན་རེད། རྒྱ་གར་མ་ཚང་མ་རབ་བྱུང་གི་ཆ་ལུགས་འདྲ་པོ་ཅིག་ཡོད་རེད་པ། རབ་བྱུང་གི་ཆ་ལུགས་ཡིན་པ་གང་ཞིག་ལ་དེ་ནས་ཁ་ཊྭཾ་དང་ཀ་པཱ་ལ་དང་དེ་ནས་བསྣམས་བསྡད་པ་ཅིག་གསང་སྔགས་ཉམས་ལེན་གྱི་མཚོན་དོན་འདྲ་པོ་ཡིན་བསྡད་པ་དེ་ཆགས་བསྡད་ཡོད་རེད། ད་གིན་གོང་དུ་ཞུས་པ་ནང་བཞིན་དེ་ཁོང་སློབ་དཔོན་སངས་རྒྱས་ཡེ་ཤེས་སྐུ་མདུན་ལ་རབ་ཏུ་བྱུང་། སློབ་དཔོན་སངས་རྒྱས་གསང་བ་གི་སྐུ་མདུན་ལ་ཡང་གསང་བ་འདུས་པ་ལ་སོགས་པ་དེ་འདྲའི་གི་ཆོས་སྐོར་ལ་སྦྱངས་བསྡད་པ་ཅིག་ཡིན་ཟེར་ཏེ། དེ་ལོ་རྒྱུས་ཀྱི་དངོས་སུ་གི་ཁུངས་སྐྱེལ་འདྲ་པོ་ཡོད་རེད་པ། དེ་ཡིན་དུས་གསང་འདུས་ཀྱི་རྣལ་འབྱོར་འདྲ་པོ་ཅིག་ཡིན་པ་དེ་ཁ་གསལ་པོ་འདྲ་པོ་ཅིག་ཆགས་བསྡད་ཀྱི་འདུག་བསམ་གྱི་འདུག་དེ་ཡིན་ན་ཡང་ད་དུང་ཨ་ནི་དཔྱད་པ་གནང་དགོས་ཡ་ཅིག་རེད། ཚང་མས་དཔྱད་པ་གནང་རོགས། ད་བཙན་པོ་ཁྲི་སྲོང་ལྡེ་བཙན་གྱི་སྐུ་ཚེ་སྨད་འདྲ་པོ་ལ་དེ་ནས་ད་རྒྱ་ནག་གི་དེ་བསམ་གཏན་གྱི་ཆོས་དེ་ཡ་བོད་ལ་ཡ་ད་དར་ཡོང་བ་རེད་པ། དེ་ཡིན་དུས་ད་ནམ་རྒྱུན་ང་ཚོའི་ལོ་རྒྱུས་ཀྱི་ནང་ལོགས་ལ་དེ་ནས་ཅིག་ཧྭ་ཤང་མ་ཧཱ་ཡ་ན་ཟེར་ཡ་ཅིག་གི་ད་ཨ་ནི་བོད་ལ་བསམ་གཏན་གྱི་ཆོས་སྤེལ་ནས། ད་དེ་གི་ཨ་ནི་བསམ་གཏན་གྱི་ཆོས་དེ་སྤེལ་ཡོང་དུས་ཨ་ནི་ད་བོད་ལྷ་ཁང་དེ་ཚོ་ཆོས་པ་དེ་ཚོ་རྦད་དེ་མེད་པ་ཆགས་ནས། ཚང་མ་ཨ་ནི་ཅིག་ཡིད་ལ་མི་བྱེད་པའི་ཟེར་ཡ་འདྲ་པོ་དེ་གི་ཆོས་ལ་ཞུགས་ནས། ཨ་ནི་རྦད་ད་ཉམས་ཆག་འདྲ་པོ་ཆེན་པོ་ཅིག་ཕྱིན་པ་རེད་ཟེར། དེ་ཡིན་དུས་ད་ཨ་ནི་སློབ་དཔོན་ཞི་བ་ལྷ་གི་ལུང་བསྟན་ནང་བཞིན་གྱི་ད་སློབ་དཔོན་ཀ་མ་ལ་ཤཱི་ལ་དེ་ཚུར་གདན་འདྲེན་ཞུ། ཨ་ནི་སློབ་དཔོན་ཀ་མ་ལ་ཤཱི་ལ་དང་དེ་ནས་ད་ཧྭ་ཤང་མ་ཧཱ་ཡ་ན་གཉིས་ཅིག་རྩོད་པ་ཅིག་བརྒྱབ་ཡོང་དུས། ཨ་ནི་རྩོད་པ་ཅིག་བརྒྱབ་པའི་སྐབས་སུ་དེ་ནས་ཧྭ་ཤང་མ་ཧཱ་ཡ་ན་དེ་རྦད་དེ་ད་ཕམ་ནས། ཨ་ནི་ད་ཕམ་ཉེས་ཆེན་པོ་འདྲ་པོ་ཅིག་ཐེབས་སོང་རེད། ད་དེ་འདྲ་གི་ལོ་རྒྱུས་འཁོད་བསྡད་རེད་པ། ད་དེ་འཁོད་བསྡད་དུས་ད་དེ་ལོ་རྒྱུས་དེ་ལ་ཡང་ཤོད་སྟངས་འདྲ་མི་འདྲ་ད་དེ་འདྲ་མང་པོ་ཅིག་ཆགས་སོང་རེད། དེ་ཡིན་དུས་ད་སློབ་དཔོན་ཀ་མ་ལ་ཤཱི་ལ་གིས་ད་དེ་ཧྭ་ཤང་དེ་དཔེ་ཚར་བཅད། ཨ་ནི་ཕམ་ཉེས་འདྲ་པོ་བཏང་ནས། དེ་ནས་ཁོང་གིས་ད་སྒོམ་རིམ་ཨ་ནི་གསུམ་དེ་ཐོག་མཐའ་བར་གསུམ་དེ། ཨ་ནི་སྒོམ་རིམ་ད་རྒྱས་པ་སྒོམ་རིམ་འབྲིང་པོ་སྒོམ་རིམ་ཐ་མ། ཨ་ནི་དེ་གསུམ་པོ་དེ་བརྩམས་གནང་ནས་དཔེ་ད་དེ་ཡོ་བསྲང་འདྲ་པོ་བྱས་པ་རེད། ཨ་ནི་ཡོ་བསྲང་འདྲ་པོ་བྱས་ནས་དེ་ནས་ད་བསྟན་པ་འདྲ་པོ་ཡར་སླར་གསོ་བྱས་པ་རེད། དེ་མ་གཏོགས་ཅིག་གི་ཚང་མ་ཡིད་ལ་མི་བྱེད་པའི་དེའི་རྗེས་ལ་སོང་ནས། དེ་ནས་ཨ་ནི་དཔེ་བསྟན་པ་ཞེ་པོ་ཅིག་ཉམས་འགྲོ་གི་ཡོད་རེད། དེ་མ་ཚད་པའི་ད་དེ་ཧྭ་ཤང་གི་ལྟ་བ་དེ་དཔེ་ལྟ་བ་ལོག་པ་འདྲ་པོ་དཔེ་ཆད་ལྟ་འདྲ་པོ་ད་དེ་འདྲའི་སྡུག་པོ་ཞེ་པོ་ཅིག་རེད། ཨ་ནི་དེ་མ་ཚད་རྩོད་པ་འདྲ་པོ་དེ་བརྒྱབ་ཡོང་པའི་སྐབས་ལ་དེ་ནས་དེ་ཧྭ་ཤང་གི་ཕྱོགས་དེ་ཚོ་ཚང་མ་གི་དཔེ་ནས་རྙོག་དྲ་འདྲ་པོ་ཞེ་པོ་ཅིག་བཤད་ནས། དེ་འདྲ་བྱས་པ་རེད། དེ་ནས་ཧྭ་ཤང་ཡིན་ན་ཡང་ཁོ་རང་མགོ་ལ་མེ་བརྒྱབ་ནས། ཨ་ནི་ཅིག་ད་ནུབ་ཕྱོགས་བདེ་བ་ཅན་ལ་ཕར་ཨ་ནི་ཁ་ལོག་ནས་གྲོངས་སོང་བ་རེད་ཟེར་ཡ་འདྲ་པོ་ཅིག་ཡང་པར་གཞི་ཁ་ཤས་ནང་ལོགས་ལ་ནི་ཧྭ་ཤང་ཁོ་རང་ཕར་རྒྱ་གར་ལ་ཕྱིན་པ་རེད་ཟེར་ཡ་འདྲ་པོ་ཅིག་དེ་འདྲས་ཀྱི་ད་རྙོག་དྲ་མང་པོ་ཅིག་གི་བྱུང་བའི་ལོ་རྒྱུས་ད་དེ་ཆགས་བསྡད་ཡོད་རེད། ད་དེ་གི་དེ་ལོ་རྒྱུས་དེ་དབྱེ་ཞིབ་འདྲ་པོ་བྱས་པ་ཡིན་ནའང་ད་དེ་དངོས་སུ་གི་རྩོད་པ་བྱུང་ཡོད་དམ་མེད་དེ། དེང་སང་ད་དབྱེ་ཞིབ་བྱས་ཡོང་དུས་དཔེ་ཁག་པོ་འདྲ་པོ་ཆགས་ཡོང་གི་འདུག་ཟེར་ད་དེ་འདྲས་ལབ་ཀྱི་ཡོད་རེད། ད་ཞིབ་འཇུག་པ་དེ་ཚོས། ཡིན་ན་ཡང་ད་དེ་དུས་རྩོད་པ་དེ་བྱུང་པ་དེ་ཅི་རེད་ཟེར་ན། ཧྭ་ཤང་གི་དེ་བསམ་གཏན་རེད། སྒོམ་རེད། ཨ་ནི་སྒོམ་གྱི་ཉམས་ལེན་གཙོ་བོ་བྱས་དེ་ཉིད་ཅིག་རེད། ད་སློབ་དཔོན་ཀ་མ་ལ་ཤཱི་ལ་ཁོང་རྣམ་པ་གིས་འཆད་ཉན་གཙོ་བོ་བྱས་ནས་ད་ཡར་འགྲོ་དགོས་རེད་ཟེར། ད་དེ་འདྲས་ཅིག་གི་བར་གྱི་འགལ་བ་ཅིག་ཏན་ཏན་ཆགས་ཏེ་ཡོད་བསྡད་པ་ཅིག་རེད་མ་གཏོགས། ཅིག་གི་ཧྭ་ཤང་གི་དཔེ་དེ་བརྒྱ་ཆ་100ལྟ་ལོག་ཡིན་པ་དེ་འདྲ་ཅིག་ཆགས་ཀྱི་མེད་པ་རེད། རེད་དེ་ད་ངོ་མ་ལོ་རྒྱུས་ཐོག་གི་བཤད་སྟངས་འདྲ་པོ་བྱེད་དུས་དཔེ་དེ་ལྟ་ལོག་དཔེ་མི་སྲིད་པའི་སྡུག་པོ་ཡིན་པ། ཨ་ནི་དེ་ལམ་དུ་ཕྱིན་པ་ཡིན་ན་དཔེ་ལྟ་ལོག་ཞེ་པོ་ཅིག་ལ་ཕྱིན་འགྲོ་བ། ད་དེ་འདྲས་ཀྱི་འགྲེལ་བཤད་མང་པོ་ཅིག་བརྒྱབ། རྙོག་དྲ་ད་མང་པོ་ཅིག་ལབ་བཞག་ཡོད་རེད། ཨ་ནི་དེང་སང་མཁས་པ་ཁ་ཤས་ཀྱིས་ལབ་ཀྱི་ཡོད་རེད། དེ་དུས་ཧྭ་ཤང་གི་རྗེས་སུ་ཕྱིན་པ་ཡིན་ན་ཨ་ནི་སངས་རྒྱས་ཀྱི་བསྟན་པ་དེ་རྦད་དེ་རྩ་ནུབ་ཕྱིན་པ་རེད། ད་དེ་ཧྭ་ཤང་གི་རྗེས་སུ་མ་ཕྱིན་པ་བྱས་ནས་ཨ་ནི་ཀ་མ་ཤཱི་ལའི་རྗེས་སུ་སོང་དུས་ད་ལྟ་ང་ཚོ་ཨ་ནི་དཔེ་གཞུང་ཆེན་པོ་འཆད་ཉན་བྱེད་ཡ་དང་ཨ་ནི་དེ་འདྲས་བྱུང་པ་རེད་ཟེར། ད་དེ་འདྲས་དེང་སང་ཡིན་ན་ཡང་མཁས་པ་དེ་འདྲས་ཀྱི་འགྲེལ་བཤད་རྒྱབ་བསྡད་ཀྱི་ཡོད་རེད། ད་སྔོན་མ་ཡིན་ན་ཡང་དེ་ཅིག་ཧྭ་ཤང་གི་ལྟ་བ་དེ་དཔེ་མི་སྲིད་པའི་གི་ད་ལོག་པ། དཔེ་མི་སྲིད་པའི་གི་སྡུག་པོ། ཨ་ནི་ཞེ་པོ་ཅིག་རེད་ཟེར་ད་ལབ་ཡོད། ལབ་ས་གི་སྐད་ཆའི་གི་ཁུངས་འདྲ་པོ་དེ་གཙོ་བོ་འདྲ་པོ་དེ་ག་ནས་ཐུག་གི་ཡོད་རེད་ཟེར་ན། ད་པར་གཞི་ནང་ལོགས་ནས་ཞེ་མ་འགོ་བཙུགས་ནས་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཨ་ནི་ཧྭ་ཤང་གི་ལྟ་བ་དེ་ལྟ་ལོག་རེད། ཨ་ནི་ཧྭ་ཤང་གི་ལྟ་བ་དེ་ལ་གཞུང་དེ་ཚོ་ལ་བརྟེན་ནས་ཨ་ནི་དྭགས་པོ་ལྷ་རྗེ་གིས་དེ་ནས་ད་དཀར་པོ་ཆིག་ཐུབ་ཀྱི་སྒོམ་དེ་སྤེལ་ཡོང་བ་རེད། ཨ་ནི་དྭགས་པོ་ལྷ་རྗེ་ཁོང་རྣམ་པ་ཡང་དེའི་ཆོས་བརྒྱུད་དེ་ཧྭ་ཤང་གི་ལྟ་བ་ཡིན་དགོས་ཡ་རྒྱུ་མཚན་དེ་ཡིག་ཆ་དེ་ལ་བརྟེན་ནས་བྱུང་བ་རེད། དེ་ག་ནང་བཞིན་པའི་གི་ཨ་ནི་རྫོགས་པ་ཆེན་པོ་ཡིན་ཟེར་མཁན་དེ་ཚོ་ཚང་མ་གི་ཡང་ཧྭ་ཤང་གི་ལྟ་བ་དེ་གི་ཡང་དེ་གི་ཡིག་ཆ་དེ་ཚོ་ལ་བརྟེན་ནས་དེ་ནས་ད་ཁོ་རང་ཚོ་དེ་སྒང་ལ་ཡ་བལྟས་ཏེ་གསར་གཏོད་འདྲ་པོ་བྱས། ཁ་གསབ་འདྲ་པོ་བརྒྱབ་ནས་དེ་ནས་ད་རྫོགས་པ་ཆེན་པོ་ཟེར་ཡ་དེ་སྤེལ་ཡོང་བ་རེད། ད་དེ་འདྲས་ཀྱི་སྐོར་དེ་ད་ས་པཎ་གྱིས་མང་པོ་གསུངས་ཡོད་རེད་པ། ད་དེ་དང་དེ་འདྲ་བའི་གི་ཐོག་ནས་དེ་ཧྭ་ཤང་གི་ལྟ་བ་དེ་ལ་ད་ཕྱིས་སུ་གི་ད་ཀློག་པ་པོ་མང་པོ་ཅིག་གིས་དགག་པ་འདྲ་པོ་བརྒྱབ་ནས་ཨ་ནི་ད་སྐྱོན་བརྗོད་ཆེན་པོ་འདྲ་པོ་ཅིག་བྱས་བསྡད་ཀྱི་ཡོད་རེད། ད་དེ་ཡང་སྙིང་འདྲ་པོ་དེ་ད་ག་འདྲས་ཡིན་ནའང་ཟེར། ད་ང་ཚོ་ཡང་བསམ་བློ་བཏང་དགོས་ཡ་ཅིག་དབྱེ་ཞིབ་འདྲ་པོ་བྱེད་དགོས་ཡ་ཅིག་ད་འགའ་ཤས་ཀྱིས་དཔེ་མི་སྲིད་པའི་གི་ད་སྡུག་པོ་ཞེ་པོ་རེད་ཟེར་ལབ་བཞག་ཡོད་རེད་པ། ད་ཡང་ཁ་ཅིག་གིས་དེ་ཨོ་ བོ་དེ་འདྲ་བ་རེད་ཟེར་དེ་ལབ་ཡོད་རེད། ག་ནས་ལབ་ཡོད་རེད་ཟེར་ན། ད་ལྟ་ད་དུས་རབས་13པའི་ནང་ལ་བྱོན་པའི་མངའ་བདག་ཉང་ཉི་མ་འོད་ཟེར་གྱིས་མཛད་བཞག་པའི་ཆོས་འབྱུང་མེ་ཏོག་སྙིང་པོ་སྦྲང་རྩི་བཅུད་ཀྱི་ནང་ལོགས་ལ། ཨ་ནི་ཧྭ་ཤང་གི་ལྟ་བ་རྦད་དེ་དེ་འདྲ་སྡུག་པོ་ཞེ་དྲག་མ་རེད་ཟེར། དེ་ལ་ཡང་གནས་ལུགས་འདྲ་བོ་རྒྱུ་མཚན་འདྲ་བོ་ཡོད་རེད། ཡིན་ན་ད་གཅིག་པུ་ཉམས་ལེན་བྱེད་སྟངས་ཀྱི་ཕྱོགས་ཁ་ཤས་ཅིག་ལ་བལྟས་ཚེ་མ་འགྲིག་པ་རེད་མ་གཏོགས། ཅིག་རྩ་བའི་ཆ་ནས་ཡང་རྦད་དེ་སྡུག་པོ་རེད་ཟེར་ཡ་འདྲ་བོ་དེ་ད་ལྟ་བསྡད་ཀྱི་མི་འདུག་ཟེར་ཡ། ཡང་ཁོང་གིས་དག་སེལ་འདྲ་བོ་གཅིག་ཨ་ནི་མ་ཉེས་ཁ་གཡོག་འདྲ་བོ་བྱས་པ་རེད་ཟེར་ཡ་གཅིག་གསུངས་བཞག་རེད་བ། དེ་ག་ནང་བཞིན་པའི་གི་ད་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱིས་ཀྱང་ཨ་ནི་གནས་ལུགས་མཛོད་ཀྱི་ནང་ལོགས་ལ་དེ་ཧྭ་ཤང་གི་ལྟ་བ་དེ་དཔེ་ཚད་མཐོན་པོ་ཞེ་པོ་རེད། ཨ་ནི་སྐབས་དེ་དུས་ད་མང་ཆེ་ག་ཧ་མ་གོ་བ་བྱས་ནས། མ་ཡ་ནས་ལྟ་དགོངས་འདྲ་བོ་དེ་ཧ་མ་གོ་བ་བྱས་ནས། ཨ་ནི་ཕར་ཁྱད་གསོད་འདྲ་བོ་བྱས་སོང་བ་རེད་མ་གཏོགས། གཅིག་གིས་ཨ་ནི་དཔེ་ཚད་མཐོན་པོ་ཞེ་པོ་རེད་ཟེར་ཡང་དེ་འདྲས་གཅིག་ལབ་འདུག་བ། ད་དེ་ལབ་ཡོང་དུས་ད་ཡང་སྙིང་ག་འདྲས་འདྲ་བོ་རེད་ཟེར་གཅིག་རེད། དེ་མ་གཏོགས་གཅིག་གིས་ད་ལྟ་ས་སྐྱ་དགེ་ལུགས་ཀྱི་ཕྱོགས་ཀྱི་མཁས་པ་ཚང་མ་གིས་ཧྭ་ཤང་གི་ལྟ་བ་དེ་དཔེ་མི་སྲིད་པའི་སྡུག་པོ་ཡིན་པ་རང་བརྩིས་ནས། ད་དེང་རིང་ཁ་སང་གི་རྩོམ་པ་པོ་དེ་འདྲས་ཀྱིས་རྦད་དེ་ཧྭ་ཤང་གི་རྗེས་འབྲང་རེད་ཟེར། ལམ་སང་ཅིག་ཧྭ་ཤང་དེ་ཞྭ་མོ་གཡོག་ཡ་འདྲ་བོ་དེ་ཆགས་བསྡད་ཡོད་རེད། དེ་ག་འདྲས་རེད་ཟེར་ན། སྔོན་མ་དེ་ཡོད་རེད། ད་དགེ་འདུན་ཆོས་འཕེལ་ལ་དགག་པ་རྒྱབ་ཡ་གི་ད་རྩོམ་ཕྱོགས་བསྒྲིགས་ཅིག་ད་ལྟ་ཀན་སུའུ་མི་རིགས་དཔེ་སྐྲུན་ཁང་ནས་བཏོན་སོང་ང་། ཨ་ནི་ལུང་རིགས་རྡོ་རྗེ་མེ་ལྕེ་ཟེར་ཡ་འདྲ་བོ་ཅིག་ཨ་ནི་ཁོང་རྣམ་པས་ད་ཐ་སྙད་ཚད་གྲུབ་ཡིན་མིན་གྱི་ཐོག་ནས་རྩོད་པ་བྱས་པ་རེད། དེ་གི་དེབ་དེའི་ནང་ལོགས་ལ་ཡང་ཅིག་ཧྭ་ཤང་གིས་ཅིག་བྱས་བཞག་པ་རེད་ཟེར་ཡ་འདྲ་བོ་དེ། ཧྭ་ཤང་དེ་རྦད་དེ་ད་ཞྭ་མོ་གཡོག་ཡ་གི་ལག་ཆ་འདྲ་བོ་ཅིག་ཨ་ནི་ཧྭ་ཤང་གི་ཁོངས་གཏོགས་རེད་ཟེར་ཡ་འདྲ་བོ་དེ་འདྲས་ཅིག་ཆགས་བསྡད་པའི་སྐད་ཆ་དེ་ད་ལྟ་བར་དུ་བསྡད་བསྡད་ཡ་ཅིག་ཆགས་བསྡད་ཡོད་རེད་པ། དེ་རེད་དེ། བརྟག་དཔྱད་ཞིབ་འཇུག་འདྲ་བོ་ཅིག་བྱས་ཡོང་པ་ཡིན་ནའང་ད་ཡང་སྙིང་ག་འདྲས་རེད་མ་རེད་དེ་དབྱེ་ཞིབ་འདྲ་བོ་བྱེད་དགོས་ཡ་རེད། ད་སྔོན་མ་ཡིན་ན་དེ་ཧྭ་ཤང་གི་གཞུང་ལུགས་ཚང་མ་ཕར་རྩ་མེད་འདྲ་བོ་བཏང་སོང་པ་རེད། དེ་འདྲ་ཞིག་ལབ་བཞག་རེད། ད་དཔེ་མེད་པ་བཟོས་བྱས་རྦད་དེ་རྩ་མེད་བཏང་བཞག་པ་རེད་ཟེར་དེ་འདྲ་ཞིག་ལབ་བཞག་ཡོད་རེད་དེ། དེ་དོན་དངོས་ཐོག་ལ་ད་དེ་ག་ཚིག་དེ་འདྲ་རྩ་མེད་བཏང་བཞག་པ་ཡིན་པ་ཡིན་ན། ཨ་ནི་ཅིག་དྭགས་པོ་བཀའ་བརྒྱུད་ཀྱིས་ཧྭ་ཤང་གི་ཡིག་ཆར་བརྟེན་ནས་ལྟ་བ་སྤེལ་ཡ་དང་། རྙིང་མ་གིས་ཧྭ་ཤང་གི་ཡིག་ཆར་བརྟེན་ནས་རྫོགས་ཆེན་སྤེལ་ཡ་དེ་ཡོང་གི་མ་རེད་པ། ཡིག་ཆ་དེ་ལྷག་བསྡད་ཡོད་པ་ཁོ་ད་ཅིག་ཀྱང་ཆགས་ཡོང་གི་ཡོད་རེད་པ། ད་དེ་ནས་ང་ཚོས་དོ་སྣང་བྱེད་དགོས་ཡ་གཅིག་དེ་ལ། བཀའ་གདམས་ཀྱི་ད་བལ་པོ་སྔོན་པོ་གི་ནང་ལོགས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། དེ་ནས་ཨ་ནི་དགེ་བཤེས་པོ་ཏོ་བ་གིས་ཧྭ་ཤང་གི་ལྟ་བ་དེ་ཨ་ནི་རྦད་དེ་ཡང་མ་དག་པ་དེ་འདྲ་ག་གི་མ་རེད། ཁོ་མདོ་ལུགས་ཀྱི་ལྟ་བ་ཅིག་རེད། དེ་ཡིན་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། ཨ་ནི་ཉན་ཐོས་ཆེན་པོ་འོད་སྲུང་ནས་བྱས་ནས་མར་རིམ་པས་རིམ་པས་ཀྱི་མར་ཨ་ནི་བརྒྱུད་བསྡད་པའི་གི་དེ་འདྲ་གི་བསམ་གཏན་གྱི་བརྒྱུད་རིམ་ཅིག་རེད་གསུངས་པ་རེད། ད་འདི་དང་རྒྱ་ནག་ཁོ་རང་གི་བསམ་གཏན་གྱི་བརྒྱུད་རིམ་དེ་གཅིག་པ་གཅིག་རྐྱང་བསྡད་དེ་ཡོད་རེད། དེ་བླ་མ་གི་བརྒྱུད་པ་གི་དེ་ཚོ་མིང་དེ་ཚོ་རྦད་དེ་མ་འཁྲུལ་པ་ད་ག་རང་ཅིག་བསྡད་དེ་ཡོད་རེད། ད་དེ་ཡང་དེ་དོ་སྣང་བྱེད་དགོས་གཅིག་ཆགས་སོང་རེད་པ། དེའི་ལུང་དེ་ད་ལྟ་ཀརྨ་ཀུན་མཁྱེན་མི་བསྐྱོད་རྡོ་རྗེ་གིས་ཡང་ལུང་དེ་དྲངས་ནས། ཨ་ནི་ཁོང་གིས་ཡང་དེ་དཀར་པོ་ཆོས་ཚོགས་པར་སྐྱོན་བརྗོད་བྱེད་མཁན་ལ་ཕར་ལན་འདྲ་བོ་དེ་ཅིག་བཏབ་བཞག་ཡོད་རེད་པ། དེ་ག་ནང་བཞིན་པ་ཡང་ང་ཚོས་དོ་སྣང་བྱེད་ཡ་གཅིག་ལ་དེ་འདུག་ད་ལྟ་ཇོ་ནང་ཀུན་མཁྱེན་ཏཱ་ར་ནཱ་ཐ་གི་བཀའ་འབུམ་ནང་ལོགས་ལ། ཨ་ནི་ཁོང་ལ་ཡང་དེ་འདྲ་གི་དྲི་བ་འདྲ་བོ་བཏང་ཡོང་དུས། དེ་ནས་ཧྭ་ཤང་གི་ལྟ་བ་དེ་ད་དཔེ་མི་སྲིད་པའི་སྡུག་པོ་རེད་པས། ཨ་ནི་དེ་འདྲ་མང་པོ་ཅིག་གིས་དེ་བརྩི་གི་འདུག་ས་སྐྱ་དང་དགེ་ལུགས་ཕྱོགས་ནས། ཁྱེད་རང་བལྟས་ན་ད་ག་རེད་པས་དེ་འདྲ་སྐད་ཆ་དྲིས་བཞག་དུས། ཨ་ནི་ཁོང་གིས་ད་ག་རེ་གསུངས་པ་རེད་ཟེར་ན། ངས་དེ་ཨ་ནི་ཧྭ་ཤང་གི་གཞུང་ལུགས་ཨ་ནི་ཅིག་ད་མདོ་ལུང་80མ་ཟེར་ཡ་ཅིག་ཡོད་རེད་པ། ད་མདོ་80ལ་ཁུངས་བཅོལ་བཞག་པའི་གི་གཞུང་དེ་ཨ་ནི་ངས་ཆ་ཚང་མཇལ་སོང་། རྙིང་པ་ཁོ་རང་མཇལ་སོང་། དེ་མཇལ་ཡོང་དུས་དེ་མདོ་ལུགས་ཀྱི་ལྟ་བ་རང་རེད་བཞག་ཨ་ནི་དེ་མ་གཏོགས་དེ་ལྟ་ངན་འདྲ་བོ་དེ་འདྲ་བཞག་དགོས་ན་རྩ་བ་ནས་འགྲིག་གི་མི་འདུག་ད་སྔགས་དང་བསྡུར་བ་ཡིན་ན་དེ་ནི་སྔགས་དང་མདོ་སྔགས་ཀྱི་ཁྱད་པར་བྱེད་དུས་ད་ཅིག་མདོ་གི་ལྟ་ནི་ལྟ་བ་དེ་ལ་ད་ཞན་ཆ་འདྲ་བོ་ཅིག་ཡོད་རེད་པ། འོ་དེ་རེད་འདུག་མ་གཏོགས་གཅིག་གིས་ད་ཨ་ནི་བའི་རྩ་བ་དང་ལྟ་ལོག་དང་དེ་འདྲས་ཀྱི་རྦད་དེ་ཁུངས་མེད་པ་དེ་འདྲས་རེད་མི་འདུག་ད་དེ་འདྲས་འདྲ་བོ་སྐད་ཆ་ལབ་བསྡད་མཁན་དེ་ཚོ་གཅིག་ཁོང་གི་བསམ་བློ་འདྲ་བོ་ཅིག་འཁོར་དུས་ཁོ་རང་ཡིན་ན་ཅིག་ཁ་འདྲ་བོ་གསང་མཁན་འདྲ་བོ་ཞིག་འདུག་ཟེར། ད་ཁོ་རང་ཚོ་དེ་ག་འདྲ་འདྲ་བོ་ཞིག་དགོངས་ནས་འདི་ལ་ཞྭ་མོ་འདྲ་བོ་གཡོགས་དེ་ཡིན་ན་བསམ་པ་དེ་འདྲས་ཀྱི་དེ་ཡོང་གི་འདུག་ཟེར་གསུངས་པ་རེད། དེ་ཇོ་ནང་ཏཱ་ར་ནཱ་ཐའི་གསུང་འབུམ་ནང་ལོགས་ལ་མཇལ་ན་ཁ་གསལ་པོ་ཞེ་པོ་ཅིག་དེ་གསུངས་བཞག་འདུག་དེ་དོ་སྣང་བྱེད་ཡ་གཅིག་རེད། དེ་ནས་ད་ང་ཚོ་ཡ་ལོ་རྒྱུས་དེ་ཡ་རིམ་པས་རིམ་པས་ཕྱིར་རྟོག་འདྲ་བོ་བྱས་ཡོང་དུས་དེ་ཡོད་རེད། ད་ལྟ་དཀར་ཆག་འཕང་ཐང་མ། བཙན་པོ་དུས་ཀྱི་ད་དཀར་ཆག་རེད་པ། ཨ་ནི་མཛོད་དེ་དུས་ཀྱི་ཡར་ཀླུང་འཕང་ཐང་གི་ལྷ་ཁང་ན་བཞུགས་བསྡད་པ་གི་ཚང་མ་གི་དཀར་ཆག་ཅིག་ཡོད་རེད་པ། དཀར་ཆག་དེ་གི་ནང་ལོགས་ལ་ཧྭ་ཤང་གི་གཞུང་དེ་ཚོ་འཁོད་དེ་ཡོད་རེད་ད། བསམ་གཏན་གྱི་ལུང་ཟེར་ཡ་འདྲ་བོ། བསམ་གཏན་གྱི་ཉེ་བའི་འཁོར་ལོ་ཟེར་ཡ་འདྲ་བོ། ཨ་ནི་མདོ་སྡེ་80པ་ཟེར་ཡ་འདྲ་བོ། དེ་ནས་བོ་དྷི་དྷརྨ་ཏཱ་ར་གིས་དེ་མཛད་པའི་བྱང་ཆུབ་ཀྱི་དེ་ལུང་ཟེར་ཡ་ཅིག་ཡོད་རེད་པ། བོ་དྷི་དྷརྨ་ཏཱ་ར་ཟེར་ན་ད་ཁོང་ཚོ་གི་བསམ་གཏན་གྱི་ཆོས་དེ་རྒྱ་གར་ནས་ཕར་རྒྱ་ནག་ལ་མར་སྤེལ་མཁན་དེ་རེད་པ། འོ་ད་དེ་ཚོ་གི་གཞུང་དེ་ཆ་ཚང་ད་ལྟ་དཀར་ཆག་འཕང་ཐང་མའི་ནང་ལོགས་ལ་གསལ་པོ་ཞུ་བ་རེད། དཀར་ཆག་འཕང་ཐང་མ་དེ་བོད་ལྗོངས་རྟེན་རྫས་བཤམས་མཛོད་ཁང་ལ་ཡོད་པ་དེ་མི་རིགས་དཔེ་སྐྲུན་ཁང་ནས་པར་སྐྲུན་བྱས་ནས་བཀྲམ་བཞག་རེད་པ། སྒྲ་སྦྱོར་བམ་གཉིས་མཉམ་དུ། ཨ་ནི་དེ་ནང་ཁ་གསལ་པོ་མཇལ་ཡ་འདུག་དེ་ཚོ་ཅིག་གཟིགས་དང་ཨ་ནི་ང་ཚོ་བསམ་བློ་གཅིག་འཁོར་གི་རེད། དེ་ནས་ལྷག་པར་དུ་ད་ལྟ་ཏུན་ཧོང་གི་ཡིག་ཚང་གི་ནང་ལོགས་ལ་ཧྭ་ཤང་གི་གཞུང་ལུགས་ཆ་ཚང་ལྷག་དེ་ཡོད་རེད། བོད་ཡིག་བསྒྱུར་བཞག་པ་དུམ་བུ་འདྲ་པོ་བྱས་ན་དུམ་བུ་12ལྷག་ཙམ་ཅིག་ད་ཧྭ་ཤང་གི་གཞུང་ལུགས་ཆ་ཚང་ལྷག་དེ་ཡོད་རེད། ད་ག་ནང་བཞིན་པའི་ཧྭ་ཤང་གི་གཞུང་ལུགས་རྒྱ་ཡིག་ཐོག་ལ་བྲིས་བཞག་པ་དེ་ཚོ་ཡང་དེ་ཏུན་ཧོང་ཡིག་ཚང་ནང་ལོགས་ལ་ཐོན་དེ་ཡོད་རེད། ཨ་ནི་ཏུན་ཧོང་གི་ཡི་གེ་དེ་ཚོ་ད་ལྟ་ཡིག་ཚང་ནང་ལ་ཡོད་པ་དེ་ཚོ་ད་བོད་ལྗོངས་མི་དམངས་དཔེ་སྐྲུན་ཁང་ནས་ཁ་སང་ངས་གོང་དུ་ཞུས་པ་ཡིན་པ། དེ་ཧྥ་རན་སི་ལ་ཡ་ཉར་བའི་གི་ད་དེ་ཏུན་ཧོང་གི་ཡིག་ཆ་མར་བཤུས་བཞག་པ། དེ་གི་དཔེ་ཚོགས་དེ་ནང་ལོགས་ད་གསལ་གསལ་ཐིང་ཐིང་འཁོད་དེ་ཡོད་རེད། ད་དེ་ཚོ་ཅིག་དེང་སང་ཅིག་བསྡུར་ཡོང་དུས། ད་དེ་ཚོ་ཞིབ་འཇུག་པས་དེ་ཚོ་ཅིག་བསྡུར་ཡོང་དུས། དེ་ནས་ད་བར་ཤི་ནས་འགོ་བཙུགས་ནས་ད་ས་སྐྱ་པཎྜི་ཏ་ཡིན་ན་རེད། ད་དེ་མིན་གྱི་རི་བོ་དགེ་ལུགས་ཀྱི་བླ་མ་ཁག་ཡིན་ན་རེད། ཨ་ནི་བོད་ཀྱི་མཁས་པ་མང་པོ་ཅིག་གིས་ད་ཧྭ་ཤང་ཟེར་ཡ་དེ་ལ་དཔེ་མི་སྲིད་པའི་གི་ཨ་ནི་དགག་པ་འདྲ་པོ་བརྒྱབ། དེ་ནས་ཅིག་དེ་བཀའ་བརྒྱུད་དང་དེ་ཚོ་ཚང་མ་ཧྭ་ཤང་གི་རྒྱུན་འཛིན་རེད་ཟེར་ཡ་འདྲ་པོ། དེའི་ལུགས་རེད་ཟེར་ཡ་སྐད་ཆ་མང་པོ་ཅིག་གསུངས་བསྡད་ཡ་དེ་ཚོ་ཚང་མ་ཨ་ནི་ཁོང་རྣམ་པ་གིས་ད་ཡིག་ཆ་རྙིང་པ་ངོ་མ་དེ་གཟིགས་མ་ཐུབ་པ་བྱས། ཏུན་ཧོང་ན་ཡོད་པའི་ཡིག་ཆ་འདྲ་པོ་དེ་གཟིགས་མ་ཐུབ་པ་བྱས། དེ་ནས་བར་ལམ་ཅིག་གི་ད་ཤོད་སྲོལ་ལ་ཆ་བཞག་བཞག་པ་དེ་ད་ཁ་གསལ་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེ་གི་གནས་ལུགས་ཟེར་ན་རེད། ད་ལོ་རྒྱུས་ཀྱི་གོ་རིམ་ཟེར་ན་རེད། འཕེལ་འགྱུར་དེ་ཚོ་ད་ང་ཚོ་ཡང་ཧ་གོ་ཐུབ་ན། དེ་ནས་ཅིག་ཧྭ་ཤང་ཟེར་ཡ་འདྲ་པོ་ལྟ་ངན་བརྒྱ་ཆ་བརྒྱ་ཡིན་མིན་དེ་ད་ལོ་རྒྱུས་ཀྱི་གནད་དོན་ཆགས་སོང་རེད། དེ་ཡིན་དུས་ད་ལྟ་ཡིག་ཆ་དེ་ཚོ་བཞུགས་ཡོད་དུས། དེ་ནས་ཡིག་ཆ་དེ་ཚོ་ལ་བརྟེན་ནས་ཨ་ནི་ད་ཡང་སྙིང་ག་འདྲས་འདྲ་བ་ཅིག་རེད་ཤག་ཨ་ནི་བར་ལམ་ཅིག་ལ་ཁོང་རྣམ་པ་དེ་འདྲ་གསུང་ཡག་གི་ད་དེ་ག་འདྲས་ཅིག་ལ་གཞི་ཟིན་བཞག་འདུག་ཨ་ནི་དེ་ཚོ་དབྱེ་བ་འདྲ་པོ་ཅིག་ཆོད་པ་ཡིན་ན། དེ་ནས་ལོ་རྒྱུས་ཐོག་གི་རྙོག་དྲ་དེ་ཕར་སངས་ཐུབ་འགྲོ་གི་རེད་བ། དེ་གི་དགེ་མཚན་ཡོད་རེད་བ། དེ་ཡིན་དུས་ངས་དེ་ནས་མ་ད་ལྟ་གསལ་བཤད་རོབ་ཙམ་ཅིག་ཞུ་ཡ་དེ་དེ་འདྲས་ཅིག་ཡིན། ད་འདི་ང་ཚོའི་བོད་ཡིག་གི་ཐོག་ལ་ཞིབ་འཇུག་བྱེད་མཁན་ད་ལྟ་ཁ་ཤས་ཁ་ཤས་མ་གཏོགས་ཡོད་མ་རེད། དེ་མ་གཏོགས་ཅིག་གིས་ཨ་ནི་ཕར་ཕྱི་ལོགས་ལ་དེ་ད་ཞིབ་འཇུག་བྱེད་མཁན་དེ་ས་སྔ་མོ་ནས་བྱུང་འདུག་ར། ད་དཔེ་ལོ་15་16་གོང་ནས་ཧྥ་རན་སི་གི་དེ་འདྲའི་མཁས་པ་དེ་འདྲས་ཀྱིས་ཨ་ནི་དེའི་སྐོར་ལ་ཕར་ཞིབ་འཇུག་བྱས། ཞིབ་འཇུག་བྱས་ནས་ཞིབ་འཇུག་གི་རྩོམ་འབྲས་དེ་རྒྱ་ཡིག་ལ་བསྒྱུར། རྒྱ་ཡིག་ལ་བསྒྱུར་ནས་ཨ་ནི་བོད་ལྗོངས་མི་དམངས་དཔེ་སྐྲུན་ཁང་གི་ཨ་ནི་རྒྱ་ཡིག་ཚན་ཁག་གིས་པར་སྐྲུན་གནང་བཞག་རེད། ཁོ་དེའི་དེབ་ཀྱི་མིང་ལ་ཐུ་བྷོད་སེང་ཕྲེང་记ཟེར་གི་རེད་བ། ཨ་ནི་བོད་ཀྱི་ད་དགེ་འདུན་གྱི་ཨ་ནི་རྩོད་པ་གི་སྐོར་ཟེར་ཡ་འདྲ་བོ་ཅིག་རེད་བ། ཨ་ནི་ཐུ་བྷོད་སེང་ཕྲེང་记ཟེར་བྲིས་ཡོད་རེད་དེབ་དེ། འོ་ད་དེ་འདྲས་སྔོན་མ་ནས་པར་སྐྲུན་བྱས་ཚར་བ་རེད། ད་ནི་ང་ཚོ་ད་དུང་དེའི་སྐོར་ལ་ཐོམ་སི་སི་འདྲ་བོ་ཅིག་བྱས་ནས་ད་ད་ག་རང་ཨ་ཡིན་ན་དེ་སྡུག་པོ་རང་ཡིན་གྱི་རེད་ཟེར་བསྡད་དེ་རེད་བ། ད་གང་ལྟར་བཙན་པོ་གི་སྐབས་དེ་ནང་ལ་དེ་ཧྭ་ཤང་གི་ལྟ་བའི་རྗེས་འབྲང་དང་དེ་ནས་ད་སློབ་དཔོན་ཀ་མ་ལ་ཤཱི་ལ་གི་བར་ལ་ད་རྩོད་པ་བྱུང་བའི་གི་ལོ་རྒྱུས་དེ་ཡོངས་གྲགས་འདྲ་བོ་ཞིག་ཆགས་སོང་རེད། ད་དུང་དབྱེ་ཞིབ་འདྲ་བོ་བྱེད་དགོས་ཡ་དེ་འདྲས་ད་ལྷག་བསྡད་ཡོད་རེད། ཁོང་རྣམ་གཉིས་དངོས་སུ་གི་ད་གདོང་ཐུག་འདྲ་བོ་རྩོད་པ་རེད་ཟེར་ནམ་རྒྱུན་ནས་ཡོད་རེད་དེ། དེང་སང་ཞིབ་འཇུག་བྱེད་མཁན་གྱི་རེད་དེ། ད་ཁོང་རྣམ་གཉིས་གདོང་ནས་གདོང་གཏུགས་ནས་ཨ་ནི་ཕར་ཆོས་གྲྭ་འདྲ་བོ་གཅིག་གི་ནང་ལོགས་ལ་གྲལ་གཡས་གཡོན་འདྲ་བོ་ཅིག་བྱས་ནས་རྩོད་པ་བརྒྱབ་པའི་དེ་ཁུངས་འདྲ་བོ་རྙེད་ཀྱི་མི་འདུག་གསུང་གི་ཡོད་རེད། དེ་སྐབས་དེ་དུས་ཀྱི་རྩོད་པ་འདྲ་བོ་དེ་དེང་སང་ནང་བཞིན་རྟགས་གསལ་བཏང་ནས་དེ་མ་རེད་བ། ཨ་ནི་ཕན་ཚུན་བཞུགས་ཁྲི་གཉིས་འདྲ་བོ་བརྒྱབ་ནས་ཕར་བགྲོ་གླེང་གི་རྣམ་པའི་ཐོག་ནས་དེ་གནང་གི་ཡོད་པ་རེད་བ། དེ་ཞེ་དྲག་ཁུངས་འདྲ་བོ་ད་ད་ལྟ་གསལ་པོར་རྙེད་ཀྱི་མི་འདུག་ཟེར་དེ་འདྲས་གསུང་མཁན་འདུག་གང་ལྟར་དེ་རྩོད་པ་འདྲ་བོ་དེ་བྱུང་བའི་ད་དེ་ཡོངས་གྲགས་འདྲ་བོ་རེད། དེ་ནས་ད་དུང་ང་ཚོས་ལོ་རྒྱུས་དེ་འདྲས་བཤད་ཡོང་དུས་དེ་ནས་ཅིག་ཧྭ་ཤང་ཕྱོགས་དེ་ཚོ་རྩ་བ་ནས་ཁས་ལེན་འདྲ་བོ་མ་བྱས་པ་བྱས། དེ་ནས་ཧྭ་ཤང་ལ་ད་གི་ཕྱོགས་དེ་འདྲ་ཁ་ཤས་ཀྱིས་དེ་ཡོང་ནས་ནི་སློབ་དཔོན་ཀ་མ་ལ་ཤཱི་ལ་དེ་གཟིམ་ཁང་ལ་བཞུགས་བསྡད་པའི་སྐབས་སུ་ཨ་ནི་མཁལ་མ་གཉིས་ནས་བཀྲོངས་པ་རེད་ཟེར་ཡ་འདྲ། གང་ལྟར་དེ་རྙོག་དྲ་འདྲ་བོ་ཆེན་པོ་ཅིག་བྱུང་ནས་དེ་གི་པར་དེ་ནང་རྙོག་དྲ་ཆེན་པོ་ཅིག་བྱུང་ནས། དེ་ནས་ང་ཚོ་ལོ་རྒྱུས་ཁ་ཤས་ནང་ལོགས་ལ་དེ་ནས་བཻ་རོ་ཙ་ན་དང་ཨ་ནི་ནམ་མཁའི་སྙིང་པོ་དང་འབྲོ་ཚ་བྱང་ཆུབ་རྗེ་ལ་སོགས་པ་དེ་ཚོ་ད་ཧྭ་ཤང་ཕྱོགས་ལ་དཔེ་མང་པོ་ཞེ་པོ་ཅིག་ཡོད་དུས། དེ་ནས་རྗེས་སུ་ཨ་ནི་དཔེ་ད་ཀ་མ་ལ་ཤཱི་ལའི་རྒྱབ་རྩ་འདྲ་བོ་དེ་བཙན་པོ་གཞུང་གིས་བྱས་ནས། དེ་ནས་ད་ཧྭ་ཤང་ཡིན་ན་མར་ད་ལྟ་ཏུན་ཧོང་ལ་མར་ཆིབས་ཕེབས་གནང་། ནམ་མཁའི་སྙིང་པོ་ཡིན་ན་ཕར་ལྷོ་བྲག་ལ་ཕར་རྒྱང་འབུད་བཏང་། དེ་ནས་བཻ་རོ་ཙ་ན་ཡིན་ན་ཡང་མར་རྒྱལ་མོ་ཚ་བའི་རོང་ལ་མར་རྒྱང་འབུད་བཏང་བ་རེད། དེ་འདྲས་ཀྱི་ད་ལོ་རྒྱུས་ཡོང་བསྡད་ཀྱི་ཡོད་རེད་པ། གང་ལྟར་སྐབས་དེ་དུས་ད་རྙོག་དྲ་ཅིག་གང་ལྟར་ཅིག་གང་ཙམ་ཅིག་བྱུང་བ་དེ་གསལ་པོ་རེད། ཡིན་ན་ད་དེ་ཚོ་བརྒྱུད་རིམ་འདྲ་བོ་གསལ་པོ་འདྲ་བོ་ཅིག་ད་དུང་ཞིབ་འཇུག་འདྲ་བོ་བྱེད་དགོས་ཡ་རེད་མ་གཏོགས། ཁོ་ཤོད་སྲོལ་གཅིག་མཐུན་འདྲ་བོ་མ་བསྡད་དུས་དབྱེ་ཞིབ་འདྲ་བོ་བྱེད་དགོས་ཡ་རེད་པ། དེ་ཡིན་དུས་ཚང་མས་དབྱེ་ཞིབ་འདྲ་བོ་བྱས་ན་ཡག་པོ་ཡོད་རེད་ཟེར་ཡ་ཡིན། དེ་མ་གཏོགས་གཅིག་གིས་ངས་ད་ག་བཤད་བཞག་པ་ད་ག་ཡིན་ཟེར་ལབ་ཀྱི་མེད། དེ་ཚོ་ཚང་མ་ཡིག་ཆ་ལ་ཁུངས་བཅོལ་བཞག་པ་རེད། ཨ་ནི་དེ་འདྲ་རེད་འདུག་མི་འདུག་ཡང་ཚང་མས་དབྱེ་ཞིབ་བྱས། ཚང་མ་མིག་ཡོད་རེད་པ།